སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་ཀྱི་རྒྱལ་པོའི་ཚོགས་རྣམས་ཀྱི། བློ་ལ་ལྷན་སྐྱེས་སངས་རྒྱས་འགྲུབ་པར་ཤོག། ང་དང་ང་ལ་མེད། མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་ཐོས་པའི་རྒྱུ་རུ་གྱུར་པ་བདག་ཤེས་བྱེད། དམ་པའི་ཆོས་ཉན་བྱེད་ནི་འདིར་ཤེས་བྱེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་འཕགས་པ་ལྷས་གསུངས་ལས། ཉེ་བ་པོ་དང་ཉེ་བྱ་དང་། དམར་པོ་འབྱུང་བ་ཤིན་ཏུ་དཀོན། དེ་ཕྱིར་འདི་ན་ཁུ་བ་འདི། མཐའ་དབུས་མ་ཡིན་མཐའ་མེད་མིན་གསུངས། སྣོད་དུ་རུང་བའི་ཆོས་ཉན་པ་པོ་དང་། ཉན་པར་བྱ་བའི་དམ་པའི་ཆོས་ཚང་ལ་མ་ནོར་བ་དང་། དེ་འདྲ་བའི་ཚང་ལ་མ་ནོར་བའི་ཆོས་འཆད་པ་པོ་དགེ་བའི་བཤེས་གཉེན། དེ་གསུམ་ཆ་རུ་འབྱུང་བ་དཀོན་པ་རེད་གསུངས་པ་རེད། ཉེ་བ་པོ་དང་ཉེ་བྱ་དང་། དམར་པོ་འབྱུང་བ་ཤིན་ཏུ་དཀོན། འགྱུར་ཁ་ཤས་ཀྱི་ནང་ལ། ཉེ་བ་པོ་དང་ཉེ་བྱ་ལ། དམར་པོ་འབྱུང་བ་ཤིན་ཏུ་དཀོན། དེ་བསྒྱུར་བ་ཡོད་རེད་དེ་ཁྱད་པར་གང་ཡང་མི་འདུག་ཉེ་བ་པོ་དང་ཉེ་བྱའི་ཆོས་དང་། འཆད་པ་པོ་གསུམ་འབྱུང་བར་དཀོན་པར་བཤད་པའམ། ཡང་ན་ཉེ་བ་པོ་དང་། སྣོད་དུ་རུང་བའི་གང་ཟག་དང་། དེ་ལ་བསྟན་པར་བྱ་བའི་ཆོས་ལ་ཡང་དམར་པོ་འབྱུང་བ། དེ་གཉིས་ད་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར། འཇིག་རྟེན་འདིའི་དུས་ཀྱི་དབང་དུ་བྱས་པ་ཡིན་ན། སངས་རྒྱས་མ་བྱོན་པའི་མུན་པའི་བསྐལ་པ་དང་། སངས་རྒྱས་བྱོན་པའི་སྒྲོན་མེའི་བསྐལ་པ་གཉིས་པོ་དེ་མང་ཉུང་ཞེ་པོ་ཅིག་ཡོད་རེད། མུན་པའི་བསྐལ་པ་སྟོང་ཕྲག་མང་པོ་འདས་པའི་རྗེས་ལ་ཡང་ཨ་ནི་གཞི་ནས་སྒྲོན་མེའི་བསྐལ་པ་ཡི་གཅིག་ཡོང་ཡ་དང་། སངས་རྒྱས་གཅིག་བྱོན་ཡ་ལ་སོགས་པ། འོ་དེ་འདྲ་བྱས་སངས་རྒྱས་འབྱུང་བ་ཤིན་ཏུ་དཀོན་ཟེར་ཡ་དེ་རེད། ད་སངས་རྒྱས་བྱུང་བའི་སྐབས་ལ་ཡང་སངས་རྒྱས་རང་རང་སོ་སོའི་བསྟན་པའི་གནས་ཚད་དེ་ངེས་ཅན་ཅིག་མ་གཏོགས། ཇི་སྲིད་འཇིག་རྟེན་གནས་པའི་དེ་སྲིད་དུ་སངས་རྒྱས་བསྟན་པ་གནས་པ་དེ་ཡོད་མ་རེད། ད་ག་ནང་བཞིན་བསྟན་པ་གནས་པའི་སྐབས་ལ་ཡིན་པ་ཡིན་ན་ཡང་། ཆོས་ཉན་པའི་སྣོད་དུ་རུང་བ་བྱས་ནས། ཉན་བཤད་བྱེད་ཐུབ་ཡས་ཀྱི་གོ་སྐབས་རྙེད་ཡ་དེ། དལ་འབྱོར་ཚང་མི་ལུས་རྙེད་ཡ་དེ་དེ་ལས་ཀྱང་དཀོན་པ་རེད། དེ་ལས་ཀྱང་དཀོན་པ་དེ། ཚད་མ་དང་ལྡན་པའི་སྒོ་ནས་དམ་པའི་ཆོས་ཚུལ་བཞིན་དུ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དཀོན་པོ་བྱས། ད་གང་ལྟར་དཀོན་པ་གསུམ་དེ་དུས་གཅིག་ཏུ་འཛོམས་ཡག་དེ་དཀའ་ལས་ཁག་པོ་རེད་བ། སངས་རྒྱས་ཆོས་འབྱུང་བ་དཀོན་པ། ཆོས་སྟོན་པ་པོ་འབྱུང་བ་དཀོན་པ། ཆོས་ཉན་པའི་སྣོད་དུ་རུང་བའི་གང་ཟག་དཀོན་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཁམས་གསུམ་གྱི་འཁོར་བ། ལས་དང་ཉོན་མོངས་པས་གང་བའི་ཁམས་གསུམ་གྱི་འཁོར་བ་འདི། མཐའ་དབུས་པ་མིན་པའི་བཟོ་འདྲ་ཅིག་ཡོད་རེད། མཐའ་དབུས་མ་ཡིན་གསུངས་ནས། འོ་ན། མཐའ་གཅིག་ཏུ་མཐའ་ཡོད་མ་རེད་པས་ཟེར་ཞུས་པ་ཡིན་ན། མཐའ་མེད་པ་ཡང་ལབ་ཐུབ་ཡ་ཡོད་མ་རེད། ཉེ་བ་པོ་དང་ཉེ་བྱ་དང་དམར་པོ་འབྱུང་བ་ཡིན་ན། ཨ་ནི་འཁོར་བ་ལ་མཐའ་ཅན་དུ་བྱས་ཡོད་རེད། ཅེས་ནས་འདུག་གསུངས་པ་ཡིན་པ་རེད། གང་ལྟར། འཁོར་བའི་རྒྱུ། ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ། ཞེན་ཡུལ་ལ་ལོག་པར་ལྟ་བའི་བློ་ཅིག་རེད། ཞེན་ཡུལ་ལ་འཁྲུལ་པའི་བློ་ཅིག་རེད། དེ་ཡིན་ཙང་བློ་ཚད་མ་མ་ཡིན་པའི་རྒྱུ་མཚན་གྱིས་བློ་དེའི་ཞེན་ཡུལ་མེད་པར་རྟོགས་པས་དེ་དང་འཛིན་སྟངས་ངོས་འཛིན་པའི་བློ། བདག་མེད་རྟོགས་པའི་ཤེས་རབ་ཡོད་རེད། དེ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་གོམས་པར་བྱས་པ་ལ་བརྟེན་ནས་བདག་ཏུ་འཛིན་པའི་འཇིག་ཚོགས་ཀྱི་ལྟ་བ་20དེ་སྤང་ཐུབ་ཡ་ཅིག་དང་ཐོག་མའི་མ་རིག་པ་དེ་སྤང་ཐུབ་ཡ་ཅིག་རེད། དེ་ཡིན་ཙང་། རིགས་པས་དཔྱད་པ་ཡིན་ན་འཁོར་བ་ལ་མཐའ་ཡོད་རེད་དེ། ཡིན་ནའི་འཁོར་བ་ལ་མཐའ་ཡོད་པ་དེ་དངོས་སུ་ལག་ལེན་ལ་འཁྱེར་ཡོང་ཡ་དེ་དཀོན་པོ་ཞེ་པོ་ཅིག་རེད། འོ་གསུངས་པ་རེད། དེ་ཕྱིར་མདོར་ན་འཁོར་བ་ནི་མཐའ་ཡོད་མ་ཡིན་མཐའ་མེད་མིན། ཆོས་དང་འཆད་པ་པོ་དཀོན་པ་ནང་བཞིན། ཉན་པ་པོ་དཀོན་པ་དེ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ་ཙམ་གྱིས། ཆོས་ཉན་པའི་སྣོད་དུ་རུང་བའི་ ཆགས་ཡག་གི་ངེས་པ་གང་ཡང་ཡོད་མ་རེད། ཆོས་ཉན་པའི་སྣོད་དུ་རུང་བ་ཆགས་ཡག་ལ་ཡ། རང་གི་རྒྱུད་ལ་གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པ་སྣོད་ཅེས་བྱ་བར་བཤད་གསུངས་པ་ནང་བཞིན། བློ་གཟུ་བོར་གནས་པ་དང་། དོན་གཉེར་ཡོད་པ་དང་། དེ་ནས་བློ་དང་ལྡན་པ། བློ་གཟུ་བོར་གནས་པ། རབ་ཏུ་རྣམ་འབྱེད་ཤེས་རབ་དང་ལྡན་པ། དོན་དུ་གཉེར་བ་ཡོད་པ་ཅིག་བློ་གཟུ་བོར་མི་གནས་པ་ཡིན་ན། རང་གི་བསམ་བློའི་ནང་ལོགས་ལ་ཡ་ཐོག་མ་ནས་ཕྱོགས་འཛིན་གྱི་ལྟ་བ་ཅིག་ཡོད་པ་ཡིན་ན། འདི་འདྲས་ཅིག་ཡིན་འདི་འདྲས་ཅིག་མ་ཡིན་བསམ་པའི་ཕྱོགས་འཛིན་གྱི་ལྟ་བ་ཡོད་པ་ཡིན་ན། ཆོས་བཤད་པའི་སྐབས་ལ་ཡ་སོ་སོའི་ཕྱོགས་འཛིན་གྱི་ལྟ་བ་དང་མཐུན་པ་ཡིན་ན། ངོས་ལེན་བྱེད་ཡ་དང་མ་མཐུན་པ་ཡིན་ན་ངོས་ལེན་མི་བྱེད་ཡ། བྱས་ཙང་ཆོས་ཉན་པའི་བློ་དེ་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། རང་གི་དངོས་ཀྱི་དམ་བཅའ་དང་མཐུན་དང་མ་མཐུན་ག་འདྲས་བྱུང་བ་ཡིན་ན་ཡང་། རིགས་པའི་ལམ་ནས་བརྟག་དཔྱད་བྱེད་ཡ་ཅིག་མ་གཏོགས་པའི། ཕྱོགས་སུ་ལྷུང་བའི་བློས་ཁས་མི་ལེན་པ་དེ་འདྲ་མ་ཡིན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་བླ་མས་གང་བསྟན་པ་དེ་རྨོངས་དད་ཀྱི་ཐོག་ནས་ད་དེ་ཡིན་པ་རང་རེད། བླ་མས་གསུངས་པ་རེད། ད་ག་རང་ཡིན་པ་རེད་ཟེར་མ་ཡིན་པ། རང་གི་བློ་གྲོས་ཀྱི་ཐོག་ནས་དཔྱད་བཞིན་པ་ཅིག་དགོས་ཡ་དེ། དེ་བས་ཀྱང་གལ་ཆེ་བ་ཅིག་རེད། ལྷག་པར་དུ་ང་ཚོ་ནང་པའི་སྲོལ་རྒྱུན་འདི་ལ་ཡ། རང་གི་བློ་གྲོས་ཀྱིས་དཔྱད་བཞིན་པ་དགོས་ཡ་དེ། མཐའ་གཅིག་ཏུ་མེད་དུ་མི་རུང་བ་ཡིན་པ་དེ་གསུངས་པ་རེད། སངས་རྒྱས་རང་ཉིད་ཀྱིས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི། གུས་ཕྱིར་མིན། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི། སོ་སོའི་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་ཁས་བླང་དགོས་ཀྱི་རེད་མ་གཏོགས་པས། ང་ལ་གུས་པ་ཡོད་པའི་རྒྱུ་མཚན་གྱིས། ང་ལ་དད་པ་ཡོད་པའི་རྒྱུ་མཚན་གྱིས། གུས་ཕྱིར་མིན་ཟེར་ཡ་དེ་སངས་རྒྱས་ལ་དད་པ་ཡོད་པ་དང་སངས་རྒྱས་ལ་ཡིད་ཆེས་ཡོད་པ་དང་། སངས་རྒྱས་ལ་གུས་ཞབས་ཡོད་པའི་རྒྱུ་མཚན་གྱིས། ད་སངས་རྒྱས་ཀྱིས་གསུངས་པ་དེ་ཡིན་ཤག་ཤག་རེད་བསམ་དྲན་ནས་ཁས་བླངས་ན་མི་འགྲིག་པ་རེད། ཐེག་པ་ཆེན་པོའི་གཞུང་ལུགས་ལ་ད་འདི་སུ་ར་མདོ་རྒྱས་པ་དེ་འདྲས་མི་འདུག་བ། ཐེག་པ་ཐུན་མོང་བའི་པཱ་ལིའི་མདོ་སྡེའི་ནང་ལ། སངས་རྒྱས་ཀྱིས་དཔྱད་པ་མ་བྱས་པ་ཁས་བླང་མི་རུང་བ་དེ་མདོ་བྱེ་བྲག་པ་ཅིག་རྒྱས་པོ་ཅིག་ཡོད་རེད། འོ་དེ་ནང་ལ་སྲོལ་རྒྱུན་ཡིན་པའི་ཆ་ནས་ཁས་བླང་མི་རུང་བ་དང་། མཁས་པའི་གང་ཟག་གིས་བཤད་པའི་ཆ་ནས་ཁས་བླང་མི་རུང་བ་དང་། མི་མང་པོས་ཆ་བཞག་གི་ཡོད་པའི་ཆ་ནས་ཁས་བླང་མི་རུང་བ་དང་། གང་ལྟར། རིགས་པ་རྣམ་པ་བཞི། ཡང་མིན་ན་དེ་སྒྲུབ་ཀྱི་རིགས་པ། འོ་དེ་འདྲས་ཀྱི་བརྟག་དཔྱད་བྱས་ནས་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཡིན། གསུངས་ནས་རྒྱལ་བའི་བཀའ་ལ་ཡང་དྲང་ངེས་འབྱེད་དགོས་ཡ་གི་རྒྱུ་མཚན་འདུག་ཅེས་བྱུང་བ་རེད་བ། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་བློ་ལྡན་དོན་གཉེར་སྣོད་དུ་རུང་བ་བྱས་ནས་ཉན་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ལྟ་ང་རང་ཚོས་སྟེས་དབང་སྟབས་ལེགས་ཀྱིས་མི་ལུས་ཐོབ། བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། དེ་ཙམ་དུ་མ་ཟད་པའི་རང་ངོས་ནས་ཡང་དཔྱད་པ་བྱེད་ཡག་གི་ནུས་པ་ཕྲན་བུ་ཡོད་པའི་སྐབས་འདི། རང་གི་བློ་གྲོས་ཀྱི་ནུས་པ་ཡོད་ཚད་བཏོན་ནས་རྒྱལ་བའི་གཞུང་ལུགས་ལ་ཐོས་བསམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཐོས་བསམ་བྱ་བའི་ཡུལ་སངས་རྒྱས་ཀྱི་གཞུང་ལུགས་དེ་ཡང་རྣམ་གྲངས་མི་འདྲ་བ་སྣ་ཚོགས། བྱ་བྲལ་ལ་མོས་པ་རྣམས་ལ་ཉན་ཐོས་ཀྱི་སྡེ་སྣོད། རྒྱ་ཆེ་བ་རྣམས་ལ་མོས་པ་རྣམས་ལ་བྱང་ཆུབ་སེམས་དཔའི་སྡེ་སྣོད། དེ་ནས་ཟབ་མོ་ལྷག་པར་མོས་པ་རྣམས་ལ་ཡང་སྔགས་ཀྱི་སྡེ་སྣོད་ལ་སོགས་པ་སྡེ་སྣོད་མི་འདྲ་བ་རྣམས་ཇི་སྙེད་གསུངས་ཡོད་པའི་ནང་ནས། ད་ང་ནི་ད་ལྟ་རྣམ་འདྲེན་སྟོང་གི་ནང་ལ་ཡང་སྔགས་ཀྱི་བསྟན་པ་ཡོད་པའི་རྣམ་འདྲེན་གསུམ་གྱི་ནང་ཚན་གྱི་རྣམ་འདྲེན་བཞི་པ་རྗེས་སུ་མཐུན་པའི་བསྟན་པ་མཇལ་བ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་རེད། ད་དེས་གསུངས་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་དམ་ཆོས་ཚོའི་ནང་ནས་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ཁོངས་སུ་གཏོགས་པ། རྒྱུད་ཐམས་ཅད་ཀྱི་རྒྱལ་པོ། ལུས་ཐམས་ཅད་ཟབ་མོ་ལྟ་བུར་གྱུར་པའི་ འཇམ་དཔལ་མཚན་བརྗོད་ལ་འཆད་ཉན་བྱེད་ཡ་བྱུང་བ་དེ་ར་སྐལ་བ་བཟང་པོ་རེད། དེ་ཡིན་ཙང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་ལྡན་པའི་སྒོ་ནས་གསན་དགོས་ཡ་དེ་གལ་ཆེན་པོ་རེད། འཇམ་དཔལ་མཚན་བརྗོད་རྒྱུན་ལྡན་ང་ཚོ་མཚན་བརྗོད་ཀྱི་ངོ་བོ་ལ་ཡ་སྟོན་ཡ་ཙམ་གྱི་བསམ་བློ་བཏང་བ་མ་གཏོགས། ལམ་རིམ་པ་གཉིས་ཀྱི་སྔགས་ཀྱི་ལམ་རིམ་པ་གཉིས་ཀྱི་གཞུང་འཆད་པའི་སྐབས་ལ་ཡ། དེ་ཙམ་གྱི་དགོས་མཁོ་མེད་པ་རེད་ཅེས། ཁ་སང་ངས་ཞུས་པ་ནང་བཞིན། ཐམས་ཅད་པ་དགེ་འདུན་རྒྱ་མཚོའི་གསུང་ཤོར་འདུག་ག། བོད་ལ་ཡང་འདི་འདོན་ཡག་རྐྱང་རྐྱང་ཅིག་ཆེད་འགྲིག་པ་བྱས་ནས་བཞག་བཞག་འདུག། འོ་དེ་ཙང་ཀློག་པ་ལས་གཞན་དགོས་པ་མ་གཟིགས་པ་བཞག་པ་དེ། སྤྱིར་བཏང་བོད་ལ་འཇམ་དཔལ་མཚན་བརྗོད་ཁ་འདོན་བྱེད་མཁན་དེ་མང་པོ་ཞེ་དྲག་རེད། ཚོགས་ལ་འདོན་མཁན་ཡང་དགོན་པ་ཕལ་ཆེ་བས་འདོན་གྱི་ཡོད་རེད། ཡིན་ན་ཡང་དེ་ལ་ཡང་དམིགས་ཀྱིས་བཀར་ནས་འཆད་ཉན་བྱེད་པའི་སྲོལ་དེ་ཞེ་པོ་ཅིག་དར་མི་འདུག་བ། རྒྱ་གར་ལ་ཡང་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེན་པོའི་བསྟན་པ་ས་དང་རྡོ་ལ་གཡོ་བའི་སྐབས་ལ། འཇམ་དཔལ་མཚན་བརྗོད་དེ་སྔགས་ཀྱི་གཞུང་ཐམས་ཅད་ཀྱི་རྩ་བ་ལྟ་བུ། མ་གཞི་མར་ཀློག་དུས་སྐབས་ལ་དེ་ང་ཚོས་དོན་མང་པོ་ཞེ་པོ་ཅིག་རུག་རུག་བཟོས་ནས། ང་ཚོ་འདུལ་བ་དང་མཛོད་བལྟས་པའི་སྐབས་ལ་སྡོམ་ཟེར་ཡ་ཅིག་ཟེར་ཡ་ཡོད་རེད། དཔེ་ཆ་ཚོ་ལ། ད་འདི་སྡོམ་གྱི་བཟོ་འདྲ་ཅིག་ཡོད་རེད། རྒྱ་གར་གྱི་ཡུལ་སྲོལ་གྱི་ནང་ལོགས་ལ་འཇམ་དཔལ་མཚན་བརྗོད་ཤེས་པ་ཡིན་ན་སྔགས་མཐར་ཕྱིན་པ་ཡིན་པ་རེད་ཅེས་བརྩི་གི་ཡོད་རེད། བྱུང་རབས་དེ་ཕལ་ཆེར་མང་པོས་གསན་མྱོང་ཡོད་ཀྱི་རེད། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ཙནྡྲ་གོ་མི་ནཱ་ལེནྡྲ་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་སྒོ་སྲུང་གིས་ནཱ་ལེནྡྲའི་སྒོ་སྲུང་བསུའི་སྐབས་ལ། ནཱ་ལེནྡྲའི་གཙུག་ལག་ཁང་གི་ཕྱོགས་བཞི་ཆར་གྱི་སྒོ་རེ་རེའི་མདུན་ལ་ཡ། ཕྱི་རོལ་པ་ཀླན་ཀ་གི་ཅན་དེ་འདྲའི་རྩོད་པ་རྩོད་མཁན་དེ་འདྲའི་ཡོང་ན་གདོང་ལེན་བྱེད་དགོས་ཡ་གི་སྒོ་སྲུང་ཡོད་རེད། བྱས་ཙང་སྒོ་སྲུང་བཀའ་འདྲི་ཞུ་ན་ཁྱེད་རང་དེ་ཁོ་རང་ནང་པ་ཡིན། དེ་ནང་ལོགས་མཇལ་ག་འགྲོ་གི་ཡིན་ཟེར་བ་ནི། དགེ་བསྙེན་གྱི་ཚུལ་ཡིན་ཙང་ཁྱིམ་པའི་ཆ་ལུགས་ལ་ཡོད་རེད། བྱས་ཙང་དེ་ནས་ག་རེ་ཤེས་ཀྱི་ཡོད་ཟེར་ནས་དྲིས་པའི་སྐབས་ལ་ཡ། ཞེ་དྲག་གང་ཤེས་ཀྱི་མེད། པཱ་ཎི་ནི་ཏོག་ཙམ་སྦྱངས་པ་ཡིན། ཕར་ཕྱིན་བསྡུས་པ་སྦྱངས་པ་ཡིན། འཇམ་དཔལ་མཚན་བརྗོད་སྦྱངས་པ་ཡིན། དེ་གསུངས་པ་ཡིན་པ་རེད། དེ་དེ་ཡང་ནང་ལོགས་ལན་བྱེད་པའི་སྐབས་ལ་ཡ། དཔལ་ལྡན་ཟླ་བས། དེ་ལྟར་དཔལ་ལྡན་ཟླ་བ་ནཱ་ལེནྡྲ་གི་མཁན་པོའི་བྱ་བ་མཛད་པའི་སྐབས་ཅིག་ཡིན་ཁེལ་གྱི་ཡོད་ཙང་། ཨོ་དེ་ནི་ཁོ་ཞེ་པོ་ཅིག་མཁས་པ་ཡིན་ཟེར་གྱི་ཡོད་རེད་ད། འཇམ་དཔལ་མཚན་བརྗོད་ཤེས་ཟེར་དུས་སྐབས་ལ་སྔགས་ཀྱི་གཞུང་ཡོངས་རྫོགས་ཤེས་ཟེར་གྱི་ཡོད་རེད། པཱ་ཎི་ནི་ཤེས་ཟེར་དུས་སྐབས་ལ་ཡ། སྒྲ་ཡི་གཞུང་ཡོངས་སུ་རྫོགས་པ་དེ་ཐ་སྙད་རིག་པའི་གཞུང་ཡོངས་རྫོགས་པ་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད། ཕར་ཕྱིན་བསྡུས་པ་ཤེས་ཀྱི་ཡོད་ཟེར་སྐབས་ལ་ཡ། ཕར་ཕྱིན་པའི་ཐེག་པའི་གཞུང་ཡོངས་རྫོགས་པ་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ཞེ་དྲག་གི་ཅི་བྱས་ན་ཙནྡྲ་གོ་མི་ཡིན་མདོག་ཁ་པོ་རེད། ང་ཚོ་སོང་ནས་སྒོ་ལམ་ཕེབས་དུས་སྐབས་ལ་ཡ་དེ་ཙནྡྲ་གོ་མི་ཡིན་པ། ར་འཕྲོད་དུས་སྐབས་ལ་ཡ། ཨ་ནི་ཏོག་ཙམ་ཕྱི་ལོགས་ལ་ཕར་ཕེབས་རོགས་གནང་། བསུ་བ་བྱེད་ཀྱི་ཡིན། མཁས་པ་ཆེན་པོ་དེ་འདྲའི་ནཱ་ལེནྡྲ་ལ་ཕེབས་པ་ལ་ཡ། དགེ་སློང་གི་བསུ་བ་བྱས་ནས་མ་གཏོགས་དགེ་འདུན་གྱི་བསུ་བ་བྱས་ནས་མ་གཏོགས་འགྲིག་གི་མ་རེད། གསུངས་པའི་སྐབས་ལ་ཡ་ཙནྡྲ་གོ་མིས། ང་ཁྱིམ་པའི་རྟེན་ཅན་ལ་ཁྱེད་རབ་བྱུང་གི་རྟེན་གྱི་བསུ་བ་བྱས་ནས་ག་ལ་རུང་། བྱས་ནས། གསུངས་དུས་སྐབས་དེ་སྐད་ཅིག་མ་རེད། དེ་ནས་ཤིང་རྟའི་ནང་ལ་ཙནྡྲ་གོ་མི་བཞུགས་རུ་བཅུག། དེའི་ཕྱག་གཡས་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཞིག་བཞག། དེ་ནས་ཟླ་བ་གྲགས་པ་དེའི་འགྲམ་དེ་ལ་བཞུགས། གཡས་གཡོན་གཉིས་ལ་ཙནྡྲ་གོ་མི་དང་ཟླ་བ་གྲགས་པ་བཞུགས། གཉིས་ཆ་ལོག་གི་ཕྱག་ལ་རྔ་ཡབ་རེ་རེ་བསྣམས་བྱས། ཨ་ནི་འཇམ་དཔལ་གྱི་སྐུ་ལ་རྔ་ཡབ་གཡུག་བཞིན་དུ་གདན་འདྲེན་ཞུས་བྱས། དགེ་འདུན་གྱི་ས་པཎ་གདན་འདྲེན་ཞུས། འོ་དེ་འདྲའི་བྱུང་བ་ཡོང་གི་འདུག་བ། འོ་དེ་དུས་སློབ་དཔོན་ཟླ་བ་དེ་ནང་དོན་རིག་པ་ལ་མཐར་ཕྱིན་པ་ཙམ་དུ་མ་ཟད་པའི་ཐ་སྙད་ཀྱི་རིག་པ་ལ་ཧ་ཅང་ཕུལ་དུ་ཕྱིན་པ་ཡིན་ཙང་། ཟླ་བའི་སྙན་ངག་བྱས་ཏེ་དཔེ་སྙན་པོ་རེད། བྱས་ཙང་དཔལ་ལྡན་ཟླ་བས་ཤིང་རྟའི་ནང་ལ་འཇམ་པའི་དབྱངས་ལ་བསྟོད་པའི་ཚིག་ཁ་ཤས་བརྩམས་གནང་ནས། དེ་བྱེད་དུས་སྐབས་ལ་འཇམ་པའི་དབྱངས་ཡང་དབུ་ཕར་ཡུན་ཡུན་བྱས་ནས་ སྤྱན་དར་མགོན་མེད་ཁྱོད་ལ་ཕར་དབུ་གཡོན་ནས་སྐྱོབ་པ་རེད་ཟེར། འཇམ་དབྱངས་དབུ་གཡོན་མ་ཟེར་བྱས་ནས་གྲགས་པ་དེ་འདྲ་ཡོང་འདུག་ཨ། འདུག་སེ་རེད། བྱས་ཙང་འཇམ་དཔལ་མཚན་བརྗོད་དེ། རྒྱུད་ཐམས་ཅད་ཀྱི་རྒྱལ་པོ། མདོ་ཐམས་ཅད་ཟ་མ་ཏོག་ཟེར་ཡག་གི་ཚིག་དེ། ད་ག་ཚིག་གི་གཅིག་གི་འབུ་ཤོག་བཤད་བཞག་པ་དེ་འདྲ་མ་ཡིན་པ། ངེས་དོན་ནི་ཡ། འཇམ་དཔལ་མཚན་བརྗོད་དེ། སྤྱིར་སྔགས་ཀྱི་གཞུང་ཐམས་ཅད་དང་། དེའི་ནང་ནས། བླ་མེད་ཀྱི་རྒྱུད། བླ་མེད་ཀྱི་རྒྱུད་ཡང་སྤྱིར་བླ་མེད་ཀྱི་རྒྱུད་དང་། དཔལ་དུས་ཀྱི་འཁོར་ལོའི་བླ་མེད་རྒྱུད་དང་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི། དུས་ཀྱི་འཁོར་ལོའི་ནང་ལ་བཤད་པའི་བརྗོད་བྱ་ཡོངས་སུ་རྫོགས་པ་དེ་འཇམ་དཔལ་མཚན་བརྗོད་ཀྱིས་བསྟན་པ་བཅས་འདུག་ཟིན་པ་རེད། དེ་ཡིན་ཙང་སྔགས་ཀྱི་གཞུང་ལ་སྦྱངས་པ་ཆེན་པོ་མེད་མཁན་དང་། གཞུང་ཆེན་པོ་ལ་སྦྱངས་པ་ཆེན་པོ་མེད་མཁན་དེ་ཚོས་འཇམ་དཔལ་མཚན་བརྗོད་ལ་ཐད་ཀར་སློབ་སྦྱོང་བྱེད་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ཡང་། དུས་སྙིགས་མ་འདི་འདྲའི་ཅིག་ལ་ཡ། ད་དུང་ང་ཚོས་འཇམ་དཔལ་མཚན་བརྗོད་འགྲེལ་པ་དང་བཅས་པ་ལ་ཡ། སློབ་སྦྱོང་བྱེད་ཡ་བྱུང་བ་འདི་སྐལ་བ་བཟང་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་ལ་འཆད་ཉན་གནང་གི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱ་བའི་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བཅས་འདུག་ཟིན་པ་འདྲ། ད་གང་གསན་པར་བྱ་བའི་དམ་པའི་ཆོས་འཇམ་དཔལ་མཚན་བརྗོད་བཤད་པ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། སྤྱིའི་རྣམ་པར་བཤད་པ་དང་། རྩ་བའི་དོན་བཤད་པ་གཉིས་ཡོད་པའི་ནང་ནས་སྤྱིའི་རྣམ་པར་བཤད་པ་དེ་སོང་ཟིན་པ་བྱས། ད་གཉིས་པ་རྩ་བའི་ཚིག་གི་དོན་བཤད་པ་ལ། ས་བཅད་གསུམ། མཚན་གྱི་དོན་བསྒྱུར་བྱ། གཞུང་གི་དོན་གསུམ་ཡོད་པའི་ནང་ནས་དང་པོ་གཉིས་སོང་ཟིན་པ་བྱས། ད་གཞུང་གི་དོན་བཤད་པའི་སྐབས་དེ་ཡིན། ད་གསུམ་པ་གཞུང་གི་དོན་བཤད་པ་ལ་ཡང་། རྩ་བའི་ས་བཅད་གཉིས་བྱས་ནས། རྒྱུད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དེ་སོང་ཟིན་པ་བྱས། ད་གཉིས་པ་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་། རྩ་བའི་ས་བཅད་བཞི་བྱས་ནས། བརྗོད་བྱའི་ལུས་རྣམ་པར་བཞག་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ། ཇི་ལྟར་བཤད་པའི་མཇུག་བསྡུ་བ། དེ་ལ་སྡུད་པ་པོའི་རྗེས་སུ་ཡི་རང་བའི་ཚུལ་དུ་བྱས་ནས་བཞི་ཡོད་པའི་ནང་ནས། བརྗོད་བྱའི་ལུས་རྣམ་པར་བཞག་པ་དེ་སོང་ཟིན་པ་བྱས། ད་གཉིས་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་གཉིས་བྱས་ནས། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་དཀྱིལ་འཁོར་ལ་བསྟོད་པའི་ལེའུ་བཤད་པ་དང་། ཡེ་ཤེས་ལྔ་ཡི་ལེའུ་བཤད་པ། འོ་ད་གཉིས་བྱས་ནས། ད་དེའི་ནང་ནས། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་བསྟོད་པའི་ཚུལ་དེ་ཁ་སང་སོང་ཟིན་པ་བྱས། བྱང་སེམས་རྡོ་རྗེ་ལེའུ་ལྔ་པ་ཟེར་ཡ་དེ་དེ་རེད། ད་དེའི་རྗེས་ལ་ཡང་། ཡེ་ཤེས་ལྔའམ་རྒྱལ་བ་རིགས་ལྔའི་རིགས་སོ་སོའི་བསྟོད་པའི་ལེའུ་ལྔ་ཡོད་པ་ཅིག་འདུག་ས་རེད། ད་དེ་ལེའུ་ལྔ་པོ་དེ། ག་རེ་ཟེར་ན་ཆོས་སྦྱིན་གྱི་ལེའུ་བཤད་པ། རྨི་ལམ་ལྟ་བུའི་ཡེ་ཤེས་ཀྱི་ལེའུ་བཤད་པ། སོར་རྟོག་གི་ཡེ་ཤེས་ཀྱི་ལེའུ་བཤད་པ། མཉམ་ཉིད་ཡེ་ཤེས་ཀྱི་ལེའུ་བཤད་པ། བྱ་བ་གྲུབ་པའི་ཡེ་ཤེས་ལེའུ་བཤད་པ་ཟེར་ནས་དེ་ལྔ་བྱས། ད་ད་ལྟ་དང་པོ་ཆོས་སྦྱིན་གྱི་ལེའུ་བཤད་པ་དེ། ད་ཁ་སང་གི་མཚམས་དེ་ནས་མར་ཡིན། ད་ཆོས་སྦྱིན་གྱི་ལེའུ་བཤད་པ་དེ། ཏོག་ཙམ་ལེའུ་རིང་ང་ཅིག་རེད། ཤོ་ལོ་ཀ་24་རྩ་ལྔ་ཡིས་བྱས་པ་ཅིག་རིང་ང་ཅིག་རེད། ད་དེ་ནང་ནས་བརྗོད་བྱའི་དོན་ཡང་རྣམ་གྲངས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་། ད་འགྲེལ་ཆེན་གྱི་ས་བཅད་ནང་བཞིན་བྱས། འགྲོ་མ་དགོས་པ་བྱས། ད་ཁ་སང་ནང་བཞིན་བྱས་ནས་རྩ་ཚིག་གི་ཐོག་ནས། མར་འགྲེལ་ཆེན་ནང་ལ་ཡོད་པའི་ས་བཅད་ཚང་མ་མ་དགོས་པ་བྱས་ནས་རྩ་བའི་ཚིག་གིས་གང་ཟིན་པ་དེ་བྱས་ཏེ། ཨ་ནི་སྐབས་ཐོག་སོ་སོ་ལ་ཡ་ས་བཅད་ཟུར་འདོན་བྱས་ནས་དེའི་ཐོག་ནས་ཞུ་གི་ཡིན། ད་དེ་ཡི་ཁ་སང་ད་ལྟ་ལུང་དེ་མ་ཚར་བྱས་བསྡད་ཡོད་པ་ཡིན་ཙང་། ཐོག་མར་ལུང་དེ་ཡང་ཞེན་པ་ཚོགས་གཉིས་པ་སྒྲུབ་པའི་གཉིས་པ། སྒྲུབ་པའི་ང་རྒྱལ་མཚོན་དོན་བྱེད་པ་ནི་སྒྲུབ་པའི་ཡི་གེ་10་པོ་འདི་རྒྱ་ཆེ་ཆེ་ཡི་སྲིད་པ་བཅུ་དག་ན། རྡོ་རྗེ་ལུས་ཀྱི་རྣམ་ཤེས་ཅན་སྤྱི་གཙུག་ཉིད། དེ་ཉིད་ཀྱི་རྒྱ་ཆེ་ཕྱི་ནང་གཉིས་ཀྱང་པའི་འབྲས་བུ་བྲལ་བའི་ཡེ་ཤེས་དང་མཐུན་ཏེ། དེ་ནི་ཡང་ཕྱི་ལ་རྒྱལ་རྣམས་སོ་སོར་གྱུར་པའི་ནམ་མཁའ་དང་། ཡ་ར་བ་གསུམ་གྱི་འོག་དང་ཁོར་ཡུག་ཏུ་གནས་པའི་མེ་ཆུ་རླུང་གི་དཀྱིལ་འཁོར་གསུམ་དང་ལས་ས་ཡི་ས་གཅིག་དང་སྟེང་གི་སྣ་ཚོགས་པདྨ་མ་ཡི་གེ་འགྲེང་བུ་ཀ་མ་པ་ཆ་ཡི་གེ་ཡི་གེ་འདུས་གཟུགས་ཀྱི་ལྷ་ཡི་གནས་ཧ་ཡི་གེ་གཟུགས་མེད་ཀྱི་གནས་རྣམ་བཅད་དང་ཐིག་ལེ་ཅི་འདི་ཅེས་མཚོན་པ་རྣམས་ཏེ། སྲིད་པ་བཅུ་པོ་ཐམས་ཅད་ལ་རང་བཞིན་གྱིས་ཁྱབ་པའི་ཚུལ་གྱིས་རིན་ཆེན་ཞེས་པའི་དེ་བཞིན་ཉིད་ཀྱིས་མཚོན་པར་བྱེད་དོ། ནང་གི་རྡོ་རྗེ། ནང་རྡོ་རྗེ་ལུས་ཀྱི་རྣམ་གཞག་ཇི་ལྟར་མཚོན་ན་ཡང་། ཡ་ར་ལ་བ་ཞེས་འགྲོ་བའི་དཔྲལ་བ་མགྲིན་སྙིང་ག་ལྟེ་བའི་འཁོར་ལོ་དང་མ་ཡི་གེ་ལྟེ་བ་ནས་གསང་གནས་ཀྱི་བར་རམ་ཡང་ན་སྒལ་ཚིགས་དང་ཧ་ཡི་ཟླ་ཚེས་ཐིག་ལེ་གསུམ་གྱི་ཉི་ཟླ་སྒྲ་གཅན་གྱི་རྩ་གསུམ་དང་ཆ་ཡི་གེ་རྩ་དེ་གསུམ་གྱི་མན་ནི་གང་དུ་འཛོམས་པའི་ས་ནི་པདྨ་དང་། ནང་དེ་གཞི་དུས་ཀྱི་ཡེ་ཤེས་ཀྱི་གཞི་བཞི་པའི་ཡེ་ཤེས་བཞི་པའི་གནས་སྐབས་སུ་བཞི་པའི་གནས་སྐབས་ཀྱི་བདེ་བ་མཚོན་པར་བྱས་ཏེ་སྣ་ཚོགས་རིམ་གྱིས་དམིགས་པ། གང་དུ་གནད་དུ་བསྣུན་པའི་གཞི་ཡི་གཙོ་བོ་རྣམས་མཚོན་ནོ། གཞན་གྱི་རིགས་ལ་ཇི་ལྟར་སོགས་སུ་ཞུ་བའི། ནམ་མཁའི་ཆོས་ཀྱི་འབྱུང་གནས་དང་། ཡ་ར་ལ་བ་ཞེས་དཀྱིལ་འཁོར་བཞི་དང་། དཀྱིལ་འཁོར་བཞི་དང་། དཀྱིལ་འཁོར་བཞི་དང་མེ་དེའི་སྟེང་གི་རི་རབ། མེ་དེའི་སྟེང་གི་ད་ལྟ་ངས་ལུང་འབུལ་ཡ་དེ། ཤོག་གྲངས་250་ནང་ནས་མར་འབུལ་བསྡད་ཀྱི་ཡོད། གལ་སྲིད་གཟིགས་ཀྱི་ཡིན་ན། ཆོས་ཀྱི་འབྱུང་གནས་དང་ཡ་ར་ལ་བ་ཞེས་དཀྱིལ་འཁོར་བཞི་དང་། མེ་དེའི་སྟེང་གི་རི་རབ། ཆ་ཡི་རི་རབ་ཀྱི་སྟེང་གི་པདྨ། ཧ་རྣམ་བཅད་ཀྱི་ཐིག་ལེ། ཧ་རྣམ་བཅད་ཐིག་ལེ་གསུམ་ཅན། ཉི་ཟླ་སྒྲ་གཅན་གྱི་གདན་དང་བཅས་པའི་ཆ་ཡི་གང་དང་དེ་གཙོ་བོ་རྡོ་རྗེ་སེམས་དཔའ་སོགས་ཞེས་གསུངས་དང་ཞེ་ལྔ་དང་ཞེ་དགུའི་རྒྱུ་འབྲས་ལྷ་ཚོགས་རྣམས་མཚོན་ནོ། རྫོགས་རིམ་ལ་སྦྱར་ན་གོང་དུ་བཤད་པ་ལྟར་ཡི་གེ་བཞིས་མཚོན་པའི་རྩ་འཁོར་བཞི་དང་། གིས་མཚོན་པའི་གསང་བའི་པདྨ་གནད་དུ་བསྣུན་ནས་བསྒོམས་པས་གསང་བའི་པདྨར་གནས་པའི་གཏུམ་མོ་འབར་ཏེ་བྱང་ཆུབ་སྤྱི་བོར་བྱང་སེམས་སུ་ཞུ་བ་གཏུམ་མོ་མེ་དང་འཕྲད་པའི་ཁམས་དཀར་དམར་གྱི་འདུ་འཕྲོད་ལ་བརྟེན་ནས་སེམས་བདེ་བ་ཆེན་པོའི་ངོ་བོར་བྱེད་པ་ཡིན་ན། དེ་ཡང་རྣམ་བཅད་ཀྱི་འོག་ནས་གཏུམ་མོ་འབར་བ་དང་དེའི་ལས་དེ་ནི་གོང་བུ་བ་དང་དང་དེ་དོན་མཚོན་བྱེད་བདེ་ཆེན་གྱི་ངོ་བོར་བྱེད་པ་མཚོན་ཞིང་ཁྱད་པར་དུ་རྣམ་བཅད་འོག་ཏུ་བྱས་པའི་ཁམས་དམར་པོ་སྲོག་ཏུ་དྲངས་ཏེ་བརྟན་པར་བྱེད་པ་དང་། ཐིག་ལེ་སྟེང་དུ་བྱས་པའི་ཁམས་དམར་པོ་གྱེན་དུ་དྲངས་ཏེ་བརྟན་པར་བྱེད་པ་དང་། ནང་དེ་ལ་བརྟེན་ནས་དྲངས་པའི་མི་འགྱུར་བའི་བདེ་བ་ཆུང་མི་འགྱུར་བའི་བདེ་ཆེན་དང་ཆའི་ནང་དུ་ནང་ཆའི་ནང་གནད་དུ་བསྣུན་པའི་ཕྱི་གསང་བའི་པདྨ་དང་། ཕྱི་ལས་དང་ཡེ་ཤེས་དང་ཕྱག་རྒྱ་ལས་དང་ཡེ་ཤེས་དང་ཕྱག་རྒྱ་ཆེན་པོའི་ཆུ་སྐྱེས་ཏེ་བདེ་ཆེན་ཉེ་བའི་རྟེན་རྣམས་མཚོན་ལ། སྲོག་ཏུ་གྱུར་པའི་ཨེ་ནི་མི་འགྱུར་བའི་བདེ་བ་ཆེན་པོའི་ཡུལ་ཅན་ཡོན་ཏན་ཆུང་རང་བཞིན་མེད་པའི་སྟོང་པ་ཉིད་མཚོན་པར་བྱེད་དོ་ཞེས་ཤེས་པར་བྱ་བ། གཉིས་པ་ཡན་ལག་གི་དོན་བཤད་པ། ཡན་ལག་གི་དོན་ཡང་ཤེས་པར་བྱ་སྟེ། དུས་འཁོར་འགྲེལ་ཆེན་དུ་ཡང་ཤེས་པ་ལྟར་ན་བཤད་མ་ཐག་པའི་རྣམ་གཞག་དོན་བརྗོད་དོན་ཤེས་པ་དང་། གཞུང་འདིའི་འགྲེལ་ནས་ཤེས་པར་བྱ་བ་ཡིན་ན། དེ་ཡང་ཐིག་ལེ་སོགས་ལྔ་ཅན་ཡི་གེ་15འི་དོན་མཐར་ཐུག་པའི་མཐར་ཐུག་ན་ཐུབ་པའི་དབང་པོ་ཐོབ་གྱུར་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་རིགས་ཐམས་ཅད་ལ་ཁྱབ་པ་བདག་ཉིད་དུ་གྱུར་པས་ཏེ། ཡེ་ཤེས་དེ་ནི་སེམས་ཅན་ཐམས་ཅད་སེམས་ཅན་ཀུན་གྱི་དོན་ནི་མ་ལུས་བྱེད་པ་དང་། སྒྲིབ་བྲལ་ཆོས་ཀྱི་རྣམ་པ་བཅུ་ལ། སྒྲིབ་བྲལ་ཆོས་རྣམ་པ་བཅུ་ལ་དབང་བྱེད་པ་དང་ལྡན་པའི་འཆི་བ་པོ་སྟེ་ཆེས་མཆོག་ཏུ་གྱུར་པ་དང་། འཆི་བ་པོ་སྟེ་མཆོག་ཏུ་གྱུར་པ་ཆེན་པོའོ། དེའི་ཕྱིར་མཚོན་བྱེད་ཀྱི་ཡི་གེ་རྣམས་ལའང་རྣམ་པ་བཅུ་བརྩེགས་པའི་སྟེང་དུ། ཡི་གེ་ལའང་རྣམ་པ་བཅུ་བརྩེགས་པའི་སྟེང་དུ་དབང་བྱེད་པའི་ཡེ་ཤེས་དེ་མཚོན་པས་ན་འདི་བྱས་པ་ཡིན་ན། ལྟར་འགྲེལ་ཆེན་གྱི་དགོངས་པ་ལྟར་བཤད་པ་ནི་ངེས་དོན་དང་དེ་ཉིད་འགྲེལ་པའི་དེ་ཉིད་ཀྱིས་འགྲེལ་པའི་རྣམ་པ་བཅུ་པོ་དོན་རྣམ་པ་བཅུ་པོ་དོན་གྱི་དོན་ཞེས་སོགས་ཀྱིས་བཤད་པ་དེ་དྲངས་པ་བཤད་པ་དེ་དྲང་བའི་དོན་ནོ། སྔ་མ་དག་མི་དོན་དེ་ཉིད་འགྲེལ་པ་འབྱུང་བ་ལྟར་ན་བརྩེགས་པའི་ཡི་གེ་བཅུ་དབང་བཅུ་གསུངས་ཤིང་། དེ་བསྐུར་བའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚེ་ལ་དབང་བ་ནས་ཡེ་ཤེས་ལ་དབང་བའི་བར་རྣམ་པ་བཅུའི་དབང་དང་ལྡན་པ་འཆི་བ་མཆོག་པོ་ཐོབ་པ་འཆི་བ་པོ་དེ་མཆོག་ཐོབ་པའི་དོན་ནོ། འདི་ཡང་ཡེ་ཤེས་འགྲེལ་པའི་འགྲེལ་ཆེན་དུ་རྣལ་འབྱོར་པའི་རྣམ་པར་གཞག་པ་བཅུ་དང་དབང་བཅུ་དང་ས་བཅུ་དང་ཕ་རོལ་ཏུ་ཕྱིན་པ་བཅུ་རྣམས་ཤེས་པ་ནི་ཕ་རོལ་ཏུ་ཕྱིན་པ་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ་ཞེས་པ་ནས་ཤེས་བཅུ་རྣམས་དང་འཆང་བ་པོ་ཞེས་པའི་བར་གྱི་མཚན་བརྗོད་ཀྱི་ལུང་དང་སྦྱར་བ་མཛད་པ་དང་འཆད་ཚུལ་གོ་བྱེད་པ་ཡིན་ཞིང་། རྒྱུ་མཚན་དེ་ནི་ཡི་གེ་བཅུ་མཚོན་པ་བཞིན་དུ་སློབ་དཔོན་པདྨའི་ཚུལ་རྣམ་བཅུ་དབང་ལྡན་འཆི་རྣམ་བཅུ་དབང་ལྡན་འཆི་བ་པོ་མེ་དང་ཟླ་བ་ཉི་མ་དང་ཐིག་ལེ་ནག་པོ་ཐིག་ལེ་ནག་པོ་ཐིག་ལེ་ཆེ་སངས་རྒྱས་ལོངས་སྐུ་གཏོང་ངོ་། དེ་ཡང་དང་པོ་སངས་རྒྱས་ལས་ཚེ་ལས་ཡོན་ཏན་ཚེ་ལས་ཀྱི་སྤྱི་དང་ཆོས་ཀྱི་རུས་མིན་རྫུ་འཕྲུལ་མི་མིན་སེམས་ཡེ་ཤེས། རྟགས་བཅུ་གྲུབ་པ་དབང་བཅུའོ། རྟགས་བཅུ་གྲུབ་པ་དབང་བཅུའོ་ཞེས་གསུངས་སོ། ཤེས་རབ་ཡི་གེ་10་མཚོན། ཤེས་རབ་ཡི་གེ་10་མཚོན་དོན་རྟགས་བཅུ་དང་དེའི་མཐར་ཕྱིན་པའི་གྲུབ་པའམ་འབྲས་བུ་དབང་བཅུ་ཤིན་ཏུ་མྱུར་བ་ཅན་ཏིང་འཛིན་གྱི་དབང་། ཏིང་ངེ་འཛིན་གྱི་རླུང་བུ་བཅུ་འགུགས་པའི་རྣམ་པ་བཅུ་དང་ཐབས་ཤེས་མི་འགྱུར་བའི་བདེ་བ་ དབང་དུ་གྱུར་པ་དང་ལྡན་པ་དེ་འདྲའི་ཡེ་ཤེས་ཅན་འཇིག་རྟེན་གསུམ་ལ་ཁྱབ་པའི་ཆེ་བ་པོ་ཞེས་བྱ་སྟེ། གཉིས་པ་དབང་11པས་མཚོན་པའི་དོན་བཤད་པ་ནི། དབང་11པས་མཚོན་པའི་དོན་བཤད་པ་ནི། ངེས་དོན་གྱི་དབང་བཞི་པའི་ཡེ་ཤེས་དེ་ཉིད་ཐོག་མ་མེད་པ་དེ་གདོད་མ་ནས་རྟག་ཆད་ཀྱི་སྤྲོས་པ་མེད་པའི་བདག་ཉིད་དུ་གནས་པའི་དེ་ཉིད་དང་། དུས་ཐམས་ཅད་དུ་གཉིས་སྣང་ཕྲ་མོས་ཀྱང་བར་མ་ཆོད་པར་ཆུ་ལ་ཆུ་བཞག་པ་ལྟར་དབྱེར་མི་ཕྱེད་པའི་དོན་ལ་འཕོ་བའི་ཕྱིར། བདག་ཉིད་ལ་འཕོ་བའི་བག་ཆགས་མ་ལུས་པར་དག་པའི་བདག་ཉིད་རྣམ་པར་དག་བདག་ཉིད་རྣམ་པ་ཐམས་ཅད་པའི་སྐུ་དང་ངོ་བོ་གཅིག་ཏུ་གྱུར་པ་ནི་ཟུང་འཇུག་སྐུ་གཉིས་སུ་མེད་པ། གཉིས་སུ་མེད་དང་གཉིས་མེད་དོན་ཤེས་པའི་རྐང་པ་གཉིས་ཀྱང་འདིར་སྦྱར་ཏེ། ཡེ་ཤེས་དེ་ཉིད་ཡང་དག་པའི་མཐའ་མངོན་དུ་བྱེད་པ་ལ་རྣམ་པར་གནས་པ་ཞེས་བྱ་ཞིང་། དག་པ་ཉིད་ལྡན་གྱི་དབྱིངས་དང་གཉིས་སུ་མེད་ཅིང་རྟག་ཏུ་ལྷན་ཅིག་སྐྱེས་པའི་དོན་ལ་གནས་པས་གཉིས་སུ་མེད་པའི་དོན་སྟོན་པའོ། ཡང་ན་ཆོས་ཐམས་ཅད་ཀྱི་བདག་གཉིས་སུ་མེད་པར་གཟིགས་ནས་གཟིགས་པ་ཇི་ལྟ་བ་བཞིན་དུ་བདག་གཉིས་སུ་མེད་པར་སྟོན་པའོ། དེ་བཞིན་ཉིད་དང་བཅས་པའི་རང་བཞིན་རྣམ་དག་དང་། ཐ་མི་དད་ཅེས་པའི་གློ་བུར་རྣམ་དག་བསྟན་པར་ཡང་བྱའོ། སློབ་དཔོན་པདྨས་གསུངས་ནས། ཐོག་མ་མེད་པའི་དགའ་བ་ལ། སྤྲོས་མེད་བདག་ནི་མཆོག་དགའོ། དེ་བཞིན་ཉིད་ནི་ལྷན་ཅིག་སྐྱེས་དག་པའི། བདག་ནི་དགའ་བྲལ་བའོ། ཞེས་དང་། རྐང་པ་ཐ་མ་གཉིས་ཀྱི་དོན་ཡང་། དེས་ན་ཐོག་མེད་རྒྱུ་ལས་ནི། འབྲས་བུ་ཐོག་མེད་ཡེ་ཤེས་ཀྱི། ཡང་དག་ཡེ་ཤེས་ནོར་བུ། ཡང་དག་ཡེ་ཤེས་ནོར་བུ་དེ་ལ་རྣམ་པར་གནས་པ་ནི། མི་འདའ་ཡེ་ཤེས་དགའ་བའི་སེམས། ཞེས་བྱ་བ་ལ་ཉེ་བར་བྱས་ནས། དང་པོ་ནི་མ་སྐྱེས་པ། མ་སྐྱེས་པའི་ཐོག་མེད་དང་ཐོག་མ་མེད་དང་གཉིས་མེད་པ། མེད་པའི་རང་བཞིན་སེམས་མེད་པའི་སེམས་ནི་སྤྲོས་མེད་དང་དེ་དང་པོར་དགེ་བ། དེ་བཞིན་དུ་བདེ་བ་ཆེན་པོའི་བདག་ཉིད་དུ་བྱང་སེམས་ནོར་བུ་རྩེ་ནས་མི་འཕོ་ཞིང་རྣམ་པར་མི་རྟོག་པའི་ཐ་མར་དགེ་བ། ཁྱབ་ཆེན་པོའི་ལྡན་པ་ཁྱབ་པ་ཆེན་པོའི་མེས་ཕུང་ཁམས་སྐྱེ་མཆེད་སྒྲིབ་བྱེད་དུ་བྱས་པའི་བར་དུ་དགེ་བའི་ཕྱིར་དག་པའི་བདག་དང་འཁོར་བ་དང་བདེ་བ་གཉིས་སུ་མེད་པར་གྱུར་ནས་ཚུལ་དེ་གསལ་བར་སྟོན་པ་གཉིས་སུ་མེད་པ་གསུམ་ལ་ཡང་དག་པའི་ཡེ་ཤེས་ཉམས་སུ་མྱོང་བའི་གནད་ཀྱི་མཐར། གནད་ཀྱི་མཐའ་ནོར་བུའི་རྩེ་མོར་མི་གནས་པའི་ཚུལ་གྱིས་གནས་པ་ཞེས་བྱ་བར་བྱེད་དོ། དེ་བསམ་པ་ཁ་ཅིག་བདག་མེད་དག་པའི་བདག་ཐོབ་པས་སངས་རྒྱས་དག་པའི་བདག་འགྱུར་ཞེས་མདོ་སྡེ་རྒྱན་ལས་གསུངས་པ། བདག་མེད་དག་པའི་བདག་ཐོབ་པས་སངས་རྒྱས་དག་པའི་བདག་འགྱུར་ཞེས་མདོ་སྡེ་རྒྱན་ལས་གསུངས་པ་དང་། དེ་བཞིན་ཉིད་དག་དག་པའི་བདག་གང་གསུངས་བདེན་པར་མ་ཤེས་པ། སྒྱུ་འཕྲུལ་དྲ་བའི་རྒྱུད་ལས་གསུངས། བདག་དང་བདག་མེད་སྤྲོས་པ་དང་གཉིས་ཞེས་དམ་པའི་བདག་ཏུའང་གསུངས་ཞེས་མི་འགྲིག་པ་ཐམས་ཅད་གུང་བསྒྲིགས་པའི་བཤད་པ་བྱས་པ་ནི་མཁས་པའི་ཞལ་སྐད་ཀྱི་གནད་དེ། འདི་ནི་ཀུན་རྫོབ་ཐམས་ཅད་རང་གི་ངོ་བོས་སྟོང་པར་ཁས་བླངས་ནས་ཐ་སྙད་ཐམས་ཅད་ལ་སྐུར་བ་འདེབས་པའི་ཆད་ལྟ་རྒྱང་འཕེན་པ་དང་མཚུངས་པ་དང་། ཡང་ན་ཡང་དག་པའི་ཤེས་པ་རྟག་པ་དམ་པའི་བདག་ཏུ་འདོད་པ་གྲངས་ཅན་གྱིས་ཟླ་ཤེལ་གྱི་སྐྱེས་བུ་ཁས་བླངས་པ་དང་མཚུངས་པའི་གྲུབ་མཐའ་འཆའ་བར་བྱེད། གྲུབ་མཐའ་དམ་འཆའ་བར་བྱེད་དོ། གཉིས་པ་གང་ལ་དབང་བསྐུར་བ་རིམ་པ་ཅན་ནི་བདེན་པར་མ་ཤེས་ཚད་མེད་འགྱུར། ཞེས་པ་རྐང་པ་གཉིས་འོག་འདིར་བླངས་ནས་འཆད་དེ། དོན་གྱི་སྐྱོན་དང་བྲལ་བའི་གཡོ་སྒྱུ་སྤངས་ཏེ་བདེན་པར་མ་ཤེས། དམ་བཅའ་ལ། དམ་བཅས་པ་ལས་ཚིག་གིས་མི་འདའ་བས་ཚིག་གཞན་དུ་མི་འགྱུར་བར་དབང་གི་རྡོ་རྗེའི་སྐབས་སུ། དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་དམ་ཚིག་དང་སྡོམ་པའི་གནད་འདི་ལྟ་བུ་གསུང་དགོས་སོ་ཞེས་པ་དང་། ལམ་གྱི་རིམ་པ་འདི་ལྟ་བུ་རྒྱུད་ལ་སྐྱེད་ཅིག་ཅེས་ཇི་སྐད་སྨྲས་པ་དེ་ཁོ་ན་བཞིན་དུ་བྱས་པ་ནི། གང་ལ་དབང་བསྐུར་བའི་སྣོད་དུ་རུང་བའི་རྡོ་རྗེ་སློབ་མའི་མཚན་ཉིད་དུ་སློབ་དཔོན་པདྨས་གསུངས་ནས། བདེན་པར་རང་བཞིན་མྱོང་བཞིན་པ་སྨྲ་ཞིང་རིགས་ལྡན་བུ་ལ་ནི། ཚད་མེད་འགྱུར་ནི་དོན་དང་རྟགས། ཚད་མེད་འགྱུར་ནི་དོན་དང་རྟགས། བདེ་བ་ཅན་ལ་འགྱུར་བའོ་ཞེས་བཤད་དོ། གསུམ་པ་གང་གིས་དབང་བསྐུར་བའི་མཚན་ཉིད་བཤད་པ་ལ་གཉིས། རང་གང་ལ་གནས་པའི་ཁྱད་པར་དང་། རང་གང་ལ་གནས་པའི་ཁྱད་པར་དང་། དོན་གང་གིས་བྱ་བ། དོན་གང་གིས་བྱ་བའི་ཁྱད་པར་རོ། དང་པོ་གང་ལ་གནས། དང་པོ་རང་གང་ལ་གནས་པའི་ཁྱད་པར་ནི། ཆོས་དང་གང་ཟག་གང་ལ། ཆོས་དང་གང་ཟག་རང་ངོས་ནས་གྲུབ་པའི་བདག་མེད་པར་སྟོན་པའི་སེང་གེའི་སྒྲ་སྒྲོགས་པ་དང་ལྡན་པའི་མུ་སྟེགས་ཅན་གྱི་རི་དྭགས་ངན་པ་འཇིགས་པར། རི་དྭགས་ངན་པ་འཇིགས་པར་བྱེད་པ། ཚོགས་ལམ་དང་སྦྱོར་ལམ་གནས་པའི་རྡོ་རྗེ་སློབ་དཔོན་དང་། སངས་རྒྱས་ཀྱི་ཞིང་ཀུན་ཏུ་འགྲོ་ཞིང་སེམས་ཅན་གྱི་དོན་སྒྲུབ་པའི་མཐུ་ཁྱད་པར་ཡོད་པའི་སྟོབས་དང་ལྡན་པ། ས་ཐོབ་ནས་ས་ཐོབ་པའི་བར་ལ་གནས་པའི་རྡོ་རྗེ་སློབ་དཔོན་དང་། དེ་བཞིན་གཤེགས་པའི་གནས་སུ་ཡིད་ལྟར་འཇུག་པ་སྟེ། ཕྱིར་མི་ལྡོག་པའི་གནས་ཁྱད་པར་ཅན་ཐོབ་པའི་ས་བརྒྱད་པ་དང་། རྒྱལ་བ་ལས་དང་ཉོན་མོངས་པའི། རྒྱལ་བ་ལས་དང་ཉོན་མོངས་པའི་དགྲ་ལས་རྒྱལ་བའི་རྣམ་པར་རྒྱལ་བའི་གནས་ཐོབ་པ་ས་བཅུ་པ་དང་། ཁམས་གསུམ་གྱི་ཆོས་ཀྱི་རྒྱལ་སྲིད་ལ་མངའ་བསྒྱུར་བ་འཁོར་ལོས་སྒྱུར་བ་སྟོབས་པོ་ཆེ་སྟེ། ས་12པ་ལ་གནས་པ་ཅན་གྱི་སློབ་དཔོན། དེ་བཞིན་གཤེགས་པའི་སློབ་དཔོན་རྣམས་སོ། པདྨས་གསུངས་ཡབ་སྲས་ཀྱི། ལུགས་ལྟར་ན་བདག་མེད་པའི་དེ་ཁོ་ན་ཉིད་རྟོགས་པའི་བདེ་བ་ཆེན་པོའི་ཞིང་གི་སེང་གེའི་སྒྲ་དང་ལྡན་པའི་མུ་སྟེགས་རི་དྭགས་ངན་པ་དེ་མི་ཤེས་པ་བག་ཆགས་དང་བཅས་པ་ཐམས་ཅད་འཇིག་པར་བྱེད་ཅིང་ཀུན་ཏུ་འགྲོ་བ་བདེ་བ་ཆེན་པོའི་དོན་ཡོད་སྟོབས་ཏེ། དེ་སྒྲུབ་པར་བརྩོན་པ་བྱང་སེམས་སྔར་འོངས་པ་དེ་བཞིན་དུ་གྱེན་དུ། བྱང་སེམས་སྔར་འོངས་པ་དེ་བཞིན་དུ་གྱེན་དུ་གཤེགས་པ་ལ་ཡིད་ལྟར་འཇུག་པ་སྟེ། མི་འགྱུར་བའི་བདེ་བ་ཆེན་པོའི་ཁྱབ་པ་དང་། རྒྱལ་བ་འདོད་ཆགས་ལས། རྒྱལ་བའི་དགའ་བ་ལས་རླུང་རྣམ་པར་དག་པ་ཇི་བཞིན་མ་རིག་པ་སོགས་ཡན་ལག་12བག་ཆགས་དང་བཅས་པ་དགྲ་ལས་རྒྱལ་བའི་ལྷན་ཅིག་སྐྱེས་པའི་ཡེ་ཤེས་གཙུག་ཏོར་ལ་སོགས་པའི་འཁོར་ལོ་དྲུག་ལ་བསྒྱུར་བས་ཏེ། དེ་ལས་ཁྱབ་པའི་སྟོབས་ཆེ་བ་སྟེ། དེ་ལས་ཁྱབ་པའི་སྟོབས་པོ་ཆེ་སྟེ། ཡན་ལག་དྲུག་གི་སྟོབས་ལས་རྒྱལ་བའི་ཕྱིར་སྟོབས་པོ་ཆེ། ཡན་ལག་དྲུག་གི་སྟོབས་ལས་རྒྱལ་བའི་ཕྱིར་སྟོབས་ལས་རྒྱལ་བའི་ཕྱིར་སྟོབས་པོ་ཆེ་ཞེས་བཤད་དོ། གཉིས་པ་དོན་གང་གིས་བྱ་བ། དོན་གང་གིས་བྱ་བའི་ཁྱད་པར་ནི། ཚོགས་ཀྱི་ལམ་མན་ཆད་ལ་གནས་པའི་སློབ་དཔོན་དུ། ཚོགས་ཀྱི་མཆོག་སྦྱོར་ལམ་པ་དང་། ཚོགས་ཀྱི་རྗེ་སྦྱོར་ལམ་པའི་སློབ་དཔོན་དུ། ཚོགས་ཀྱི་བདག་པོ་ མཐོང་ལམ་པ་ཡོད་པ་དབང་མཚན་ཉིད་པ་ཐོབ་པ་དང་ལྡན་པའི་ཚོགས་ཆེན་དང་ས་དང་པོ་དང་། དབང་དང་པོ་དབང་མཚན་ཉིད་པ་དབང་མཚན་ཉིད་པ་ཐོབ་པ་དང་ལྡན་པའི་ཚོགས་ཆེན་ས་དང་པོ་བ་དེའི་སློབ་དཔོན་ནི་དེའི་ཁྱད་པར་རྗེས་སུ་འཛིན་པ་ས་བརྒྱད་པ་བ་དང་། ཚུལ་ཁྲིམས་ས་བརྒྱད་པ་བའི་སློབ་དཔོན་ནི་སངས་རྒྱས་ཡིན་ལ་དེའི་སློབ་དཔོན་དུ་གྱུར་ནི་མེད་དེ། དེ་ནི་གཞན་གྱི་དྲིང་མི་འཇོག་པ་ཁོ་ན་ཡིན་པའི་ཕྱིར་རོ། སློབ་དཔོན་དེ་རྣམས་ཀྱིས་རང་རང་གི་སློབ་མ་ལ་ཆོས་སྟོན་པ་ན་ཚིག་གི་རྗེས་དོན་ལ་ཁོ་དང་ཚིག་གི་བདག་པོ། ཚིག་གི་རྗེས་དོན་ལ་ཁོ་དང་ཚིག་གི་བདག་པོ་སྟེ་ཚིག་ལ་དབང་བ་དང་། དོན་མ་ལུས་པར་སྟོན་པའི་མ་མཁས་པ་དང་ངན་ཚིག་ལ་དབང་ཐོབ་པའི་ཚིག་མཐའ་ཡས་ཏེ། གསུང་གཅིག་ཀྱང་དོན་དུ་མ་སྟོན་པ་བདེན་པའི་དོན་དུ་མ་སྟོན་པ་ཚིག་བདེན་པས་གདུལ་བྱ་རང་གི་སྐད་དུ་གོ་བ་དང་ལྡན་པར་སྨྲ་བ་སྟེ། དོན་ངེས་པར་གོ་བའི་ཅི་རིགས་པར་ཆོས་སྟོན་པར་བྱེད་པ་ནི་སློབ་དཔོན་མཚན་ཉིད་དོ། གང་ལ་དབང་བསྐུར་བར་བྱ་བ་སློབ་མ་དང་། གང་གིས་དབང་བསྐུར་བ་སློབ་དཔོན་སོགས་ཀྱི་རྣམ་གཞག་རྒྱས་པར་ནི་དོན་གྱི་སྐོར་རྒྱས་འབྲིང་སོགས་སུ་ཤེས་པར་བྱའོ། བདུད་རྩི་ཐིགས་པ་རྣམ་པ་གཉིས་སུ་འདིར་བྲིས། རྩ་ལྟུང་ཕྲ་དོན་གཉིས་ཀྱི་ཚོགས་ཀྱི་ནང་ནས་སློབ་དཔོན་དུ་ཀུན་ད་ལྟ་བུ་ཆོས་ཀྱི་སེམས་ཞུ་བ་ལས་དགའ་བ་དང་མཆོག་ཏུ་དགའ་བ་དང་དགའ་བྲལ་གྱི་བདེ་བ་དང་ཕུང་སོགས་ཀྱི་ཚོགས་ཀྱི་ལྷན་ཅིག་སྐྱེས་པའི་ཚུལ་དེ་ཉིད་སྐྱེས་པས་ན་རྗེ་བོ་ཞེས་ཉི་མ་དཔལ་བྱས་ལ། པདྨའི་ཚུལ་ནི་ཚོགས་ནི་སྐད་ཅིག་གསུམ་ཡིན་ཏེ། རྗེས་ནི་ཚད་མེད་སྐད་ཅིག་མ་ཞེས་གསུངས་སོ། ཚོགས་དེ་སྒྱུ་མ་ལྟ་བུའི་སྐུ་དེ་བཞིན་གཤེགས་པའི་རིགས་རྣམས་ཀྱི་བདག་པོ་སྟེ། རྗེ་བོ་ནི་བསྟན་བཅོས་སེམས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སོ། པདྨའི་ཚུལ་ཚོགས་ནི་ཕྱག་རྒྱ་གསུམ་ཡིན་ཏེ། ལྟ་བུའི་ཕྱག་རྒྱ་ཆེན་པོ་ཞེས་གསུངས། ཚིག་ལྷག་མའི་དོན་ཡང་། འདི་རབ་གསལ་ལས། ཆོས་ཅན་ཆོས་ཅན་དེ་དག་ལ། ཆོས་ཅན་ཆོས་ཅན་དེ་དག་ལ། དབང་དང་ལྡན་པས་དབང་བསྟན་ནོ། ཆོས་ཅན་ཆོས་ཅན་དེ་དག་ལ་དབང་དང་ལྡན་པས་དབང་བསྟན་ནོ། མཐུ་ཆེན་དེ་བཞིན་སྐྱེས་པ་ལ། རྟག་ཏུ་མཉམ་མེད་འཛིན་པ་སྟེ། དེ་ཉིད་ཚུལ་བཞིན་དག་བཅུག་མཐུ་ཆེན་དྲིང་མི་འཇོག་བཅོས་མ་མིན། ཚིག་གཅིག་དག་གིས་མཆོག་སྦྱིན་ནུས། ཚིག་གཉིས་སོ་སོར་ཡང་དག་རིག། ཚིག་དག་གང་གིས་ཤེས་པ་ནི། གྲུབ་ཆེན་བརྒྱད་སོགས་ཕྲིན་ལས་རྣམས། ཚིག་གི་ནུས་པས་ངེས་ཚིག་རིག། ཚིག་ལ་དབང་དོན་རིག་པའོ། ཚིག་ལ་དབྱེ་བ་ཤེས་རབ་ཀྱིས། དཔོག་པ་སོ་སོ་རང་རིག་པའོ། ཚིག་བདེན་ཀུན་རྫོབ་ལྷ་དཀྱིལ་འཁོར་བདེན་པར་སྨྲ་བ། དོན་དམ་དེ་རྫོགས་པའི་རྫོགས་རིམ་རྣམ་པ་བཞི་ཡིན་ནོ་ཞེས། ཁམས་18ལ་ཁྱབ་པའི་བདེ་བ་ཆེན་པོའི་ཡེ་ཤེས་ནི་བྱང་སེམས་འཕོ་མེད་དུ་འཛིན་པ་ལས་བྱུང་བ་དང་། དེ་ཡང་རྟགས་བཅུ་དང་ལྡན་པའི་སོ་སོའི་ཡན་ལག་སོགས་སྒོ་ནས་སྒྲུབ་དགོས་པ་དང་། གྲུབ་པའི་བདེ་ཆེན་གྱི་ཡེ་ཤེས་དེ་ལ་སོ་སོ་ཡང་དག་པར་རིག་པ་བཞི་ཡི་དབྱེ་བ་འབྱེད་ཚུལ་སོགས་བསྟན་པར་བྱེད་དོ། ཉི་མ་དཔལ་གྱིས་ནི་རྐང་པ་ཕྱི་མ་གཉིས་ཀྱི་དོན་ཀུན་རྫོབ་ཀྱི་བདེན་པ་འགོག་པའི་ཆོས་སྟོན་པའི་ཕྱིར། ཚིག་བདེན་པ་སྟེ་ཀུན་རྫོབ་ཀྱི་བདེན་པ་ཡང་རང་བྱིན་གྱིས་བརླབས་པ། དོན་དམ་པའི་ལུས་ཏེ་གཞོམ་དུ་མེད་པའི་སྒྲ་ཡི་ཚུལ་ཉིད་ཀྱིས་དེ་དག་པའི་རྒྱུ་དོན་དམ་པའི་བདེན་པ་འོད་གསལ་བར་བྱ་བ་བདེན་པར་སྨྲ་བ་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པ་རང་གིས་རིག་པར་བྱ་བ་རབ་ཏུ་སྟོན་པའི་ཕྱིར་རོ། ཞེས་འདིར་རང་རང་བྱིན་གྱིས་བརླབས་པ་རྣམ་པ་ཐམས་ཅད་པའི་གཟུགས་ནི་ཀུན་རྫོབ་དང་དེ་དང་དངོས་པོ་གཅིག་ཏུ་གྱུར་པའི་སྟོང་ཉིད་དང་སྙིང་རྗེ་དབྱེར་མེད་ཀྱི་བྱང་ཆུབ་ཀྱི་སེམས་དེ་འདིར་དྲངས་པའི་དོན་དམ་དུ་མཛད་ལ། འདུས་པ་སོགས་སུ་དག་མ་དག་གི་སྒྱུ་ལུས་ལ་ཀུན་རྫོབ་བདེན་པ་དང་རང་བྱིན་གྱིས་བརླབས་པ་ཞེས་བཤད་པ་ལྟར། ཆོས་འདི་དག་ཀྱང་རྣམ་པ་སྟོང་པའི་རྣམ་པ་ཐམས་ཅད་པའི་སྟོང་པའི་གཟུགས་ལ་ཀུན་རྫོབ་བདེན་པ་དང་རང་བྱིན་གྱིས་བརླབས་པ་ཞེས་པའི་ཐ་སྙད་མཛད་དེ། ཕྱག་རྡོར་དོན་འགྲེལ་ལས་འདིར་རང་བྱིན་བརླབས་ཞེས། འདིར་རང་བྱིན་གྱིས་བརླབས་པ་ཞེས་པ་ནི་སོ་སོར་སྡུད་པའི་ཀུན་རྫོབ་ཀྱི་བདེན་པ་མཐོང་བ་ཚད་མ་ཞེས་པ་ནི་སྤྲིན་དང་དུ་བ་ལ་སོགས་པ་ལྟར་རབ་ཏུ་སྣང་བས་ཏེ། དེ་ཡང་སྒྲོན་མེའི་མཐར་ཐུག་པ། དང་པོ་མཐོང་བའོ་ཞེས་སྟོང་གཟུགས་ལ་རང་བྱིན་གྱིས་བརླབས་པ་དང་ཀུན་རྫོབ་ཀྱི་བདེན་པ་ཞེས་པའི་མིང་གི་ཐ་སྙད་མིང་གི་སྙན་ལ་དབང་མདོར་བསྟན་གྱི་འགྲེལ་པར་དཔལ་ལྡན་པ་སྒྱུ་མ་དང་རྨི་ལམ་དང་དྲི་ཟའི་གྲོང་ཁྱེར་དང་འདྲ། གྲོང་ཁྱེར་སྐྲ་འཕུར་བ་ལ་སོགས་པ་བཞིན་དུ་མ་དག་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་མ་ལུས་པ་མཐོང་བ་ཀུན་རྫོབ་ཀྱི་བདེན་པ་མཐོང་བ་དེ་རང་བྱིན་གྱིས་བརླབས་པ་ཡང་བརྗོད་དོ་ཞེས་གསུངས་པའི་ཕྱིར་རོ། དེའི་ཕྱིར་བོད་ཁ་ཅིག་སྟོང་གཟུགས་གྲུབ་པ་རང་དབང་བས། སྟོང་གཟུགས་གྲུབ་པ་རང་དབང་བས་རྟག་པར་འདོད་པ་ནི་མི་ཤེས་པའི་མུན་སྤྲུལ་ཏེ། དགག་བཞག་རྒྱས་པར་གུར་ཕུག་ཉི་མའི་འགྲེལ་བཤད་ཆེན་མོར་གསུངས་ཟིན་པའི་ཕྱིར་རྒྱ་མ་ཆད་དོ། འོན་ཀྱང་སློབ་དཔོན་ཉི་མ་དཔལ་གྱིས་འདུས་པ་སོགས་ཀྱི་སྐབས་སུ་རིམ་པ་གསུམ་པའི་སྒྱུ་མའི་སྐུ་འོད་གསལ་དུ་དག་པར་བྱེད་པ་བཞིན་དུ་སྟོང་གཟུགས་འོད་གསལ་དུ་དག་པར་བྱེད་པ་འདྲ་ཞིག་སྣང་བ་ནི་མི་འགྱུར་བའི་བདེ་བས་སྟོང་ཉིད་རྟོགས་པའི་ཡེ་ཤེས་སྟོབས་ཀྱིས་སྟོང་གཟུགས་ཀྱི་སྐུ་དེ་ཉིད་ཀྱང་ཇེ་བཟང་དུ་བྱེད་པ་ལ་དགོངས་ན་མ་གཏོགས། མི་རུས་པ་ཆེན་པོ་ཞེས་པ་ཐེག་པ་གསུམ་དང་དབང་བཞི་ཐུན་མོང་གི་དོན་དུ། ཐེག་པ་གསུམ་དང་དབང་བཞི་ཐུན་མོང་གི་དོན་བསྟན་པ་ལ་གཉིས། ཐུན་མོང་དོན་བསྟན་པ་ལ་གཉིས། ཐུན་མོང་དོན་བསྟན་པ་ལ་གཉིས། ཐུན་མོང་ཐེག་པ་གསུམ་ལ་སྦྱར་ཏེ་བཤད་པ་དང་། ཐུན་མོང་དབང་བཞི་ལ་སྦྱར་ཏེ་བཤད་པའོ། དང་པོ། ཐུན་མོང་བ་ཐེག་པ་གསུམ་ལ་སྦྱར་བ་ནི། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྣམས་ལ་སྟོན་པ་པོ་སངས་རྒྱས་བདེན་པ་བཞིའི་ཆོས་སྟོན་པས་ནི། ཆོས་བསྟན་ནས་ཉམས་སུ་བླངས་པའང་ཐོབ་པ་ལས་ཕྱིར་མི་ལྡོག་པ། ཕྱིར་མི་འོང་དང་། ཕྱིར་འོང་དང་། རྒྱུན་ཞུགས་དང་། དགྲ་བཅོམ་པའི་འབྲས་བུ་རྣམས་མངོན་དུ་བྱེད་དོ། ཅེས་གདུལ་བྱ་རང་གཞན་གྱི་རིགས་ཅན་ལ་རྟེན་འབྲེལ་གྱི་ཆོས་བསྟན་པས་ཉམས་སུ་བླངས་པས་འཁོར་བ་ལས་ངེས་པར་འབྱུང་བའི་བློ་དང་བསྐལ་པ་རྒྱ་མཚོ་སྣ་ཚོགས་པ་སྣ་ཚོགས་སུ་བསགས་པ་ལས་བྱུང་མགྲིན་པ་རང་རྒྱལ་ཏེ་ཚོགས་རྣམས་སྤྱོད་པ་དང་། བསེ་རུ་ལྟ་བུ་ནི་ཚུལ་ཅན། བསེ་རུ་ལྟ་བུའི་ཚུལ་ཅན་གྱིས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་དོ། གོ་འཕང་དེ་ཡང་འབྱུང་བའི་རྒྱུ་གཅིག་སྟེ་དགེ་བའི་ལས་ཀྱི་རྒྱུ་གཅིག་པའང་ཁོ་ན་ དགེ་བའི་ལས་ཀྱི་རྒྱུ་བགྱིས་པ་ཁོ་ནས་འགྲུབ་པའོ། ཐེག་པ་ཆེན་པོའི་རྟེན་གྱི་གང་ཟག་ནི་དགེ་སློང་སྟེ། རླབས་པོ་ཆེ་དགེ་བའི་ཆོས་ལ་འདུན་པས། རླབས་པོ་ཆེ་དགེ་བའི་ཆོས་ལ་འདུན་པ་ཡིན་པས། དེས་བདག་མེད་གཉིས་རྟོགས་པའི་ལམ་གྱིས་སྒྲིབ་པའི་དགྲ་བཅོམ་སྟེ། ལམ་གྱིས་སྒྲིབ་པའི་ལམ་གྱིས། བདག་མེད་གཉིས་རྟོགས་པའི་ལམ་གྱིས། བདག་མེད་གཉིས་རྟོགས་པའི་ལམ་གྱིས་སྒྲིབ་པའི་དགྲ་བཅོམ་སྟེ། ཟག་པ་ཟད་པའི་བདག་ཉིད་དུ་སངས་རྒྱས་པ་དེ་ནི། ཡུལ་ལ་འདོད་ཆགས་དང་བྲལ་བའི་དབང་པོ་རྟུལ་ཞིང་དམ་པའི་བདེ་བ་རྙེད་པས་བདུད་བཞི་འཇོམས། བདུད་བཞི་འཇིགས་པ་མེད་པ་ཐོབ་པ། བདུད་བཞི་མ་ཐོབ་ལ་ཞེ་སྡང་སོགས་སྤངས་པས་བསིལ་བར་གྱུར་པ་དང་། སེམས་ཀྱི་རང་བཞིན་ཐབས་ལ་སླུ་བའི་དྲི་མས། སེམས་ཀྱི་རང་བཞིན་ཐབས་ལ་སླུ་བའི་དྲི་མས་རྙོག་པ་མེད་པའོ། གཉིས་པ་ཐུན་མོང་མ་ཡིན་པ་དབང་བཞི་ལ་རྗེས་སུ་ཤེས་པ་ལ་གཉིས། མདོར་བསྟན་རྒྱས་བཤད། གཉིས་པ་དང་པོ་མདོར་བསྟན་པ་ནི། སྟོན་པ་དོན་གྲུབ་ཀྱིས་གདུལ་བྱ་སློབ་མ་རྣམས་ལ་བདེན་པ་བཞི་ལས་མི་བསླུ་བའི་བུམ་པ་གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་། ཤེས་རབ་ཡེ་ཤེས་དབང་བཞི་པ་དང་བཅས་པའི་དབང་བཞི་བསྐུར་བར་བྱ་བ་ཡིན་ནོ། གཉིས་པ་རྒྱས་པར་བཤད་པ་ལ་བཞི། བུམ་པ་གསང་བ་ཤེས་རབ་ཡེ་ཤེས་དབང་དང་དབང་བཞི་པ་དངོས་སོ། དང་པོ་བུམ་དབང་ནི། དབང་དོན་སྔོན་དུ་འགྲོ་བའི་བུམ་པ། དབང་དོན་སྔོན་དུ་འགྲོ་བའི་བུམ་དབང་ནི་ཕྱི་རོལ་མའི་དབང་ཞེས། ཕྱི་རོལ་མའི་དབང་ཞེས་བྱ་སྟེ། དེ་ཐོབ་པའི་ཕྱིར། དེ་ཐོབ་པའི་ཕྱིར་མི་ཐུབ་པའི་ནུས་པ་ཁྱད་པར་ཅན་འཇུག་པས་སོ། གདུལ་བྱའི་མགྲིན་པ་རང་ཉིད་ཆོས་ཀྱི་རྒྱལ་པོའི་གནས་ལ་ལོངས་སྤྱོད་པའི་སློབ་དཔོན་གཅིག་པུས་ཀྱང་། རྡོ་རྗེ་སློབ་དཔོན་གཅིག་གིས་ཀྱང་སློབ་མའི་ཚོགས་དཔག་ཏུ་མེད་པ་གྲོལ་བར་བྱེད་པས་བསེ་རུའི་ཚུལ་ཏེ། དབང་གི་སྣོད་ལྡན་གྱི་སློབ་མ་བསེ་རུ་འདུལ་བའི་ཚུལ་ལོ། གཉིས་པ་གསང་བ་ནི། རྡོ་རྗེ་སློབ་དཔོན་རིག་མ་དང་མཉམ་པར་སྦྱར་བའི་ཁམས་སྣ་ཚོགས་ཞུ་བའི་རྩ་ལམ་ནས་ངེས་པར་འབྱུང་བ་ས་ལ་སོགས་འབྱུང་བ་ལྔ་ཡི་ངོ་བོ་བདེ་བ་ཆེན་པོ་སྟེ། ཡེ་ཤེས་ལམ་ནས་བྱུང་སྟེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སློབ་མའི་ལྕེ། ཀུན་རྫོབ་བྱང་ཆུབ་སེམས་སློབ་མའི་ལྕེ་ཐོག་བཞག་ནས་དབང་བསྐུར་བ་ནི་གསང་བ་མཚན་ཉིད་པ་ཚང་བ། གསང་བ་མཚན་ཉིད་ཚང་བ་ཐོབ་པའི་རྒྱུ་གཅིག་པུའོ། གསུམ་པ་ཤེས་རབ་ཡེ་ཤེས་དབང་ནི། རྡོ་རྗེ་སློབ་མས་རང་ཉིད་ལ་བླ་མའི་སྣང་བས་ཕྱག་རྒྱ་དང་སྙོམས་པར་ཞུགས་ནས་བྱང་སེམས་ཞུ་བ་ཕྱིར་མི་འཕོ་བའི་དགེ་སློང་ཁམས་དཀར་པོ། མི་འཕོ་བའི་དགེ་སློང་ཁམས་དཀར་པོ་བདུད་ཀྱི་ཁམས་ཀྱི་བདུད་ཀྱི་ཁམས་དཀར་པོ་བདུད་ཀྱི་ཁམས་ཟད་པར་མི་བྱེད་པའི། ཁམས་དཀར་པོ་བདུད་ཀྱི་ཁམས་ཀྱིས་ཟད་མི་བྱེད་པའི་དགྲ་བཅོམ་པ་ཟག་པ་ཟད་པ་འཛག་པའི་འདུ་བྱེད་དང་བྲལ་བ། འཛག་པའི་དགྲ་བཅོམ་པ་ཟག་པ་ཟག་པ་ཟད་པའི་འཛག་པའི་འདུ་བྱེད་དང་བྲལ་ཞིང་སྟོང་པ་ཉིད་དུ་རོ་གཅིག་པའི་ལྷན་སྐྱེས་ཀྱི་དབང་པོ་རྣམས་ཐུལ་བར་བྱེད་པ་ནི་ཤེས་རབ་ཡེ་ཤེས་དབང་ངོ་། བཞི་པ་དབང་བཞི་པ་དངོས་སོ་ནི། མཆོག་ཏུ་མི་འགྱུར་བའི་བདེ་བ་བརྙེས་པས་འཛག་པའི་བདེ་བ་འཇིག་བདེ་བ་བརྙེས་པས་འཛག་པའི་འཇིགས་པ་མེད་པ་ཐོབ་ཅིང་། འཛག་པའི་འཇིགས་པ་མེད་པའི་བདེ་བ་དེ་ཐོབ་ནས་ཐུབ་པའི་ལམ་འཕོ་བའི་བག་ཆགས་དང་བཅས་པ་ཕྲ་མོ་ཡང་བཅོམ་པས། ཕྲ་མོ་ཡང་བཅོམ། བདེ་བའི་སྟོང་པ་ཉིད་ཐུབ་པའི་ལམ་གྱི་འཕོ་བའི་བག་ཆགས་ཕྲ་མོ་ཡང་བཅོམ་པས་བསིལ་བར་གྱུར་པ། 11་པའི་ཡེ་ཤེས་དེ་ཉིད་རྡུལ་ཕྲ་རབ་ཀྱི་རྙོག་པ་མེད་པ་སྟེ། དེ་དང་བྲལ་བའི་རྣམ་པ་ཐམས་ཅད་པའི་སྐུ། དངོས་པོ་གཅིག་ཏུ་གྱུར་པའི་ཟུང་འཇུག་ནི་ངེས་དོན་གྱི་དབང་བཞི་པ་ཡིན་ནོ། དེས་ན་གཞུང་འདི་དག་གིས་ནི་གསང་སྔགས་ཚུལ་ཆེན་ལས་བྱུང་བ་ཞེས་སོགས་རྐང་པ་གཉིས་ཀྱིས་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་དབང་ལ་རག་ལས་པ་དང་དབང་གི་གཙོ་བོ་ཙམ་གྱིས་མདོར་བསྟན་ནས་དབང་བཞི་སོ་སོའི་ངོས་འཛིན་གསལ་བར་མ་བྱུང་བས་འདིར་ཟླ་རྒྱས་པར་བྱས་པ་ཡིན་ལ། གཞུང་གི་འབྲུ་གནོན་ཚུལ་འཇིག་རྟེན་གྱི་དབང་ཕྱུག་གི་དགོངས་པ་གོ་བས་དཔྱིས་ཕྱིན་པར་བཤད་པ་ཡིན་པས། སྐལ་བ་དང་ལྡན་པ་རྗེས་སུ་སྐལ་བ་དང་ལྡན་པ་དག་རྗེས་སུ་རང་བྱེད་ཅིང་གཞུང་འདི་དག་གི་དོན་སློབ་དཔོན་པདྨའི་ཚུལ་ནི་བདེན་པ་བཞིའི་སྡུག་བསྔལ་ཚོགས་ཡིན་པ་སྟེ། དགའ་བ་བཞིར་སྟོན་པ་དང་། ཕྱིར་མི་ལྡོག་པ་རླུང་དྲུག་པ། ཕྱིར་མི་འོང་ཕྱིར་མི་ལྡོག་པ་རླུང་དྲུག་པ། ཕྱིར་མི་འོང་ཐིག་ལེ་སྟོན་པ། མགྲིན་པ་བདེ་བ་མགྲིན་པ་རང་བཞིན་གྱི་ཁམས་རྒྱས་པ་བསེ་རུ་ཨ་ཝ་དྷཱུ་ཏིའི་ཚུལ་ལུས་མྱ་ངན་ལས་འདས་པ། ངེས་འབྱུང་རྫོགས་པའི་སངས་རྒྱས་སོ་སོ་ཅན་ལ་སྙོམས་པར་ཞུགས་ནས་ཕྱིར་མི་འོང་བ། ཉོན་མོངས་པའི་འཁོར་བ་མི་འབྱམས་པ་དང་། རང་བྱེད་རྩ་མཐའ་དག་བདེ་བ་ཆེན་པོའི་ཚུལ་དུ་བདེ་བ་ཆེན་པོའི་ཚུལ་ཉིད་དུ་ཐུབ་པའི་མགྲིན་པ་རང་བྱེད་ཁམས་ཕྱིར་མི་འཕོ་ཞིང་རྩ་ཐམས་ཅད་དུ་གྲོལ་བའི་བསེ་རུ་ལྟ་བུ། ཞེས་སོགས་སུ་འཆད་དེ་ཚང་བར་མ་བྲིས་སོ། ལྔ་པ་འབྲས་བུ་སྐུ་བཞིའི་མཚན་ཉིད་ཡིན་ཏེ། ལྔ་པ་འབྲས་བུ་སྐུ་བཞིའི་མཚན་ཉིད་ལ་རྒྱས་པར་བཤད་པ་དང་མཇུག་བསྡུ་བའོ། དང་པོ་རྒྱས་པར་བཤད་པ་ནི། དྲི་མེད་འོད་དུ་གཞུང་དེ་དག་སྤྲུལ་ནས་བཤད་པ། དྲི་མེད་འོད་དུ་གཞུང་དག་སྤྲུལ་ནས་བཤད་དེ། བདག་གིར་མི་འཛིན་ངར་མི་འཛིན་སྟོང་ཉིད་ཚུལ་ལ་གནས་ཤེས་པ་འབའ་ཞིག་ངེས་འབྱུང་བ། ཤེས་རབ་ཚུལ་གྱིས་རྣམ་སྦྱངས་པ་འཁོར་བའི་ཕ་རོལ་མཐར་སོན་པ་ཞེས་སྤེལ་ནས་སྐུ་བཞིའི་སྦྱོར་ལམ་གྱི་གནས་སྐབས་ལ་སྦྱར་ནས་བཤད་དེ། རིམ་པ་ལྟར་བཤད་ན་བདག་གི་རིམ་པ་ལྟར་བཤད་ན་བདག་གི་བ་དང་བདག་གི་བདག་གི་བ་དང་བདག་གི་བའི་ཕུང་པོ་ལ་སོགས་པ་དམིགས་ནས། བདེན་པར་མི་འཛིན་ཅིང་རང་ངོས་ནས་རང་ནས་བདེན་པར་མི་འཛིན་ཅིང་། བདེན་པར་མི་འཛིན་ཅིང་ངར་རང་ངོས་ནས་གྲུབ་པ་ཡོད་པར་ཡང་མི་འཛིན་ལ། སྣང་བ་སྒྱུ་མ་ལྟ་བུ་དང་ལྷ་ཡི་སྐུ་སྒྱུ་མ་ལྟ་བུ་ཀུན་རྫོབ་བདེན་པ་དང་བདག་རང་བཞིན་གྱིས་མེད་ན་དོན་དམ་པའི་བདེན་པ་རང་བཞིན་མེད་པ་དོན་དམ་པའི་བདེན་པ་སྟེ་བདེན་པ་གཉིས་ཀྱི་ཚུལ་ལ་གནས་པ་སྟེ། དེ་དག་ལས་མཉམ་གཞག་གི་ཤེས་པ་ལ་དོན་དམ་པའི་བདེན་པ་འབའ་ཞིག་ལ་ངེས་པར་གསལ་བ་སྟེ་མངོན་སུམ་དུ་གསར་དུ་སྣང་བ་ནི་ས་དང་པོ་ཐོབ་པ་ཡིན་ལ། ས་དང་པོ་བ་དེ་ཡི་རྒྱུད་ཀྱི་ཤེས་རབ་ཀྱིས་མཚོན་བྱའི་ཉོན་མོངས་པ་མངོན་གྱུར་གྱི་ཚོགས་རྣམས་སྦྱོང་ཞིང་། དེ་ནས་རིམ་གྱིས་ས་གོང་མ་གོང་མར་གྱུར་ནས་འཁོར་བའི་ ས་གོང་ཞིག་ནི་ཕུ་རེ་ཕ་རེ་དེ་ས་བཅུ་པ་དང་དེ་ཡི་མཐར་སོན་པ་ནི་སངས་རྒྱས་པའོ། སེམས་ཅན་གྱི་དོན་བྱ་བ་འབའ་ཞིག་གི་ཕྱིར་དུ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དངོས་སམ་དེ་ཡི་མཐུས་ཐུབ་པ་རྫོགས་པར་བྱེད་པ་ལས་སྒྲིབ་པ་བག་ཆགས་བཅས་པ་འདྲེས་པའི་ཆུ་བོ་འདམ་རྫབ་སྐམ་སའི་ས་12པར་གནས་པ་ཐུབ་པར་འགྱུར་རོ། དེ་དག་ནི་དེ་དག་གི་སྐུ་བཞི་གང་ནས་དབྱེ་བའི་ཞེས་ས་12པའི་གནས་སྐབས་དེ་ཉིད་རྒྱུ་དང་བཅས་པ་ཞེས་པ་ཡིན་ལ། ཡེ་ཤེས་འགྲེལ་ཆེན་དུ་སེམས་ཅན་ཐམས་ཅད་ཀྱི་ལུས་སངས་རྒྱས་སྤྲུལ་པའི་སྐུར་འདུས་པ་ལ། སེམས་ཅན་ཐམས་ཅད་ཀྱི་ལུས་སངས་རྒྱས་སྤྲུལ་པའི་སྐུར་འདུས་པ་ལ། དེ་དག་སེམས་ཅན་ཐམས་ཅད་འདུས་པ་ནི་སངས་རྒྱས་སུ་གྲུབ་ཟིན་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་ཡིན་པའི་ཕྱིར། བདག་གིས་འདི་ན་སངས་རྒྱས་གོ་འཕང་སྒྲུབ་པའི་ཕྱིར་དུ་ཐོས་བསམ་སྒོམ་གསུམ་བྱེད་པ་མི་འཐད་པར་ཐལ། འདུས་པའི་ཕྱིར། གོ་བའི་སེམས་ཅན་རྣམས་ལ་བཀྲེས་སྐོམ་ལ་སོགས་པའི་ནུས་པ་འབྱུང་བ་ཡང་མི་འཐད་པར་ཐལ། འདུས་པའི་ཕྱིར། གཞན་ཡང་སེམས་ཅན་ཐམས་ཅད་སངས་རྒྱས་པའི་ཡོན་ཏན་ཐམས་ཅད་དང་རང་ཆས་སུ་ལྡན་པར་ཐལ། འདུས་པའི་ཕྱིར། གཞན་ཡང་སེམས་ཅན་ཐམས་ཅད་སངས་རྒྱས་སུ་གྲུབ་ཟིན་པའང་མ་ཡིན་པར་ཐལ། དེ་ལ་མངོན་སུམ་དང་རྗེས་དཔག་གི་ཚད་མས་མི་འགྲུབ་ཅིང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ལུང་བསྟན་པ་ཡང་མེད་པའི་ཕྱིར། ཞེས་གནོད་བྱེད་རིགས་པ་ནི། དེའི་ཕྱིར་བརྗོད་པར་བྱ་བའི་གནོད་བྱེད་རིགས་པ་ཞེས་པ་ནས། དེ་བཞིན་གཤེགས་པས་ལུང་བསྟན་པ་ཡང་མེད་དོ་ཞེས་པའི་བར་གྱིས་བསྟན་ནས། རང་ལུགས་ཀྱི་སེམས་ཅན་ཐམས་ཅད་གདོད་མ་ནས་སངས་རྒྱས་མ་ཡིན་པའི་ཤེས་བྱེད་ཀྱང་དེའི་མཇུག་ཏུ་འགྲེལ་ནས། དེའི་ཕྱིར་སེམས་ཅན་རྣམས་ནི་སངས་རྒྱས་སུ་མི་འགྱུར་ཏེ། སངས་རྒྱས་ཀྱི་ཡོན་ཏན་མེད་པའི་ཕྱིར་དང་། འཁོར་བ་ན་འཁོར་བར་རྣམ་པར་སྣང་བ་ཉིད་ཀྱི་ཕྱིར་རོ་ཞེས་གསུངས་པ་ཞེས་གསུངས་ཤིང་། དེ་བཞིན་དུ་གོ་བའི་ཕ་རོལ་མཐར་སོན་པ་ཞེས་སོགས་དྲངས་ཤིང་། གོ་བའི་ཕ་རོལ་མཐར་སོན་ཞེས་སོགས་དྲངས་ཤིང་མཇུག་བསྡུ་བ་དང་། དེ་བཞིན་གཤེགས་པས་གསུངས། དེ་ཡི་ཕྱིར་སེམས་ཅན་གྱི་ལུས་ནི་སངས་རྒྱས་ཀྱི་སྤྲུལ་པའི་སྐུ་རུ་མི་འགྱུར་རོ་ཞེས་གསུངས་པས། ད་ལྟ་གང་སེམས་ཅན་ཐམས་ཅད་གདོད་མ་ནས་སེམས་སུ་འདུས་པ་དང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་སྤྱོད་ཡུལ་ཡོད་པར་འདོད་པ་དང་ནི། དེ་དག་འཇམ་མགོན་དུ་ཤེས་པར་བྱས་ཤིག་སྐུ་བཞིའི་ངོ་བོ་རྣམ་པ་བཞི་ལས། དང་པོ་སྐུ་བཞིའི་ངོ་བོ་རྣམ་པ་བཞི། དང་པོ་རིག་པ་ནི་རིག་པ་དང་ནི་གོམས་པ་སྟེ། དེ་བཞིན་གཤེགས་རིག་པའི་སྤྱོད་ཅེས་པའི་དོན་ཏེ། སེམས་ཅན་གྱི་དོན་སྒྲུབ་པའི་བྱ་བ་ཐམས་ཅད་རིག་ཅིང་མཁས་པ་དང་ལྡན་པའི་སྐུ་ཡི་རྐང་པ་སྟེ། ཁྱད་པར་སྤྲུལ་པའི་སྐུ་དེའི་བདེ་བར་གཤེགས་པའི་བདེ་བར་གཤེགས་པ་ནི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་གྲངས་མེད་པ་ན་བཞུགས་པར་སྟོན་ཅིང་། དེ་ན་གནས་པའི་སེམས་ནི་དོན་བྱ་བ་རིག་པ། དོན་གྱི་བྱ་བ་རིག་པའི་ཆོས་སྐུ། དོན་གྱི་བྱ་བ་རིག་པའི་ཆོས་སྐུ། སློབ་དཔོན་པདྨས་སོ། རིག་པ་དང་ནི་གསུམ་གྱིས་སྲིད། རིག་པ་དང་ནི་གསུམ་གྱིས་སྲིད། རྐང་པར་ཤེས་རབ། རྐང་པར་ཤེས་རབ་ཡེ་ཤེས་ལ། ལྡན་པ་ཞི་བའི་ཡེ་ཤེས་སོ། བདེ་གཤེགས་ཐིག་ལེ་འཇིག་རྟེན་འདི་འཇིག་རྟེན་ཉོན་མོངས་བྱང་ལམ་རྟོགས་པའི་མཆོག་ཅེས་བྱས་སོ། གསུང་རབ་གཞན་དག་ཏུ་ནི་རྣམ་པ་གསུམ་དང་ལྡན་པ་ལ་རིག་པ་དང་གོམས་པར་ལྡན་པ་ཞེས་པ་དང་། རྫུ་འཕྲུལ་གྱི་རྐང་པ་བཞི་དང་རིག་པ་གསུམ་དང་ལྡན་པ་འགྲེལ་བྱེད་པ་ཏུ་འབྱུང་ཡང་། དྲི་མེད་འོད་དུ་སྤྲུལ་པའི་སྐུ་དེའི་སྐུ་བཞིའི་རྐང་པ་གཅིག་སྤྲུལ་པའི་སྐུ་དེའི་སྐུ་བཞིའི་རྐང་པ་གཅིག་ཡིན་པ་ལ་འདིར་ཆེད་དུ་གཉིས་པ་ལོངས་སྤྱོད་རྫོགས་པའི་སྐུ་ནི། དམ་ཆོས་ཆོས་གསལ་བ་དང་འཇིག་རྟེན་རྣམ་པར་ཤེས་པའི་ཆོས་ཀྱི་དབང་ཆོས་ཀྱི་ལུས་ནི་སྟོན་པ་ཞེས་སོགས་རྐང་པ་བཞི་སོགས་ཀྱང་ལུང་གི་དམ་པའི་ཆོས་རྣམས་ཀྱི་རྒྱལ་པོ་རང་བཞིན་གྱིས་འོད་གསལ་ཞིང་གློ་བུར་དུ་གློ་བུར་གྱི་དྲི་མ་ཐམས་ཅད་དང་བྲལ་བར་དག་པ་ཉིད་དུ་འདུས་པའི་འགོག་བདེན་གྱིས་བསྡུས་པའི་ཆོས་དང་། དག་པ་ཉིད་འགོག་བདེན། དག་པ་ཉིད་ལྡན་གྱི་འགོག་བདེན་གྱི། དག་པ་ཉིད་ལྡན་གྱི་འགོག་བདེན། དག་པ་ཉིད་ལྡན་གྱི་འགོག་བདེན་བསྡུས་པའི་ཆོས་དང་། འཇིག་རྟེན་འགོག་བདེན་བསྡུས་པའི་ཆོས་དང་། འཇིག་རྟེན་ཐམས་ཅད་ཆོས་སུ་ཐུབ་པའི་མ་རིག་མུན་པ་ཐམས་ཅད་བསལ་ནས་ཡེ་ཤེས་ཀྱིས་སྣང་བར་བྱེད་པའི་མཆོག་ལམ་བདེན་གྱིས་བསྡུས་པའི་ཆོས་ཏེ། མདོར་ན་ལོངས་སྤྱོད་ཆོས་དེ་རྣམས་ཀྱི་དབང་ཕྱུག་ཏུ་གྱུར་པའི་ཆོས་ཞེས་བྱ་བ་ནི། ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་སྐུ་དེའི་འཁོར་བྱང་སེམས་འཕགས་པའི་ཚོགས་ཐམས་ཅད་ལ་ལེགས་པའི་ལམ་ནི་ཉེ་བར་སྟོན་པ་དུས་རྒྱུན་མི་འཆད་པའོ། ཉེ་བར་སྟོན་པ་དུས་རྒྱུན་མི་འཆད་པའོ། སློབ་དཔོན་པདྨས་སོས་ཀྱང་དམ་པ་བླ་མ་རྡོ་རྗེ་འཆང་། ཁྱོད་ནི་འཇིག་རྟེན་གསུམ་ལ་ཆོས་ཀྱི་དབང་ཕྱུག་ཀུན་དང་སངས་རྒྱས་ཀུན་གྱི་ཕ་མའོ། གསལ་བར་བཀའ་ལས་བསྟན་པ་ཨ། དེ་ལས་ཆོས་རྣམས་ཐམས་ཅད་ཀྱི་འཇིག་རྟེན་མ་རྟོགས་ལོག་རྟོག་སོགས་སྣང་བར་ཤེས་པའི་དེ་ཉིད་དང་། མཆོག་ནི་ལྷན་སྐྱེས་ཡེ་ཤེས་སོ། ཆོས་ཀྱི་དབང་ཕྱུག་ཧཾ་ལས་ནི། རང་བྱིན་རློབ་པ་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་ཕྱག་བྱེད་པ། སྤྱོད་ལམ་རྨད་བྱུང་སྟོན་པའོ། ཞེས་བྱས་ཏེ་རྐང་པ་དང་པོའི་ཕྱོགས་ནས་མཁའ་འགྲོ་རྒྱ་མཚོ་ལས་ཨཱ་ལི་ཀཱ་ལི་མ་ཐོབ་པར་གལ་ཏེ་ཆོས་ཀྱི་རྡོ་རྗེ་གལ་ཏེ་ཁྱོད་ཀྱིས་ཆོས་འདོད་པ། འདི་ནི་འབྲས་བུ་མ་ཡིན་ཏེ། ཕུབ་མ་རྡུང་བར་བྱེད་དང་མཚུངས། ཞེས་གསུངས་པ་ལྟར་དགོངས་པའོ། ཞེས་གསུངས་པ་ལྟར་དགོངས་པའོ། ཆོས་ཀྱི་སྐུ་ནི་འགྲོ་བསམ་པ་འགྲུབ་པ་སྟེ། ཞེས་སོགས་ཤོ་ལོ་ཀ་གཅིག་སྟེ། སེམས་ཅན་དོན་སྒྲུབ་པའི་སངས་རྒྱས་ཉིད་ཀྱིས་རང་གི་བསམ་པ་འགྲུབ་པ་སྟེ་ཚུལ་གྱིས་ཤེས། རང་གི་བསམ་པ་འགྲུབ་པ་སྟེ་རང་གི་འགྲུབ་པ་ཚུལ་གྱིས་རྫོགས་པ་ཡིན། དེ་འདྲའི་ཕྲིན་ལས་ཀྱང་། དེ་འདྲའི་ཕྲིན་ལས་ཀྱང་མཚན་མར་འཛིན་པའི་ཀུན་རྟོག་བག་ཆགས་དང་བཅས་པ་དང་སྤངས་པའི་ཆོས་ཀྱི་སྐུ་ཡི་བདག་ཉིད་ལས་བྱུང་བ་ཡིན་ཞིང་། ཆོས་ཀྱི་སྐུ་དེ་ཉིད། ཆོས་ཀྱི་སྐུ་དེ་ནི་གཉིས་སྣང་གི་རྣམ་རྟོག་དང་བྲལ་བའི་རྣམ་པར་མི་རྟོག་པའི་རང་བཞིན་ཅན་ཡང་དག་པ་ཉིད་ལྡན་གྱི་དབྱིངས་སུ་ཟད་པ་དང་། དག་པ་ཉིད་ལྡན་གྱི་དབྱིངས་སུ། དག་པ་ཉིད་ལྡན་གྱི་དག་པ་ཉིད་དབྱིངས་མི་ཟད་པ་དང་། དག་པ་ཉིད་མི་ཟད་པ། རྣམ་པར་མི་རྟོག་པའི་རང་བཞིན་ཅན་གྱི་དག་པ་ཉིད་དབྱིངས་མི་ཟད་པ་དང་རོ་གཅིག་པའི་ཆོས་དབྱིངས་དམ་པ་དེ་ནི་ཟད་མི་ཤེས་པ་དང་། རྟོགས་པ་ཆོས་ཀྱི་སྐུ་དེ་ཡང་ཟད་མི་ཤེས་པས་ཏེ། ཁྱད་པར་གྱི་སྐྱེ་བ་དང་འཇིག་པ་མེད་པའོ། སློབ་དཔོན་པདྨས་གསུངས་ནས་མི་འགྱུར་བའི་བདེ་བ་གྲུབ་པའི་དོན་དམ་པ་ལས་བྱ་བ་འདི། དོན་དམ་པ་ སྒྲུབ་པ་ལས། མི་འགྱུར་བའི་བདེ་བ་སྒྲུབ་པའི་དོན་སྒྲུབ་པ། ལས་བྱ་བ་འདི་ཡིད་བྱེད་ལ་བརྟེན་ནས་བདེ་ཆེན་མངོན་དུ་བྱེད་པའི་བསམ་པ་འགྲུབ་པ། ཀུན་ཏུ་རྟོག་པ་དེ་དབང་པོ་ཉེར་སྤྱོད་ཀྱི་མཛད་པ་དེ་སྤངས་ནས་རྣམ་པར་མི་རྟོག་པར་གྱུར་པ་ཡན་ལག་རྣམ་པར་མི་རྟོག་པར་གྱུར་པ་ཡན་ལག་དྲུག་དབྱིངས་མི་ཟད་པ་ཡེ་ཤེས་ཐོབ་པ་སོགས་དབྱིངས་མི་ཟད་པ་ཡེ་ཤེས་ཐོབ་པ་ཞེས་སོགས་སུ་འཆད་དོ། ཡེ་ཤེས་ལེའུ་འགྲེལ་ཆེན་དུ་དེའི་ཕྱིར་རྣལ་འབྱོར་པའི་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཀྱི་དོན་རྣམ་པར་རྟོག་པའི་བསྒོམ་པར་མི་བྱའོ་ཞེས་གོང་དུ་དེར་འགྱུར་བ་མེད་པ་ལས་སྐྱེས་པ་རྣམ་པ་ཐམས་ཅད་པའི་ཐིག་ལེ་ལྷན་ཅིག་སྐྱེས་པའི་སྐུ་ཞེས་གསུངས་ནས། ཐམས་ཅད་མེད་དོ་ཞེས་པའི་བར་གྱིས་བསྒྲུབས་ཟིན་པའི་ཕྱིར་མཆོག་འབའ་ཞིག་དོན་དུ་གཉེར་བའི་རྣལ་འབྱོར་པས་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཀྱི་དོན་དུ་རྫོགས་རིམ་དང་བྲལ་བའི་རྣམ་པར་རྟོག་པའི་བསྒོམ་པ་བསྐྱེད་རིམ་རྐྱང་པའི་བསྒོམ་པ་མི་བྱ་སྟེ། རྫོགས་རིམ་དང་བྲལ་བའི་བསྐྱེད་རིམ་རྐྱང་པས་འཇིག་རྟེན་པའི་དངོས་གྲུབ་ཙམ་མ་གཏོགས་མཆོག་སྒྲུབ་མི་ནུས་པའི་ཕྱིར་རོ་ཞེས་གསུངས་ནས། དེའི་ཤིན་ཏུ་བཤད་མ་ཐག་པའི་གཞུང་འདི་དག་དྲངས་ཤིང་དེ་བཞིན་གཤེགས་པས་གསུངས། དེའི་ཕྱིར་རྣམ་པར་རྟོག་པའི་བསྒོམ་པ་དང་རྡོ་རྗེ་སེམས་དཔའི་ང་རྒྱལ་ཡང་དོན་དམ་པའི་བདེན་པ་ལ་བརྟེན་པའི་རྣལ་འབྱོར་པས་མི་བྱའོ་ཞེས་བསྐྱེད་རིམ་མཐར་ཕྱིན་ནས་དོན་དམ་པའི་བདེན་པ་རྫོགས་པའི་རིམ་པ་ལ་བརྟེན་ནས་མཆོག་སྒྲུབ་པའི་རྣལ་འབྱོར་པས་རྣམ་པར་མི་རྟོག་རྣལ་འབྱོར་པས་རྣམ་པར་རྟོག་པས་བཏགས་པའི་བསྐྱེད་རིམ་དང་རྡོ་རྗེ་སེམས་དཔའི་ང་རྒྱལ་ཡང་མི་བྱེད་པའི་ཤེས་བྱེད་དུ་སྔར་གསལ། རྡོ་རྗེ་སེམས་དཔའི་ང་རྒྱལ་ཡང་མི་བྱེད་པའི་ཤེས་བྱེད་དུ་སྔར་བཤད་ཟིན་པས་རིགས་པ་དེ་ནི་རྐང་པར་བསྟན་ཞེས་སོགས་དྲངས་ལ། རིགས་པ་དེ་ནི་རྐང་པར་བསྟན་ཞེས་སོགས་དྲངས་ལ། བདག་གི་དོན་ཇི་ལྟ་བ་བཞིན་དུ་མ་གོ་བ། བདག་གི་དོན་ཇི་ལྟ་བ་བཞིན་དུ་མ་གོ་ན་བསྐྱེད་རིམ་མཆོག་གི་དངོས་གྲུབ་ཀྱི་རྒྱུ་མ་ཡིན་པར་འདོད་པ་སོགས་སློབ་ཏུ་འབྱུང་ས་ཡོད་པས་བློ་གྲོས་ཤིན་ཏུ་ཆེན་པོས་དཔྱད་དགོས་ཤིང་། སློབ་ཏུ་དེ་ནི་འགྲེལ་བཤད་དེ་ཁོ་ན་ཉིད་སྣང་བར། སློབ་ཏུ་དེ་ནི་འགྲེལ་བཤད་དེ་ཁོ་ན་ཉིད་སྣང་བར་བཀག་ཟིན་པས་འདིར་དགག་པ་བརྗོད་པ་སོགས་ཀྱི་ངལ་བ་མ་བྱས་ཚུལ་བཞིའི་སྒོ་ནས་བསོད་ནམས་དང་ལྡན་པའི་བསོད་ནམས་ཚོགས། བསོད་ནམས་ལྡན་པའི་བསོད་ནམས་ལྡན་པ་བསོད་ནམས་ཚོགས། ཞེས་སོགས་ཀྱི་དོན་ནི་སྔར་ལེགས་པར་སྤྱད་པའི་བསོད་ནམས་ཀྱི་འབྲས་བུ། སྔར་ལེགས་པར་བསོད་ནམས་ཀྱི་འབྲས་བུ་དང་ལྡན་ཞིང་བསོད་ནམས་ཚོགས་ཀྱི་བསྐྱེད་རིམ་བསོད་ནམས་ཀྱི་ཚོགས་བསྐྱེད་རིམ་དང་མི་འགྱུར་བའི་ཡེ་ཤེས་འབྱུང་གནས་ཆེན་པོའི་ཡེ་ཤེས་དེ་རྫོགས་པའི་རིམ་པ་ཡིན་ལ། དེ་ཉིད་ཀྱི་དབུས་སུ་ཐ་སྙད་ཡོད་ཅིང་དེ་ཉིད་ཀྱི་དབུས་སུ་ཐ་སྙད་ཡོད་ཅིང་རང་བཞིན་གྱིས་མེད་པའི་ཆོས་ཐམས་ཅད་ཤེས་པས་མི་འགྱུར་བའི་ཡེ་ཤེས་མཆོག་དང་ལྡན་ཞིང་ཡེ་ཤེས་དེ་ཚོགས་གཉིས་ཀྱི་ཚོགས་ནི་མ་ལུས་པར་བསགས་པའི་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་སྐུ་དང་ཡེ་ཤེས་རུ་སྐྱེ་བའོ། རྡོ་རྗེ་སྒྲོལ་མའི་པདྨའི་ཚོགས་ནི་བསོད་ནམས་ངེས་དོན་གྱི་སྙིང་པོ་དང་བསོད་ནམས་ངེས་དོན་གྱི་སྙིང་པོ། བསོད་ནམས་ངེས་དོན་གྱི་སྙིང་རྗེ་ཆེན་པོ་དང་ལྡན་པ་དང་དེ་ཡང་བསོད་ནམས་དེ་ལས་མི་འདའ་བ་ལས་སྐྱེས་པ་དང་ཚོགས་ནི་ཕྱག་རྒྱ་ཆེན་པོའི་ཐབས་དང་ཡེ་ཤེས་ནི་ནོར་བུའི་དབུས་སུ་ཉམས་སུ་མྱོང་བའི་ལྷན་སྐྱེས་དང་ཡེ་ཤེས་ཀྱི་འབྱུང་གནས་སྤྱི་བོ་ཧཾ་ཡིག་ཡིན་ལ་རང་ལ་ཡེ་ཤེས་དེ་དང་རང་ལ་ཡེ་ཤེས་དེ་ལྡན་པའི་ཡུལ་དང་ལྡན་པའི་ཡུལ་མེད་ཀྱི་མཐའ་དང་བྲལ་བའི་དོན་ཤེས་ཤིང་ཚོགས་གཉིས་ཀྱི་ཚོགས་ནི་བསགས་པ་སྟེ། བདེ་སྟོང་གི་ཡེ་ཤེས་ཀྱིས་བདེ་སྟོང་གི་ཡེ་ཤེས་དེའི་སྟོབས་ཀྱིས་བ་སྤུའི་ཁུང་བུ་ཐམས་ཅད་ནས་སྤྲུལ་པ་སྤྲུལ་ཏེ་འགྲོ་བའི་དོན་ནུས་པའོ་ཞེས་བྱ་སྟེ་ཡེ་ཤེས་འདི་འོ་འདྲ་ཡིན་དུ་ཟེར། འགྲོ་བའི་རྣམ་པར་རྟོག་པའི་བསོད་ནམས་ཀྱི་ཚོགས་དང་བྲལ་བ་རྣམ་པར་རྟོག་པའི་རང་བཞིན་བསྒོམ་པ་གོམས་པའི་དབང་གིས་རྒྱལ་པོ་རི་རབ་མི་འགྱུར་བ་དེ་ཡིན་དུ་གསུངས། དེ་བཞིན་དུ་བསོད་ནམས་དང་དེ་བཞིན་དུ་བསོད་ནམས། དེ་བཞིན་དུ་བསོད་ནམས་དེ་བཞིན་དུ་བསོད་ནམས། དེ་བཞིན་དུ་བསོད་ནམས་དང་ཡེ་ཤེས་ཀྱིས་མེད་པའི་རྣལ་འབྱོར་པ་རྣམ་པར་རྟོག་པ་གོམས་པའི་དབང་གིས་བསྐལ་པ་དུ་མ་རྣམས་ཀྱིས་ཀྱང་ཡང་དག་པར་རྫོགས་པའི་སངས་རྒྱས་སུ་མི་འགྱུར་བསོད་ནམས་ཡེ་ཤེས་མེད་པའི་ཕྱིར་རོ། ཞེས་རང་ཉིད་རྒྱལ་པོར་གྱུར་པའི་ལས་མ་བསགས་པར་རྟོག་པས་ང་རྒྱལ་པོའོ་སྙམ་དུ་བསྒོམས་པ་ཙམ་གྱིས་རྒྱལ་པོར་མི་འགྱུར་བ་བཞིན་དུ་རྫོགས་རིམ་ཟབ་མོའི་སྨིན་བྱེད་དུ་གྱུར་པའི་འབྱུང་བཞི་སྦྱོང་བྱེད་ཀྱི་གནད་ཚང་བའི་བསྐྱེད་རིམ་བསོད་ནམས་ཀྱི་ཚོགས་དང་རྫོགས་རིམ་ཡེ་ཤེས་ཚོགས་ཀྱིས་སྨྲས་པའི་འཇིག་རྟེན་པའི་དངོས་གྲུབ་ཙམ་གྱི་ཕྱིར་དུ་རྟོག་པས་བཏགས་པའི་ལྷའི་རྣལ་འབྱོར་ཙམ་བསྐལ་པར་གོམས་པར་བྱས་ཀྱང་མཆོག་མི་འགྲུབ་སྟེ་དེ་འགྲུབ་བྱེད་རྒྱུ་ཚོགས་གཉིས་དང་བྲལ་བའི་ཕྱིར་རོ། ཚོགས་གཉིས་དང་བྲལ་བའི་ཕྱིར་རོ་ཞེས། ཚོགས་གཉིས་དང་བྲལ་བའི་ཕྱིར་རོ་ཞེས་གསུངས་ནས་དེའི་ཤེས་བྱེད་ཞེས་གསུངས་ནས་དེའི་ཤེས་བྱེད་དུ། གཞུང་འདིའི་གྲངས་སོ་གཉིས་པ་མཇུག་བསྡུ་ན་དྲི་མེད་ཡུལ་དུ་སངས་རྒྱས་སྐུ་ལྔའི་བདག་ཉིད་ཅན་ཞེས་སོགས་ཤོ་ལོ་ཀ་གཅིག་སྔར་སྐུ་ཡི་རྣམ་གཞག་བཤད་པའི་མཇུག་ཏུ་མཇུག་སྡུད་དུ་འདི་བླངས་ནས་བཤད་པས་དེར་བླངས་ནས་བཤད་ན་དེ་ཡང་རང་གི་ལྟ་བའི་འདོད་པ་མདོར་བསྟན་པ་ལས། སངས་རྒྱས་ཤཱཀྱ་སེང་གེའི་མཚན་བསམ་པའི་དབང་དག་གིས་སྐུ་ནི་གཅིག་གཉིས་གསུམ་དང་ནི་བཞི་དང་ལྔ་རུ་གསུངས་པ་སྟེ་ཞེས་གསུངས་ནས་སྐུ་གཅིག་ཏུ་ཇི་ལྟར་གསུངས་པའི་ཚུལ་འཆད་ལ། སངས་རྒྱས་དུ་མ་དག་མ་མེད་ཞེས་སུ་དང་གཉིས་སུ་གསུངས་པའི་ཚུལ་འཆད་ལ། དེ་ལྟར་གཟུགས་ཀྱི་སྐུ་དང་ནི། དེ་ལྟར་སངས་རྒྱས་ཆོས་སྐུ་སྟེ། སེམས་ཅན་བསམ་པའི་དབང་གིས་བསྟན་བཅོས་སྐྱབས་གནས་གསུམ་པོར་གསུངས། བསྟན་བཅོས་སྐྱབས་གནས་གསུམ་པོར་གསུངས་ཞེ་ན། གསུམ་དུ་གསུངས་པའི་ཚུལ་ལ་དུག་གསུམ་སྐུ་ཡི་དབྱེ་བ་ཡིས། སྐུ་གསུམ་དུ་ནི་རབ་ཏུ་གྲགས། ཆོས་དང་ལོངས་སྤྱོད་སྤྲུལ་པ་རྣམས། སྔགས་ཀྱི་ཚུལ་ལ་མི་ཡི་འགྲུབ་ཞེས་དང་། སྐུ་བཞིར་གསུངས་ཚུལ་ལ་ངོ་བོ་ཉིད་ལོངས་རྫོགས་ཞེས་དང་། དེ་བཞིན་གཤེགས་པ་དྲུག་དང་ཆོས་འཁོར་མཛད་པ་དང་བཅས་པ་རྣམས་ཀྱི་ཡོན་ཏན་གྱི་རྗེས་དང་སྔར་གསུངས་དུ་ནི་གཞུང་དེ་རྣམས་མཐར་ཆགས་སུ་དྲངས་ནས་ཞལ་དུ། གཞུང་དེ་དག་ཏུ་དེའི་ཕྱིར་སྐུ་ཞེས་བཤད་པའི་མཇུག་སྡུད་ན་གཞུང་དེ་སྦྱར་བ་ཤིན་ཏུ་ལེགས་ཤིང་ལྷན་སྐྱེས་ཀྱི་སྐུ་གཅིག་ཏུ་བསྡུ་བར་རུང་བ། ལྷན་སྐྱེས་ཀྱི་སྐུ་གཅིག་ཏུ་བསྡུ་བར་རུང་བ་དང་། གཉིས་ནས་ལྔ་ཡི་བར་དུ་བཞིར་བརྗོད་པ་ལ་འགལ་བ་མེད་ཅིང་། མངོན་རྟོགས་རྒྱན་དང་རྒྱུད་རྣམས་སུ་མདོ་ཕྱོགས་ཀྱི་གསུང་རབ་ཏུ་སོགས་དུ་མ་ནས་ངོ་བོ་ཉིད་སྐུ་དག་པ་གཉིས་ལྡན་གྱི་ཡོན་གྱི་སྐུར་བཤད་པ་ནི་ངོ་བོ་ཉིད་སྐུའི་ཕྱོགས་གཅིག་དང་། སེམས་འགྲེལ་སྐུ་གསུམ་དང་མཐུན་པའི་ཕྱོགས་འདི་དག་ལས་ལྷན་ཅིག་སྐྱེས་པའི་སྐུ་ལ་ངོ་བོ་ཉིད་སྐུར་གསུངས་པ་ཡང་ཕྱོགས་གཅིག་ཡིན་པས། དེ་གཉིས་ཀའང་ངོ་བོ་ཉིད་སྐུ་མཚན་ཉིད་པ་ཡིན་ཞིང་། དེ་གཉིས་སྐུ་ཡི་མིང་གིས་དངོས་སུ་བརྗོད་པ་ཁྱད་པར་མེད་ལ། དེ་ཡང་ལྷན་ཅིག་སྐྱེས། དེ་ཡང་ལྷན་ཅིག་སྐྱེས། དེ་ཡང་ལྷན་ཅིག་སྐུ་ནི་འདུས་བྱས་ཀྱི་ངོ་བོ་ཉིད་སྐུར་བཤད་པ་ཡིན་གྱི། དེ་འདུས་མ་བྱས་སུ་ཁས་མི་འདུས་མ་བྱས་སུ་ཁས་ལེན་པ་ནི་རིགས་པ་མ་ཡིན་ནོ། འགྲོ་ཡིན་འདུ་བྱེད་འབྲས་བུ་བས། འདི་ནི་ངོ་བོ་ཉིད་སྐུ། འདི་ནི་ངོ་བོ་ཉིད་སྐུ་སྟེ། སྟོང་ཉིད་སྙིང་རྗེ་གཉིས་མེད་པ་མ་ནི་ཤེས་བྱར་བརྗོད་པ་སྟེ། ཁ་ཅིག་ཟུང་འཇུག་ཅེས་བརྗོད་ཅེ་ན་མི་འགྱུར་བའི་དོན། མི་འགྱུར་བདེ་ཆེན་ཡེ་ཤེས་ནི། ཐབས་དེ་ཐུགས་རྗེའི་བདག་ཉིད་ཅན། ཞེས་སོགས་ལྷན་སྐྱེས་ཀྱི་སྐུ་ལ་ངོ་བོ་ཉིད་ཀྱི་སྐུར་གསུངས་པས། ལུགས་འདིར་མ་ཟད་ཕྱོགས་དེ་དག་ཏུའང་འདུས་བྱས་ཀྱི་ངོ་བོ་ཉིད་སྐུ་ཁས་བླངས་པར་བྱ་བ་ཡིན་ནོ། དེས་ན་རྒྱུད་འདིར་སྐུ་ཡི་དབྱེ་བ་སྟོན་པའི་གཞུང་ནི། འདི་ཉིད་ཁ་གསལ་ཤོས་ཡིན་པས་མདོ་ཙམ་ཞིག་བརྗོད་དུ་བྱུང་བས་འབྲུ་གཉིས་པ། གཞུང་གི་འབྲུ་ཉུང་བརྗོད་པར་བྱ་སྟེ། སྐུ་རྣམས་ཀྱི་ནང་ནས་མཆོག་གི་སྐུ་རྣམས་ཀྱི་ནང་ནས་དང་པོ་མཆོག་གི་སྐུ་ནི་ལྷན་སྐྱེས་ཀྱི་སྐུ་དང་། ཆོས་ལོངས་སྤྲུལ་སྐུ་གསུམ་དང་སྔ་མ་དང་བཅས་པའི་བཞི་ཆགས་ཤིང་། དེར་མ་ཟད་སངས་རྒྱས་རྡོ་རྗེ་འཆང་དེ་ནི་སྐུ་ལྔའི་བདག་ཉིད་ཅན་དུ་འདོད་པར་བྱ་སྟེ། ཁྱབ་བདག་རྡོ་རྗེ་འཆང་དེ་ཡེ་ཤེས་ལྔ་ཡི་བདག་ཉིད་ཅན་དུ་གྱུར་པའི་སྒོ་ནས་སངས་རྒྱས་རིགས་ལྔ་ལ་སྤྱད་པའི་བདག་པོ་ཡིན་པའི་ཕྱིར་ན་དེ་མཚོན་པའི་ཕྱིར། རིགས་ལྔའི་ཅོད་པན་དུ་མཛད། རིགས་ལྔའི་ཅོད་པན་དུ་མཛད་པའི་ཕྱིར་རོ། དེ་ཡང་སྤྱན་ལྔ་དང་ལྡན་ཏེ། ཤ་ཡི་སྤྱན། ལྷ་ཡི་སྤྱན། ཆོས་ཀྱི་སྤྱན། སངས་རྒྱས་སྤྱན། ཡེ་ཤེས་སྤྱན་ལྔ་དང་ལྡན་པས་ཡུལ་ཐམས་ཅད་གཟིགས་ཀྱང་ཆགས་པ་མེད་པ། ཡུལ་ཐམས་ཅད་གཟིགས་ཀྱང་ཆགས་པ་དང་ཐོགས་པ་མེད་པ་ཉིད་ཀྱིས་སོ། དྲུག་པ་དེ་ཐུབ་པའི་སྦྱོར་བ་ཡན་ལག་དྲུག་ཞེས་པ་ལ་གཉིས། འདིར་ཡན་ལག་དྲུག་སྟོན་བྱེད་ཀྱི་གཞུང་རྣམས་གོང་འོག་དཀྲུགས་ནས་གསུངས་པར་བསྟན་པ། དེ་དག་དྲུག་སྡེབ་ཀྱི་སྒོ་ནས་ཡན་ལག་དྲུག་གི་རྣམ་གཞག་བཤད་པའོ། དང་པོ་འདིར་ཡན་ལག་དྲུག་གི་སྟོན་བྱེད་ཀྱི་གཞུང་རྣམས་གོང་འོག་དཀྲུགས་ནས་འདྲེན་པར་གསུངས་ནས་འདྲེན་པའི་ཡུལ་ནི། ད་ནི་སྦྱོར་བ་ཡན་ལག་དྲུག་བརྗོད་པར་བྱ་སྟེ། ཡེ་ཤེས་ཀྱི་སྐུ་འགྲུབ་པའི་དེ་ལ་ཡན་ལག་དྲུག་སོ་སོའི་མཚན་ཉིད་དང་རྟགས་དང་ཡེ་ཤེས་ཀྱི་སྐུ་ཡི་ངོ་བོ་ཕྱག་རྒྱ་ཆེན་པོའི་ལམ་འདི་སྣོད་དང་མི་ལྡན་པ། བླ་མའི་བཀའ་དང་མི་ལྡན་པར་རང་ཤུགས། བླ་མའི་བཀའ་དང་མི་ལྡན་པར་རང་ཤུགས་སུ་གཞན་ལ་སྟོན་པ། རང་ཤུགས་སུ་གཞན་ལ་སྟོན་པ། མང་པོའི་ཚུལ་དུ་འབྱུང་བའི་ཕྱིར་དཀྲུགས་ནས་བསྟན་ཏོ་ཞེས་གསུངས་པས། འདིར་གོང་འོག་འཁྲུགས་ཏེ་ནི་གོང་འོག་འཁྲུགས་བསྡེབས་ནས་འཆད་དགོས་སོ། གཉིས་པ་དེ་དག་དྲུག་བསྡེབས་པའི་སྒོ་ནས་ཡན་ལག་དྲུག་གི་རྣམ་གཞག་བཤད་པ་ལ་གཉིས། སྤྱི་དང་ཡན་ལག་གི་དོན་ནོ། དང་པོ་སྤྱི་ཡི་དོན་བཤད་པ་ལ་གཉིས། ཡན་ལག་དྲུག་གི་གྲངས་དང་གོ་རིམ་བསྟན་པ་དང་། གང་ལ་གང་དང་གང་གཞུང་གང་དང་གང་གིས་བཤད་པའི་གཞུང་སྤྱི་ཡི་བསྡུ་བ་བཤད་པའོ། དང་པོ་ཡན་ལག་དྲུག་གི་གྲངས་དང་གོ་རིམ་བསྟན་པ་ནི། དེ་ཡང་སྦྱོར་བ་ཡན་ལག་དྲུག་གི་རྣམ་གཞག་ནི། རྒྱུད་ཀུན་ཏུ་དང་མཚན་བརྗོད་པ་ཉིད་ལ་བརྟེན་ནས་ཀུན་ཏུ་སྤྱོད་པར་བྱ་དགོས་པ་ཡིན་ཏེ། འདུ་བྱེད་ཉེས་པའི་སྒྲིབ་པ་ལས་གཙོ་བོ་ཡན་ལག་དྲུག་དགོས་པའི་རིམ་པ་ཡན་ལག་དྲུག་པོ་དག་ཀྱང་དཔལ་གསང་བ་འདུས་པའི་ལེའུ་11་པ་ལས་ཇི་སྐད་དུ། སོ་སོར་སྡུད་དང་བསམ་གཏན་དང་། སོ་སོར་དེ་བཞིན་འཛིན་པ་དང་། རྗེས་སུ་དྲན་དང་ཏིང་ངེ་འཛིན། དེ་སྦྱོར་བས་ཡན་ལག་དྲུག་ཏུ་བྱ་ཞེས་གསུངས་ཏེ། འདི་ནི་དང་པོ་སངས་རྒྱས། འདི་ནི་དང་པོ་སྦྱོར་བའི་སངས་རྒྱས་དང་མཚན་ཡང་དག་པར་བརྗོད་པ་ལས་རྒྱས་པར་ཁོང་དུ་ཆུད་པར་བྱའོ་ཞེས་འབྱུང་བའི་ཚུལ། དེས་ན་ཡན་ལག་དྲུག་གི་ངོ་བོ་ནི། འགྲེལ་པ་ཕྱི་མའི་གཞུང་དེ་ཉིད་དྲི་མེད་འོད་དང་ཉི་མ་དཔལ་གྱི་འགྲེལ་པ་གཉིས་སུ་དྲངས་པ་དེ་ལྟར་ཡིན་ན། སྦྱོར་བ་ཡན་ལག་དྲུག་པོ་འདི་ཡང་མདོར་ན་དང་པོར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་གསུམ་དང་། འདུ་བྱེད་བཞི་དང་རྣལ་འབྱོར་བཞི་དང་བསྙེན་སྒྲུབ་ཡན་ལག་བཞི་དང་དྲུག་36་ཀྱི་ཡན་ལག་36་ཀྱི་ཡན་ལག་མདོར་བའི་ཡན་ལག་བདེ་བ་དྲུག་པའི་ཡན་ལག་རྣམས་སུ་འདོད་དེ། དེ་ཡང་སོ་མཚམས་གཉིས། དང་པོར་དགེ་བ། སྐུ་རྡོ་རྗེ་ཡིད་ཀྱི་རྣལ་འབྱོར་བསྙེན་པ་36་ཀྱི། སྐུ་རྡོ་རྗེ་ཡིད་ཀྱི་རྣལ་འབྱོར་36་ཀྱི་ཡན་ལག་སོ་མཚམས་གཉིས། བར་དུ་དགེ་བ། གསུང་རྡོ་རྗེ་སྔགས་རྡོ་རྗེ་སྔགས་ཀྱི་རྣལ་འབྱོར་བསྙེན་སྒྲུབ་36་ཀྱི་ཡན་ལག་ཡིན་ལ། རྗེས་དྲན་དང་ཏིང་ངེ་འཛིན་གཉིས་ནི་ཐ་མར་དགེ་བ། ཐ་མར་དགེ་བའི་ཐ་མ་ཐ་མར་དགེ་བའི་རྣལ་འབྱོར་བྱེད་པར་རྗེས་དྲན་ནི་ཐུགས་རྡོ་རྗེ་ཆོས་ཀྱི་རྣལ་འབྱོར་སྒྲུབ་པ་དང་དེ་བས་དོན་གྲུབ་པའི་ཡན་ལག་ཏུ་འགྱུར་ལ། ཏིང་ངེ་འཛིན་ནི་ཡེ་ཤེས་རྡོ་རྗེ་དག་པའི་རྣལ་འབྱོར་སྒྲུབ་པ་ཆེན་པོ་དང་དེའི་བདེ་བ་སྒྲུབ་པའི་དེ་དག་པའི་རྣལ་འབྱོར་སྒྲུབ་པ་ཆེན་པོ་དང་བདེ་བ་སྒྲུབ་པའི་བདེ་བ་དྲུག་པའི་ཡན་ལག་ཏུ་འགྱུར་བ་ཡིན་ནོ། འོ་ན་ཡན་ལག་དྲུག་པོ་དེ་ཡི་གྲངས་དང་གོ་རིམ་ངེས་པ་ཇི་ལྟ་བུ་སྙམ་ན། དེ་ཡང་མདོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མི་འགྱུར་བའི་བདེ་བ་ཆེན་པོའི་བདག་ཉིད་དག་པའི་སྐུ་གསུང་སྐུ་སྟོང་པ་སྐུ་སྟོང་གཟུགས་མཚན་དཔེས་སྤྲས་པའི་རྣམ་པ་ཐམས་ཅད་པ་ཉིད་སྐུ་དང་ཐུགས་ངོ་བོ་དབྱེར་མེད་པའི་ཟུང་འཇུག་གམ་ཐབས་ཤེས་དབྱེར་མེད་ཀྱི་རྡོ་རྗེ་རྣལ་འབྱོར་རམ་ངེས་དོན་གྱི་དབང་བཞི་པ་ཞེས་བཤད་པའི་མཐར་ཐུག་གི་གོ་འཕང་། དེ་སྒྲུབ་པ་ལ་ལྟོས་ནས་ཡན་ལག་དྲུག་གི་གོ་རིམ། ཡན་ལག་དྲུག་གི་གོ་རིམ་དེ་གྲངས་ངེས་པ་ཡིན་ཏེ། གོ་འཕང་དེ་ཐོབ་པའི་ཉེ་རྒྱུར་ཏིང་འཛིན་ངེས་ཀྱི་ཡན་ལག་དྲུག་སྟེ། དེ་ཐོབ་པ་ན་སྔར་མ་བསླབ་པའི་ལམ་གྱི་རིགས། དེ་ཐོབ་པ་ན་སྔར་མ་བསླབ་པའི་ལམ་གྱི་རིགས་གསར་པ་སློབ་པ་མི་དགོས་པ་ནི་རིགས་ལྔ་ལས་ཟུང་འཇུག་ཏིང་འཛིན་ལ་ནི་སླར་ཕྱིན་གང་ཡང་མི་སློབ། ཞེས་གསུངས་པ་དེ་ཉིད་འདིར་ཏིང་འཛིན་ཡན་ལག་ལ་གནས་པས་སླར་གཞན་གང་ཡང་མི་སླུ་བ་ཞེས་བྱ་བར་འབྲེལ་ལོ། ཏིང་འཛིན་གྱི་ཡན་ལག་མི་འགྱུར་བའི་བདེ་བས་མི་འགྱུར་བའི་བདེ་ཆེན་དྲན་པ་ལ་དེའི་སྔོན་དུ་ཕྱག་རྒྱ་གསུམ་ལ་བརྟེན་ནས་ལྷན་སྐྱེས་ཉམས་སུ་མྱོང་བ། ཕྱག་རྒྱ་གསུམ་ལ་བརྟེན་ནས་ལྷན་སྐྱེས་ཉམས་སུ་མྱོང་བ་དང་སྟོང་གཟུགས་ཕྱག་རྒྱ་ཆེན་པོ་དངོས་གནས་ལ་གྲུབ་པའི་རྗེས་དྲན་དུ་རྗེས་དྲན་སྔོན་དུ་འགྲོ་དགོས་ཏེ། རྗེས་དྲན་གྱི་ཡན་ལག་གི་སྟོང་གཟུགས་ཡབ་ཡུམ་དངོས་གནས་ལ་གྲུབ་པ་དེ་མ་བྱུང་ན་སྟོང་གཟུགས་ཡབ་ཡུམ་སྙོམས་པར་ཞུགས་ལ་བརྟེན་ནས་མི་འགྱུར་བའི་བདེ་བ་ཆེན་འདྲེན་མི་ནུས་པའི་ཕྱིར་རོ། དོན་དེ་ཉིད་ཀྱང་ཕྱག་རྡོར་སྟོད་འགྲེལ་ལས་ཡན་ལག་དྲུག་གི་གྲངས་དང་གོ་རིམ་ངེས་པར་བྱས་པ་ན་དེ་བས་སྔོན་དུ་རྗེས་དྲན་གྱི་སྔོན་དུ་རྗེས་སུ་དྲན་པ་རིག་པར་བྱ་སྟེ། དེ་བས་དྲན་ཏིང་ངེ་འཛིན་བཅུ་ཞེས་གསུངས་པ་ལྟར་རོ། ད་ལྟར་ན་དེ་ནས་གང་གསུངས་ཀྱི་ལྟར་གསུངས་ནས་བཀའ་འགྱུར་གྱི་སེམས་ཟག་མེད་དུ་བཅིངས་པ་ལས་དེ་བཞིན་ཉམས་སུ་མྱོང་བ་དང་སྟོང་གཟུགས་ཀྱི་སྐུ་དངོས་གནས་ལ་གྲུབ་པའི་རྗེས་དྲན་གྱི་ཡན་ལག་གི་ངོ་བོ་ཡན་ལག་གི་སྔོན་དུ་འཁོར་ལོ་དྲུག་གི་ལྟེ་བར་རླུང་སེམས་འདུ་འཁོར་བཅིངས་ཏེ། གཟུགས་སྐུའི་སྣང་བ། གཟུགས་ཀྱི་སྐུའི་སྣང་བ་དེ་ཡང་འདུ་འཁོར་དབང་དུ་བྱས་པའི་སྒོ་ནས་ཇེ་ཚང་དུ་བྱས་པའི་འཛིན་པའི་ཡན་ལག་སྔོན་དུ་འགྲོ་དགོས་ཏེ། དེའི་སྔོན་དུ་མ་སོང་བར་སྔར་བཤད་པའི་རྗེས་དྲན་གྱི་ཡན་ལག་དེ་མི་འགྱུར་བའི་ཕྱིར་རོ། དེ་འདྲ་བའི་འཛིན་པའི་ཡན་ལག་སྔོན་དུ་ཡང་རོ་རྐྱང་གི་རྒྱུ་བ་བསྡུས་ཏེ་འགུགས་པའི་སྲོག་རྩོལ་སྔོན་དུ་འགྲོ་དགོས་ཏེ། རོ་རྐྱང་གི་རྒྱུ་བ་བསྡུས་ཏེ་མ་འགགས་ན་འཁོར་ལོ་དྲུག་གི་ལྟེ་བའི་བསྡུས་ཏེ་ནང་དུ་རླུང་སེམས་ལ་འདུ་འཁོར་བཅིངས་པའི་འཛིན་པ་འབྱུང་མི་སྲིད་པའི་ཕྱིར། སྲོག་རྩོལ་གྱི་ཡན་ལག་གི་རོ་རྐྱང་གི་རྒྱུ་བ་བསྡུས་ཏེ་འགུགས་པའི་སྔོན་དུ་རླུང་བཅུ་དབུ་མར་ཆུད་པ་ལས་དབུ་མ་འབྱུང་བར་བྱེད་པ་དང་། རྗེས་དྲན་གྱི་སྐུ་མཚན་ཉིད་པར་སྒྲུབ་པ་ལ་རེས་འགའ་ནག་པོའི་དབུས་སུ་རྡོ་རྗེ་སེམས་དཔའི་སྐུ་མཐོང་བའི་སྲོག་རྩོལ་སྔོན་དུ་འགྲོ་དགོས་ཤིང་། བསམ་གཏན་དེ་ལ་ང་རྒྱལ་བཞག་ནས་བརྟན་པར་བྱེད་པ་ལ་སོར་བསམ་གཉིས་སྔོན་དུ་འགྲོ་དགོས་སོ། དེ་དག་གི་གོ་རིམ་ཡང་ཕྱག་རྡོར་སྟོད་འགྲེལ་ལས། དེ་ཕྱིར་བསམ་གཏན་གྱི་སྔོན་དུ་སྲོག་རྩོལ་རིག་པ་རིག་པར་བྱའོ། སྔགས་བཟླས་པའི་སྔོན་དུ་སྲོག་རྩོལ་རིག་པར་བྱའོ། འདིར་སྔགས་བཟླས་པའི་སྒྲ་ནི་མ་ཎི་གི་བཟླས་པའམ་རྡོ་རྗེའི་བཟླས་པ་སྟེ་སྲོག་འཛིན་པར་རིགས་པར་བརྗོད་དོ། བཟླས་པའི་སྔོན་དུ་རྗེས་སུ་དྲན་པ་རིག་པར་ཟད་དེ། འདིར་བཟླས་པའི་སྒྲས་ཏིང་ངེ་འཛིན་བརྗོད་དོ་ཞེས་གསུངས་ཤིང་། དེ་ལྟར་ཡན་ལག་དྲུག་པོ་འདི་རྣམས་ཀྱིས་རྣལ་འབྱོར་པས་སངས་རྒྱས་ཉིད་འགྲུབ་པར་འགྱུར་རོ་ཞེས་གསུངས་པས། གོང་དུ་བཤད་པའི་ཐོབ་བྱ་མཐར་ཐུག་དེ་སྒྲུབ་པའི་རྫོགས་རིམ་གྱི་ཡན་ལག་དྲུག་པོ་འདི་ངེས་པར་དགོས་ཤིང་། དེ་བས་མང་མི་དགོས་པས་གྲངས་ཀྱང་ངེས་ལ། གོང་དུ་བཤད་པའི་རིམ་པ་གཉིས་ཀྱི་སྐོར་ལ་ཡང་ངེས་པ་ཡིན་ནོ། ཡན་ལག་སོ་སོའི་མཚན་ཉིད་ནི་ཚིག་བདུན་གྱི་སྐབས་ལས་རྟོགས་པར་འགྱུར་རོ། གཉིས་པ་ཡན་ལག་གང་དང་གང་བྱུང་། ཡན་ལག་གང་དང་གང་བྱུང་གང་དང་གང་གིས་བཤད་པའི་གཞུང་གི་དོན་རྟོགས་པར་བྱ་བ་ཞེས་པ་ནི། སྒོམ་པ་པོ་དོན་གྱི་གང་ཟག་གི་མཚན་ཉིད་དེ་བསྒོམ་པར་བྱ་བའི་ཡན་ལག་དྲུག་སོ་སོའི་ངེས་པ་བསྒོམས་པ་ལས་ཉམས་རྟོགས་ཇི་ལྟར་འབྱུང་བ། འབྲས་བུ་ཡེ་ཤེས་ཀྱི་སྐུའི་ངོ་བོ་དེ་དོན་དམ་བཞི་ཡི་སྒོ་ནས་དེ་ཡང་སངས་རྒྱས་ཐམས་ཅད་བསྐྱེད་པ་པོ་སངས་རྒྱས། སངས་རྒྱས་སྲས་པོ་དམ་པའི་ཆོས་ཀྱི་རྐང་པ་གཉིས་དང་ཐར་པ་ཀུན་གྱི་རྣལ་འབྱོར་པ། ཞེས་པ་དྲིལ་བའི་ཡེ་ཤེས་སྐུ་འགྲུབ་པའི་རྟེན་གྱི་གང་ཟག་ངོས་བཟུང་དེ་སྒྲུབ་བྱེད་ཐབས་ཀྱི་རྣལ་འབྱོར་ཡན་ལག་དྲུག་ནི་རྩོལ་སྒྲུབ་ཆེན་པོ་རྨད་བྱུང་བ། རྩོལ་བྱུང་རྨད་བྱུང་དུ་སོ་སོ་རང་བཞིན་མི་གཡོ་བ། ནམ་མཁའི་ལྟ་བུ་འཛིན་དང་ཤེས་པ་རྐང་པ་གསུམ་གྱིས་སོ་སོར་སྡུད་པའི་ཡན་ལག་གི་ངོ་བོ་བསམ་གཏན། སོ་སོར་ཡན་ལག་གི་ངོ་བོ་བསམ་གཏན་བསམ་གཏན་འདི་བློ་ཡིས་བཅོས་བྱས་པའི་བསམ་གཏན་གྱི་ཡན་ལག་རིགས་གསུམ་འཆང་བ་གསང་སྔགས་འཆང་བ་དམ་ཚིག་ཆེན་པོ་གསང་སྔགས་སྤྱོད་པའི་སྲོག་རྩོལ་གྱི་ཡན་ལག་དོན་བྱ་བ་རྣམས་ཀྱི་རིམ་པ་ཆེན་པོ་གདུལ་བྱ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 ་ཞེས་པའི་སྦྱར་བའི་འཛིན་པའི་ཡན་ལག་གཙོ་བོ་དཀོན་མཆོག་གསུམ་འཛིན་པ་ཐེག་པ་གསུམ་འཛིན་པ་ཐེག་པ་མཆོག་གསུམ་སྟོན་པ་པོ་ཞེས་པའི་ཡན་ལག་སངས་རྒྱས་ཀུན་གྱི་སྐུ་འགྲོ་ཀུན་དགའ་བའི་མིག་དང་ནི་སྣ་ཚོགས་གཟུགས་ཅན་བྱེད་པ་པོ་ཆོས་ཅན་བྱེད་པ་དྲང་སྲོང་ཆེ་ཞེས་པའི་ཏིང་ངེ་འཛིན་ཡན་ལག་དོན་གྱི་ནམ་མཁའ་ལས་བྱུང་རང་བྱུང་བ་ཞེས་པ་ནི་སྔགས་མཆོག་སྔགས་བདག་རིག་སྔགས་རྒྱ་ཞེས་པའི་བར་དོན་ཞེས་པར་སོ་སོ་ལ་སོགས་པའི་སྐབས་ཀྱི་དག་བྱེད་རྣམ་གཞག་དང་སངས་རྒྱས་པ་དོན་གྱི་བྱེད་པའི་ཁྱད་པར་དུ་ལྟ་སྤྱོད་མཐར་སྦྱར་བའི་ལོངས་སྐུ་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་དཔྱད་ན་ཤེས་པའི་སེམས་བྱུང་ཅི་ནས་མེད། ཞེས་སོགས་ཤོ་ལོ་ཀ་གཅིག་གིས་འབྲས་བུ་ཡེ་ཤེས་ཀྱི་སྐུ། འབྲས་བུ་ཡེ་ཤེས་ཀྱི་སྐུ་ཡི་ངོ་བོ་སྟོན་པར་བྱེད་པ་ཡིན་པས། འདིར་ཡང་གཞུང་གོང་འོག་རྣམས་བསྒྲིགས་ནས་དོན་གྱི་རིམ་པ་ཇི་ལྟ་བ་བཞིན་འཆད་པ་ལ། རིམ་པ་ཉི་མ་དཔལ་ཆེན་ཡེ་ཤེས་རྣམ་དག་བདག་ཉིད་ཞེས་སོགས་ཀྱི་སྦྱོར་བ་ཡན་ལག་དྲུག་དང་སྦྱར་ནས་ཤེས་ཀྱང་འདིར་ནི་དྲི་མེད་ཡུལ་ཇི་ལྟ་བ་བཞིན་དུ་འཆད་པར་བྱེད་དོ། གཉིས་པ་ཡན་ལག་ཀུན་ནས་ཞབས་ལ་སོགས་ཡེ་ཤེས་ཀྱི་སྐུ་འགྲུབ་པའི་རྟེན། ཞེས་པ་དེ་སྒྲུབ་བྱེད་ཀྱི་ཐབས་ཡན་ལག་དྲུག་ཞེས་པ་སྒྲུབ་བྱེད་ཡེ་ཤེས་ངོ་བོ། སྒྲུབ་པའི་ཡེ་ཤེས་ཀྱི་ངོ་བོ་སྐུ། སྒྲུབ་པའི་ཡེ་ཤེས་ཀྱི་སྐུའི་ངོ་བོ་བཤད་པའོ། དང་པོ་ཡེ་ཤེས་སྐུ་སྒྲུབ་པའི་རྟེན་ཞེས་པ་ནི། ཐེག་པ་གསུམ་ལ་བཀོད་ཅིང་སངས་རྒྱས་ཐམས་ཅད་བསྐྱེད་པའི་དམ་ཚིག་དང་སྡོམ་པ་ལ་གནས་པའི་སྒྲུབ་པ་པོའི་སངས་རྒྱས་ཀྱི་སྲས་པོ་དང་པོ་བ་དང་དམ་པ་ས་བརྒྱད་པ་དང་པོ་དང་དམ་པ་ས་བརྒྱད་པ་དང་མཆོག་དང་པོ་དམ་པ་ས་བརྒྱད་པ་དང་མཆོག་ས་བཅུ་པ་དང་དག་པ་སྟེ་ཀུན་ཏུ་རྒྱས་པའི་ལྷན་ཅིག་སྐྱེས་པའི་སྐུ་སྒྲུབ་པའི་ཆེད་དུ་ཉིན་མོ་དང་མཚན་མོ་དབྱེ་བ་ཅན་གྱི་རྣལ་འབྱོར་ཡན་ལག་དྲུག་བསྒོམ་པར་བྱའོ། འདི་དག་གི་དོན་སློབ་དཔོན་པདྨའི་ཚུལ། དག་པ་མི་མཉམ་ཀུན་བྱ་བ། རྩ་སྟོང་ཕྲག་ནི་70་ལྡན། དོན་ཆེན་རང་བཞིན་བྱེད་པ་སྟེ། རྣལ་འབྱོར་ཅན་ནི་སྒོ་གསུམ་དག་ཅེས་དང་། སངས་རྒྱས་ཐམས་ཅད་བསྐྱེད་པ་པོ། ཞེས་པ་དྲོད་རླུང་སོགས་ཐུང་ལ། ཞེས་པ་དྲོད་རླུང་སོགས་ཐུང་ལ་ཉིན་མོའི་རྟགས་ཐུང་ཞེས་དྲུག། ཞི་བ་སྒྲུབ་ལ་སོགས་དང་ལ་ཉོན་མོངས་དག་དང་མངོན་གྱུར་སངས་རྒྱས་སྲས་པོ་བྱང་ཆུབ་སེམས་དམ་པའི་ཆོས་ནི་མཆོག་ནི་དེ་བྱེད་པའོ་ཞེས་དང་ཉོན་པའི་རྗེས་ཅུང་ཟད་མི་འདྲ་བའི་ཞི་བ་མཛད་དེ་རེ་ཞིག་མང་བའི་འཇིག་རྟེན་མ་འདྲེས་སོ་གཉིས་པ་དེ་འགྲུབ་བྱེད་དུ་ཡན་ལག་དྲུག་ཞེས་པ་ལ་སོར་ཆུད་བསམ་གཏན་སོར་ཆུད་འཛིན་པ་རྗེས་དྲན་ཏིང་འཛིན་བཅས་ཡན་ལག་གི་དྲུག་ལས་དང་པོ་སོར་ཆུད་ཀྱི་ཡན་ལག་ལ་གཉིས། སོར་ཆུད་མཚན་ཉིད་སྒོམ་ཚུལ་དང་བཅས་པ་ཞུ་ན་དེ་ལས། རྟགས་ཇི་ལྟར་བྱ་བ་ལྟ་བུ་ཞེས་པའོ། དང་པོ་སོར་ཆུད་མཚན་ཉིད་སྒོམ་ཚུལ་དང་བཅས་པ་ཞུ་བ་ནི་སོར་ཆུད་ཀྱི་ལམ་ཡན་ལག་བསྒོམ་པའི་སྒྲུབ་པ་པོ་ཉིན་མཚན་གྱི་རྣལ་འབྱོར་དུ་ཉིན་མཚན་རྣལ་འབྱོར་བསྒོམ་པའི་ཚེ་གཙུག་ཏོར་གྱི་ལྟ་བའི་གཙུག་ཏོར་གྱི་ལྟ་བའི་དོན་ཆེན་པོ་དང་ལྡན་པ་རྨད་དུ་བྱུང་བའི་རྟགས་དང་དེ་གཙུག་ཏོར་ཅན་དུ་བྱས་ཏེ། མདོ་སྡེ་ཡ་ནི་བུག་སྟོང་གི་ནམ་མཁའི་དབུས་སུ་བདག་ཉིད་སྒྲུབ་པ་པོ་སེམས་བཟུང་སྟེ་བསྒོམས་པས་དུག་ལ་སོགས་པའི་རྟགས་སྣ་ཚོགས་སྟོན་པ་དེ་འཆར་བར་འགྱུར་རོ། དེ་ཡང་འབྲུ་ལས་རྒྱ་བཅུ་དགོས་པའི་འགྲེལ་པ་ལས། འཁོར་ལོ་ཅན་གྱི་ཤེས་པ་གཙུག་ཏོར་གྱི་འཕྲོ་བའི་ལྟ་བའི་ཞེས་པ་མིག་མི་འཛུམ་པར་སྟེང་དུ་ལྟ་བའི་མཚན་མར་གྱུར་ནས་མཚན་མོའི་རྣལ་འབྱོར་གྱི་རྣམ་པ་བཞི་དང་ཉིན་མོའི་རྣལ་འབྱོར་གྱི་རྣམ་པ་དྲུག་སྟེ། དེ་ནི་གཟུགས་སོ་ཞེས་གསུངས་པ་དང་དོན་གཅིག་པའོ། འདི་དག་སོར་ཆུད་ཞེས་པ། སོ་སོར་སྡུད་པ་ཅེས་བྱ་བའི་དོན་ནི་ཡུལ་གཟུགས་ལ་སོགས་པ་སོ་སོ་ལ་རང་རིག་སྟེ་ཡུལ་ཅན་མིག་གི་རྣམ་པར་ཤེས་པ་ལ་སོགས་པ་མི་གཡོ་བས་ཏེ། གཡོ་བ་འགོག་པས་གཡོ་བ་འགོག་ཅིང་ནང་དུ་སྡུད་པར་བྱེད་པ་ལ་ཡུལ་དབང་ཡུལ་གྱི་འབྲེལ་བ་སོ་སོར་སྤོང་བའམ་གཅོད་པར་བྱེད་པའམ་སོར་སྡུད་སོར་སྤོང་སོར་གཅོད་ཅེས་གསུངས་ཤིང་། སོ་སོའི་སོར་མོ་སོར་ཆུད་གསུམ་ཤ་ཡི་མིག་ལ་སོགས་པའི་དབང་པོ་གཞན་ལྔ་སྟོང་སོགས་ཀྱི་ཡུལ་ལྔ་ལ་འཇུག་ཅིང་སོ་སོར་ཡུལ་དུ་སྡུད་པར་བྱེད་པས་ཀྱང་སོར་སྡུད་ཞེས་བྱ་སྟེ། འབྲུ་ལས་རྒྱ་16་པའི་འགྲེལ་ཆེན་ལས། ད་ནི་སོར་སྡུད་ལ་སོགས་པའི་མཚན་ཉིད་གསུངས་པ། སོ་སོར་བྱེད་པ་ལ་སོགས་པ་དེ་འདིར་སོ་སོར་སྡུད་པ་ཞེས་བྱ་བ་ནི། སོ་སོར་སྡུད་པ་ཞེས་བྱ་བ་ནི་ལུས་ལ་ཡུལ་དང་ཡུལ་ཅན་བཅུ་པོ་རྣམས་ཀྱི་འབྲེལ་བའི་རྣམ་པར་ཤེས་པ་རབ་ཏུ་འཇུག་པ་སྟེ། རབ་ཏུ་འཇུག་པ་མེད་པ་སྟེ། སྟོང་པའི་གཟུགས་ཀྱི་ཡུལ་རྣམས་ལ་གཞན་མིག་ལ་སོགས་པའི་རྣམ་པ་ལྔ་པོ་རྣམས་ཀྱིས་རབ་ཏུ་འཇུག་པའོ་ཞེས་དང་ཕྱག་ཏུ་སྟོན་འགྲེལ་ལས། འདིར་སོ་སོར་སྡུད་པ་ཞེས་བྱ་བ་ནི་གཟུགས་ལ་སོགས་པའི་ཕྱི་རོལ་གྱི་ཡུལ་རྣམས་མིག་ལ་སོགས་པ་དབང་པོ་རྣམས་ཀྱིས་མིག་གི་རྣམ་པར་ཤེས་པ་ལ་སོགས་པ་རྣམས་མི་འཇུག་པར་ནང་གི་ཡུལ་རྣམས་དང་ལྷ་ཡི་མིག་གི་དབང་པོ་ལ་སོགས་རྣམས། ནང་གི་ལྷ་ཡི་མིག་ལ་ནང་གི་ལྷ་ཡི་མིག་གི་རྣམ་པར་ཤེས་པ་ལ་སོགས་རྣམ་པར་མི་འཇུག་པར། ནང་གི་ཡུལ་རྣམས་ལ་ལྷ་ཡི་མིག་ནི་ལྷ་ཡི་མིག་གི་དབང་པོ་ལ་སོགས་པ་རྣམས་ཀྱིས་ལྷ་ཡི་མིག་གི་རྣམ་པར་ཤེས་པ་ལ་སོགས་པ་རྣམས་རྣམ་པར་ཤེས་པ་སོགས་རྣམས་འཇུག་པ་སྟེ། ནང་དུ་སྟོང་པ་ཉིད་ལ་དམིགས་པའི་སྟོང་པ་ལ་མ་དག་པའི་དངོས་པོ་ཐམས་ཅད་མཐོང་བ་ནི་པྲ་ཕབ་པའི་མེ་ལོང་ལ་གཞོན་ནུ་མའི་གཟུགས་མཐོང་བ་ལྟར་ཁམས་གསུམ་པའི་སངས་རྒྱས་ཀྱི་གཟུགས་བརྙན་མཐོང་བ་ལ་སོ་སོར་སྡུད་པའི་ཡན་ལག་ཏུ་བརྗོད་དོ་ཞེས་ཕྱི་རོལ་གྱི་ཡུལ་དང་དབང་པོའི་འབྲེལ་བ་བཅད་དེ་ནང་གི་ལྷ་ཡི་མིག་གི་ཤེས་པ་སོགས་སྟོང་གཟུགས་ཀྱི་ཡུལ་ཅན་རྣམས་ལ་འཇུག་ཅིང་། དེ་རྣམས་ལ་རྩེ་གཅིག་ཏུ་དམིགས་ནས་བསྒོམས་པས་བློ་བཅོས་མ་མ་ཡིན་པར་རང་ཤུགས་ཀྱིས་སྟོང་གཟུགས་ཀྱི་རང་ཤུགས་ཀྱིས་སྟོང་གཟུགས་ཀྱི་སྣང་བ་མེ་ལོང་ལ་པྲ་ཕབ་པ་ལྟར་འཆར་ཞིང་། ཁྱད་པར་དུ་ཁམས་གསུམ་པའི་སངས་རྒྱས་ཀྱི་གཟུགས་བརྙན་མཐོང་བ་ལ་སོར་སྡུད་དུ་གསུངས་སོ། དེ་བཞིན་དུ་ནཱ་རོ་པས་མཛད་པའི་ལྕེ་བཙུན་ཆེན་ལས་ཀྱང་། འདིར་སོ་སོར་སྡུད་པ་ཞེས་པ་ནི་མིག་ལ་སོགས་པའི་དབང་པོ་རྣམས་མིག་གི་རྣམ་པར་ཤེས་པ་ལ་སོགས་པ་རྣམས་ཀྱི་ཕྱི་རོལ་དུ་གཟུགས་ལ་སོགས་པའི་ཡུལ་རྣམས་ལ་མི་འཇུག་ཅིང་ལྷ་ཡི་སྤྱན་ལ་སོགས་དང་ལྷ་ཡི་སྤྱན་གྱི་རྣམ་པར་ཤེས་པ་ལ་སོགས་པ་དག་གི་རྣམས་སོགས་པ་རྣམས་ནང་གི་བདག་ཉིད་ཀྱི་ཡུལ་ཅན་རྣམས་ལ་རབ་ཏུ་འཇུག་པ་ཞེས་བྱ། ནང་གི་བདག་ཉིད་ནི་སྟོང་པ་ཉིད་ལ་དམིགས་པའི་དངོས་པོ་ཐམས་ཅད་རྟོག་པ་མེད་པར་སྟོང་པ་ལ། དངོས་པོ་ཐམས་ཅད་རྟོག་པ་མེད་པར་སྟོང་པ་ལ་མཐོང་སྟེ་གཞོན་ནུ་མའི་མེ་ལོང་ལ་སོ་སོར་སྣང་བ་བཞིན་ནོ་ཞེས་སོ། ཁམས་གསུམ་པའི་སངས་རྒྱས་གཟུགས་བརྙན་མཐོང་བ་ནི་སོར་སྡུད་པའི་ཡན་ལག་ཏུ་བརྗོད་དོ་ཞེས་ཤིན་ཏུ་གསལ་བར་གསུངས་སོ། སློབ་དཔོན་ཀྱང་གཙུག་ཏོར་ཆེན་པོ་ལྟ་སྟངས་ཀྱིས། རེས་འགའ་ནག་པོ་ཡེ་ཤེས་མཐོང་། དུས་ཀྱི་འཁོར་ལོ་ཐོད་པ་ཅན། རྨད་བྱུང་གཙུག་ནས་རྡོ་རྗེ་འཆང་། ཐམས་ཅད་མཐོང་བ་མཆོག་ཐོབ་པ། ནམ་མཁའི་བདག་པོ། ནམ་མཁའི་བདག་པོ་ལྟར་ན། ནམ་མཁའི་བདག་པོ་ལྟར་ན། སྣ་ཚོགས་སྟོན་པ་ཡོན་ཏན་ནོ་ཞེས་བྱས་ལ། སློབ་དཔོན་ཉི་མ་དཔལ་གྱིས་གཙུག་ཏོར་བྱང་ཆུབ་སེམས་ཀྱི་ཐིག་ལེ་དང་ཁྱད་པར་དུ་གཙུག་ཏོར་འབྱུང་བ་ཡེ་ཤེས་ཀྱི་ཐིག་ལེ་སྟེ། གཙུག་ཏོར་ཆེན་པོ་རྨད་བྱུང་། གཙུག་ཏོར་ཆེན་པོ་རྨད་བྱུང་གཙུག་དང་ནམ་མཁའི་མཐའ་ནི་བདེ་སྟོང་གི་ཡེ་ཤེས། ནམ་མཁའ་ནི་བདེ་སྟོང་གི་ཡེ་ཤེས་ཡིན་པས་དེའི་བདག་པོ་དང་སྣ་ཚོགས་ནི་རང་བྱིན་གྱིས་བརླབས་པའི་སྟོང་གཟུགས་ཡེ་ཤེས། སྟོང་གཟུགས་ཀྱི་ཡེ་ཤེས་ཡིན་ཞིང་དེ་གཉིས་ངོ་བོ་གཅིག་པས་ཏིང་ངེ་འཛིན་གྱི་ཡན་ལག་དུ་མ་ལ་གཅིག་ཏུ་འདྲེས་པ་དེར་སོ་སོར་སྡུད་པ་སྒོམ་ཚུལ་ལ་ས་ར་ཧའི་གསུང་དང་དྲངས་པ་ལས་ཀྱང་རྨུགས་པ་ནམ་མཁའི་མཚན་མ་ནི། རྨུགས་པ་ནམ་མཁའི་མཚན་མ་ནི་ག་དེ་བཞིན་ནམ་མཁའ་ཚོགས་ཆོས། དང་པོ་རྣམ་དག་ནམ་མཁའ་ལ། བལྟ་ཞིང་ལྟ་བའི་མིག་ནི་གང་། ལྕེ་དང་ཆོས་ཀྱི་ཚད་ནི་དེ་ཙམ་མཆོག་མང་པོ་མེད་པའི་ཕྱིར་ཞེས་བྱ། མིག་ནི་ཆེ་མིག་ཆེ་མདོག་ནི། མིག་ནི་བརྟན་པ་ཉིད་ཀྱི་ཕྱིར་ཞེས་དང་། ཡ་མཚན། ཞེས་དང་། ཡ་མཚན་གཅིག་ནི་ནམ་མཁའི་དཀྱིལ་དུ་ཤར། སྟོང་ཉིད་སོ་མཛེས་སྟོད་དང་བུ་སུ་ཀོ། པདྨའི་མེ་ཏོག་ཤ་རུ་བུ་སུ་ཀོ། རིན་ཆེན་རིན་ཐང་མེད་པའི་མེ་ཏོག་ལུང་། འདི་ནི་མེ་ཏོག་ཁ་དོག་སྣ་ཚོགས་ཅན། འདི་ནི་སྟོང་ཉིད་དགོན་པར་མེ་ཏོག་ཅན་ཞེས་དྲངས་ཏེ། སྔར་བྱང་ཆུབ་སེམས་དཔའི་འགྲེལ་པ། སྔར་བྱང་ཆུབ་སེམས་དཔའི་འགྲེལ་པ་སྣ་ཚོགས་ཇི་ལྟ་བ་བཞིན་དུ་ཉེ་བར་ལྟར་དགོན་པ་ལ་ཉམས་དང་རྟོགས་པ་དག་ཅར་འབྱུང་བའི་ཚུལ་ནི། ཉམས་དང་དག་ཅར་འབྱུང་བའི་ཚུལ་ནི་དྲི་མེད་འོད་དུ་ཡན་ལག་དྲུག་པ་བཤད་ཟིན་པའི་འོག་ཏུ་དྲངས་པ་ལས། འོག་ཏུ་དྲངས་ནས་གསུངས་ལ། དེ་ཡང་རྟགས་བཅུ་པོ་དེ་རྣམས་སོར་སྡུད་རྐྱང་པའི་རྟགས་མ་ཡིན་པར་ཡན་ལག་བཅུ་པོ་ཉིད་ཀྱི་རྟགས་ཡིན་ནོ་ཞེས་ཤེས་པར་བྱ་བའི་ཕྱིར་དེ་ལྟར་འདི་ལ། ཕྱག་རྡོར་སྟོད་འགྲེལ་དུའང་ཡན་ལག་དྲུག་པའི་ངོ་བོ་བཤད་ཟིན་པའི་འོག་ཏུ། ད་འདི་རྣམས་ཟིན་གྱི་ལུང་འདི་དག་དྲངས་ཏེ་བཤད་དོ། འདིར་ནི་ཁྲིད་རྣམས་ཀྱི་རིམ་པ་དང་མཐུན་པར་སྐབས་འདིར་བཤད་པར་བྱ་སྟེ། གོང་དུ་བཤད་པ་ལྟར་མཚན་མོ་དང་ཉིན་མོ་རྣལ་འབྱོར་བསྒོམས་པས་རྟགས་རྣམས་འཆར་ཚུལ་ཇི་ལྟ་བ་ཉིད་ལ། མཚན་མོའི་རྣལ་འབྱོར་བསྒོམས་པ་ལས་རྟགས་བཞི་འབྱུང་བར་འགྱུར་ཏེ། དབང་དུ་བསྟན་ལས་དུ་བ་སྨིག་རྒྱུ་མེ་ཁྱེར་དང་། མ་སྨིན་པར་དང་ཞེས་དང་། བསྡུས་བརྗོད་ལས་ཀྱང་། སྟོང་པ་ལས་ནི་དུ་བ་སྨིག་རྒྱུ་རབ་གསལ་དྲི་མ་མེད་པའི་ནམ་མཁའ། དྲི་མ་མེད་པའི་མཁའ་སྣང་ཉིད་དང་མར་མེ་དང་ཞེས་དང་། དེ་ཡི་འགྲེལ་ཆེན་ལས་ཀྱང་། སྟོང་པ་ལས་ནི་དུ་བ་སྨིག་རྒྱུ་རབ་གསལ་དྲི་མ་མེད་པའི་མཁའ་སྣང་ཉིད་དང་མར་མེ་དང་ཞེས་པ་ནི་མཚན་མོའི་རྣལ་འབྱོར་གྱིས་མཐོང་ངོ་ཞེས་གསུངས་ལ། བདེ་མཆོག་སྟོད་འགྲེལ་ལས་ཀྱང་། དོན་ནི་མཚན་མ་དང་པོའོ། སྨིག་ནི་མཚན་མ་གཉིས་པའོ། ནམ་མཁའ་སྣང་ནི་མཚན་མ་གསུམ་པའོ། དྲི་མ་ནི་མཚན་མ་བཞི་པའོ། དྲི་མེད་པའི་ནམ་མཁའ་ལྟ་བུ་ནི་མཚན་མ་ལྔ་པའོ། ཞེས་འབྱུང་བ་ལྟར་དུ་ལྟ་བུ་ནི་གཟུགས་ནི་དྲི་མེད་པའི་ནམ་མཁའ་ལྟ་བུར་སྣང་བ་འབྱུང་བ་ཡིན་ལ། ཉིན་རྟགས་ནི་སྤྲིན་མེད་པའི་ནམ་མཁའ་ལྟར་སྣང་བ་དེ་ལས་བློས་གསར་དུ་བཅོས་པ་མ་ཡིན་པར་རང་ཤུགས་ཀྱིས་རྟགས་རྣམས་འབྱུང་བས་རང་བྱུང་བ། རང་བྱུང་བ་ཞེས་བྱ་བ་དེ་དག་ཀྱང་རིམ་པ་བཞིན་ཤེས་རབ་ཡེ་ཤེས་མེ་བོ་ཆེ། ཤེས་རབ་ཡེ་ཤེས་མེ་བོ་ཆེ་སྟེ་མེ་འཁོར་བ་ན་སྣང་བ་དང་། དཀར་གསལ་ལེ་བའི་ཡུལ་ཆེན་པོ་རྣམ་པར་སྣང་བར་མཛད་པ་སྟེ། སྐྱེས་བུ་ཡེ་ཤེས་སྣང་བ་དཀར་ལམ་ཅེས་མཛད་པ་བྱེད་པ་སྟེ། མཛད་པ་སྟེ་སྐྱེས་བུ་ཡེ་ཤེས་སྣང་བ་དཀར་ལམ་པ། དཀར་ལམ་མེ་བ་ཟླ་བ་ལྟར་སྣང་བ་དང་། འགྲོ་བའི་མར་མེ་སྟེ་ཉི་མ་ལྟར་སྣང་བ་དང་། ཡེ་ཤེས་སྒྲོན་མེ་སྟེ་ཡེ་ཤེས་སྒྲོན་མ་སྟེ་སྒྲ་གཅན་ལྟར་སྣང་བ་དང་། གཟི་བརྗིད་ཆེན་པོའི་འོད་གསལ་བ་སྟེ་གློག་གི་རྣམ་པ་ལྟར་སྣང་བ་དང་། རྟགས་ལྔར་གྱི་གསལ་བ་སྟེ། རྟགས་ལྔར་གྱི་གསལ་བ་སྟེ། རྟགས་ལྔར་གྱི་གསལ་བ་དེ་ནི། དེ་ནས་འགྲོ་བའི་མར་མེ་སྟེ་ཉི་མ་ལྟར་སྣང་བ་དང་། ཡེ་ཤེས་སྒྲོན་མ་སྟེ་སྒྲ་གཅན་ལྟར་སྣང་བ་དང་། གཟི་བརྗིད་ཆེན་པོའི་འོད་གསལ་བ་སྟེ་གློག་གི་རྣམ་པར་དག་པར་སྣང་བ་དང་། སྔགས་ཀྱི་རྟགས་དེ་རྣམས་ལས་མཆོག་ཏུ་གྱུར་པ། སྔགས་མཆོག་རྟགས་དེ་རྣམས་ཀྱི་གཙོ་བོར་གྱུར་པའི་མངའ་བདག་རིག་སྔགས་ཀྱི་རྒྱལ་པོ་ཐིག་ལེའི་དངོས་པོ་ལྟར་སྣང་བ་དང་། ཐིག་ལེའི་དངོས་པོ་དེ་ཡི་དབུས་སུ་གསང་སྔགས་རྒྱལ་པོ་དོན་ཆེན་བྱེད་པ་སྟེ། འོད་ཟེར་ཁ་དོག་སྣ་ལྔ་པའི་རྡོ་རྗེ་སེམས་དཔའི་སྐུ་དང་། གཞན་ཡང་ཁམས་གསུམ་པའི་རང་བཞིན་གྱི་བུམ་པ་དང་སྣམ་བུ་ལ་སོགས་པ་སྣ་ཚོགས་པའི་སྣང་བ་མེ་ལོང་ན་པྲ་ཕབ་པ་ལྟར་སྣང་བར་འགྱུར་རོ། དོན་འདི་ཉིད་ཀྱང་དུས་འཁོར་འགྲེལ་ཆེན་ལས། དེ་ནས་སྤྲིན་མེད་པའི་ནམ་མཁའ་ལ། དེ་ནས་སྤྲིན་མེད་ནམ་མཁའ་ལ་བལྟས་ཏེ། ནམ་མཁའ་དེ་ལས་ཀྱང་ཉི་མའི་རྣལ་འབྱོར་གྱིས་ནམ་མཁའ་ལས་བྱུང་རང་བྱུང་བ། ཉི་མའི་རྣལ་འབྱོར་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ་ཞེས་པ་འབར་བ་མཐོང་སྟེ། སྤྲིན་མེད་པའི་ནམ་མཁའ་ལའོ། དེ་བཞིན་དུ་འོད་ཆེན་རྣམ་པར་སྣང་བྱེད་ཡེ་ཤེས་སྣང་བ་རྣམས། ཡེ་ཤེས་སྣང་ལམ་མེ་བ་ནི་ཟླ་བ་སྣང་བ། འགྲོ་བ་མར་མེ། འགྲོ་བའི་མར་མེ་ནི་ཉི་མ་སྣང་བ། ཡེ་ཤེས་སྒྲོན་མེ་སྟེ་སྒྲ་གཅན་ནོ། གཟི་བརྗིད་ཆེན་པོའི་འོད་གསལ་བ་ནི་གློག་སྟེ་མཆོག་གི་ཆའོ། སྔགས་མཆོག་གསང་སྔགས་རིག་སྔགས་ཅན་ནི་དེ་དེའོ། ཟེར་མཚན་མ་རྣམ་པ་བཅུ་ནི། མཚན་མ་རྣམ་པ་བཅུ་ནི། མཚན་མ་རྣམ་པ་བཅུ་ནི་འདོད་པ་ལ་སོགས་པ་ལས། མཚན་མོའི་རྣལ་འབྱོར་དང་མཚན་ཡང་དག་པར་བརྗོད་པ་ལས་ཉི་མའི་རྣལ་འབྱོར་གྱིས་བཅོམ་ལྡན་འདས་ཀྱིས་ཉི་མའི་རྣལ་འབྱོར་གསུངས་སོ། དེ་ནས་གསང་སྔགས་ཀྱི་རྒྱུན་ཅན་བྱེད་པ་ནི་བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད། བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད། བུམ་པ་དང་སྣམ་བུ་ལ་སོགས་པ། བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད་པའི་གཟུགས་མཐོང་བའོ། དེའི་དབུས་སུ། དེ་འདྲའི་དབུས་སུ་སངས་རྒྱས་གཟུགས་ནི་རྫས་མེད་པའི་ཕྱིར་དང་། རྟག་པ་མེད་པའི་ཕྱིར་ཡུལ་དང་རྣམ་པར་བྲལ་བ་དུ་མ་ལོངས་སྤྱོད་རྫོགས་པའི་སྐུའོ། རྟག་པ་མེད་པའི་ཕྱིར་དང་ཡུལ་དང་རྣམ་པར་བྲལ་བ་དུ་མ་ལོངས་སྤྱོད་རྫོགས་པའི་སྐུའོ། ཞེས་སོ། ཤིན་ཏུ་ཁྱབ་ཚུལ་དང་སོ། ཞེས་འབར་བ་ལ་སོགས་པ་དེ་ལས་མཐར་ཐུག་པ་མཚན་མ་དྲུག་མཚན་མ་རྣམ་པ་དྲུག་སྟེ། བཅོམ་ལྡན་འདས་ཀྱིས་སྒྱུ་འཕྲུལ་དྲ་བའི་ཏིང་ངེ་འཛིན་དྲ་བའི་ལེའུ་ལས་གསུངས་པ་འདི་ལྟ་སྟེ། ཞེས་ཉིན་མཚན་རྟགས་དྲུག་ཉིན་མཚན་རྟགས་དྲུག་མཚན་བརྗོད་ལས་འབར་བ་ལྟར་སྣང་བ་དང་། ཞེས་ཉིན་མཚན་རྟགས་དྲུག་མཚན་བརྗོད་ལས་འབར་བ་ལྟར་སྣང་བ་དང་། ཤེས་རབ་ཡེ་ཤེས་མེ་བོ་ཆེ་ཞེས་པའི་བསྒོམས་པའི་སྐད་ཅིག་ཞེས་པའི་བསྒོམས་པའི་སྐད་ཅིག་བསྟན་ལ། དེ་བཞིན་དུ་གཞན་རྣམས་ཞེས། དེ་བཞིན་དུ་གཞན་རྣམས་ཀྱང་ཞེས་གསུངས་སོ། ཞེས་མཚམས་སྦྱར་ནས་བཤད་མ་ཐུབ་པའི་གཞུང་འདི་ལྟར་ཏེ། བདག་གི་དོན་བྱེད་པ་ན་ནི་སྔར་བརྗོད་པའི་སྤྲིན་མེད་ཀྱི་ནམ་མཁའ་ལས་བྱུང་བའི་སྣང་བ་གང་ཡིན་པ་དེ་ནི་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བའི་ཕྱིར་སེམས་ཀྱི་མྱང་འདས་སེམས་ཀྱི་ནམ་མཁའ་ལས་བྱུང་བ་ནི་ནམ་མཁའ་ལས་བྱུང་བ་ནི་ནམ་མཁའ་ལས་བྱུང་བའི་སེམས་ཀྱི་ནམ་མཁའ་ལས་བྱུང་བའི་རང་བྱུང་། སེམས་ཀྱི་ནམ་མཁའ་ལས་བྱུང་བའི་རང་བྱུང་བའོ། འདིར་ཤེས་རབ་ཡེ་ཤེས་མེ་བོ་ཆེ་ཞེས། ཤེས་རབ་ཡེ་ཤེས་མེ་བོ་ཆེ་ཞེས་པ་འབར་བ་ལྟར་སྣང་བ་ཡེ་ཤེས་རྣམ་པར་སྣང་བ་ཅན་ཞེས་པ་ནམ་མཁའ་ལྟར་སྣང་བ། དེ་ཉིད་ཡེ་ཤེས་སྣང་ལམ་མེ་བ་ཞེས་པའོ། སྒྲོན་མ་མེ་ཞེས་པ་ནི་ཉི་མ་ལྟར་སྣང་བ། ཡེ་ཤེས་སྒྲོན་མ་ཞེས་པ་སྒྲ་གཅན་ལྟར་སྣང་བ། གཟི་བརྗིད་ཆེན་པོའི་འོད་གསལ་བ་ཞེས་པ་གློག་ལྟར་སྣང་བ། རལ་པའི་རྒྱལ་པོ་མཆོག་རལ་པའི་རྒྱལ་མཆོག་སྔགས་དབང་པོ་ཞེས་པ་ལྟར་དུ་སྣང་བ་སྟེ། ཁ་དོག་དངོས་པོ་ཟླ་བའི་དཀྱིལ་འཁོར་གྱི་རྣམ་པའོ། གསང་སྔགས་པའི་དོན་གྱིས་བསྐྱེད་པའི་ཁུངས་གསུངས་པས། རང་བཞིན་གྱི་སྣང་བ་ཐམས་ཅད་སྒྱུ་མ་དང་རྨི་ལམ་དང་པྲ་ཕབ་པ་ལྟར་སོ་སོར་སྡུད་པ། མིག་གི་དབང་པོས་བྱས་པའི་རྣལ་འབྱོར་པས་མཐོང་བར་འགྱུར་རོ་ཞེས་གསལ་བར་གསུངས་སོ། ཉི་མ་པ་ཡང་འཚལ་ཚུལ་འདི་དང་མཐུན་ལ། གྲུབ་ཆེན་པདྨའི་ཚུལ་ནི་རྟགས་དྲུག་པོ་དེ་རིགས་དྲུག་དང་སྦྱར་ནས་བཤད་དེ། དེ་ཡིས་མཛད་པའི་འགྲེལ་པ་ལས། ནམ་མཁའ་ལས་ཀྱང་རང་བྱུང་བ། ཡང་ཞིང་ཐམས་ཅད་མཐོང་བ། འདི་ལྟ་སྟེ་ཤེས་རབ་ཡེ་ཤེས་མེ་འོད་ཀྱིས། རང་སེམས་འབར་བའི་རྣམ་པ་ཅན་མི་བསྐྱོད་རྡོ་རྗེ་ཡེ་ཤེས་རྡོ་རྗེ་འོད་ཀྱིས་རྣམ་པར་སྣང་བར་བྱས། ཟླ་བའི་ཡེ་ཤེས་རྣམ་སྣང་མཛད། ཡེ་ཤེས་སྣང་བ་རྣམ་སྨིན་པ། ཉི་མའི་ཡེ་ཤེས་རིན་ཆེན་འབྱུང་། གྲུབ་པའི་ཡེ་ཤེས་མར་མེ་སྒྲོན། ར་ཧུ་ཡེ་ཤེས་དོན་གྲུབ། ཡེ་ཤེས་དོན་ཡོད་གྲུབ། རྩེ་ཆེན་པོ་འོད་གསལ་བ། གློག་གི་ཡེ་ཤེས་མཐའ་ཡས་ཉིད། དྲག་སྔགས་དྲག་བདག་དྲག་སྔགས་དྲག། གནོད་སྦྱིན་ངོ་བོ་ཉིད། སྔགས་དྲག་མངའ་བདག་རིག་སྔགས་རྒྱལ། ཐིག་ལེ་གནས་པའི་ཡེ་ཤེས་ཏེ། རྡོ་རྗེ་སེམས་དཔའི་བདག་ཉིད་དུ། སངས་རྒྱས་པའི་དུས་ཀྱི་ཕྱིར། ཟླ་ངོའི་སྣང་བའི་ཡེ་ཤེས་ནི། ཧེ་རུ་ཀ་དཔལ་ཉིད་དུ་འདུད། ཅེས་བྱ་བར་འདི་ཚོ་ཉོ་སེམས་ཀྱི་ཡན་ལག་ནི། སོར་སྡུད་ཀྱི་སྐབས་སུ་ཤར་བའི་སྟོང་གཟུགས་ཀྱི་སྐུ་དེ་ལ། སོར་སྡུད་ཀྱི་སྐབས་སུ་ཤར་བའི་སྟོང་གཟུགས་ཀྱི་སྐུ་དེ་ལ་ང་རྒྱལ་བཞག་སྟེ་སེམས་རྩེ་གཅིག་ཏུ་འཛིན་པའི་བསམ་གཏན་དེ་ལ་བསམ་པར་བྱ་བའི་ཡན་ལག་སྟོང་གཟུགས་ཀྱི་སྐུའི་རྣམ་པ་དེ་ལ་རགས་པ་རྟོག་པ་དང་ཞིབ་མོར་དཔྱོད་པ་གཉིས་དང་དཔྱོད་པའི་ཡུལ་དེ་ཉིད་ལ་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་དྲངས་པའི་སེམས་ཤིན་སྦྱངས་ཀྱི་དགའ་བ་དང་ལུས་ཤིན་སྦྱངས་ཀྱི་དྲངས་པའི་སེམས་ཤིན་སྦྱངས་དགའ་དང་ལུས་ཤིན་སྦྱངས་དགའ་བས་ལུས་ཤིན་སྦྱངས་བདེ་བས་ཡན་ལག་བཞི་དང་། ཡན་ལག་བཞི་དང་བློ་ལྡན་ཏེ་སེམས་མཆོག་སྟེ་རྩེ་གཅིག་པའི་ཡན་ལག་སེམས་མཆོག་སྟེ་རྩེ་གཅིག་པའི་ཡན་ལག་ལྔ་དང་ལྡན་ཞིང་སྟོང་གཟུགས་ཀྱི་སྐུ་དེ་ཡང་རང་གི་སེམས་ལས་དོན་གཞན་དུ་མི་སྣང་བ་གཅིག་གིས་དོན་གཞན་དུ་མི་སྣང་ཞིང་། གཅིག་ཏུ་འདྲེས་པའི་སྒོ་ནས་ང་རྒྱལ་བཅོས་མིན་དུ་འཕོ་བ་ནི་བསམ་གཏན་གྱི་ཡན་ལག་གོ། ཡན་ལག་ལྔ་པོ། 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 ཡན་ལག་ལྔ་པོ་འདི་དག་བསམ་གཏན་གྱི་ཡན་ལག་གོ། ཡན་ལག་ལྔ་པོ་འདི་དག་བསམ་གཏན་ཡན་ལག་ལྔ་པོ་འདི་དག་གྲུབ་ལས་116་པ་ལས། བསམ་གཏན་དག་ཀྱང་ཤེས་རབ་རྟོག་དང་དཔྱོད་པ་དགའ་དང་གཡོ་མེད་བདེ་བ་རྩེ་གཅིག་པའོ། རྩེ་གཅིག་སེམས་པའོ། བསམ་གཏན་དག་ཀྱང་ཤེས་རབ་རྟོག་དང་དཔྱོད་པ་དགའ་དང་གཡོ་མེད་བདེ་བ་རྩེ་གཅིག་སེམས་པའོ། ཞེས་དང་དེ་ཡི་འགྲེལ་ཆེན་ལས། དེ་བཞིན་དུ་གཟུགས་དེ་ཉིད་ལ་ཤེས་རབ་ཅེས་པ་འདི། ཤེས་རབ་ཅེས་པ་ནི་ལྟ་བའོ། རྟོག་པ་ཞེས་པ་ནི་དངོས་པོར་འཛིན་པའོ། དཔྱོད་པ་ཞེས་པ་ནི་དེ་ཡི་དོན་ངེས་པར་བྱེད་པའོ། དགའ་བ་ཞེས་པ་ནི་གཟུགས་ལ་ཆགས་པའོ། གཡོ་མེད་བདེ་བ་ཞེས་པ་ནི་གཟུགས་དང་སེམས་ལྷན་ཅིག་ཏུ་གནས་པའོ་ཞེས་གསུངས་ཤིང་། ཕྱག་རྡོར་སྟོད་འགྲེལ་གཞན་དང་མཐུན་པར་ཤེས་ལ། ཁྱད་པར་འདུས་པ་ཕྱི་མ་ལས་གསང་བ་གསུམ་འབྱུང་རྟོག་པ་སྟེ་ཞེས་སོགས་གསུངས་པའི་དོན་ནཱ་རོ་པས་དབང་མདོར་བསྟན་གྱི་འགྲེལ་པ་ལས་གསང་བ་གསུམ་འབྱུང་ཞེས་པ་ལ་སོགས་པ། ཞེས་པ་ལ་སོགས་པ་ལ་སྐུ་དང་གསུང་དུ། ཞེས་པ་ལ་སོགས་པ་ལ་སྐུ་དང་གསུང་དང་ཐུགས་ཀྱི་བདག་ཉིད་དུ་དུས་གསུམ་ཁམས་གསུམ་ལས་གསང་བ་གསུམ་མོ་ཞེས་པས། སྐུ་གསུང་ཐུགས་ཀྱི་ཞེས་པས་སྐུ་གསུང་ཐུགས་ཀྱི། ཞེས་པས་སྐུ་གསུང་གི་བདག་ཉིད་དུ་དུས་གསུམ་ཁམས་གསུམ་ལས་རྣམ་པ་ཁམས་གསུམ་གྱི་རྣམ་པ་ཅན་རྣམ་པ་ཅན་སྣང་བའི་སྟོང་གཟུགས་ནི་གསང་བ་གསུམ་བསྟན་ལ། དེ་ལ་རགས་པའང་སེམས་ཀྱི་རྣམ་པ་ཅན་དུ་འཇུག་པའི་སྒོ་ནས་ཡུལ། སྒོ་ནས་དེ་ཡུལ་དུ་བྱེད་པའི་བློ་ནི་སྐབས་འདིའི་རྟོགས་པའི་དོན་དུ་འདོད་ལ། དེ་ཉིད་ལས་དེ་རགས་པའི་རྣམ་པས་ཁམས་གསུམ་པར་རབ་ཏུ་གསལ་བར་འདོད་པ་ཐམས་ཅད་ལྷན་ཅིག་ཟིན་པ་ནི་འབྱུང་བ་ཡིན་ལ། དེ་རྟོགས་ཤིང་ཁོང་དུ་ཆུད་པ་ནི་གསང་བ་གསུམ་འབྱུང་བ་སྟེ་དེ་ཉིད་རྟོགས་པའོ་ཞེས་གསུངས་ནས་བསྡུས་པ་ཇི་ལྟ་བུ་ཡིན་པ་ཇི་ནས་རྟོགས་པའི་ཡུལ་དེ་ལ་རབ་ཏུ་དཔྱོད་པ་སྟེ་བརྟན་པ་དང་གཡོ་བ། སྦོམ་དང་ནོར་བུ་ལ་སོགས་པའི་ཁྱད་པར་གྱིས་དངོས་པོ་འཛིན་པའི་དོན། དངོས་པོ་འཛིན་དངོས་པོ་འཛིན་པ་ནི་དཔྱོད་པའོ་ཞེས་རྟོགས་པའི་ཡེ་ཤེས་སྟོང་གཟུགས་ཀྱི་སྣང་བ་རྣམས་ཞིབ་ཏུ་དཔྱོད་པར་གསུངས་ཤིང་། དགའ་བ་ཡང་དེ་ཉིད་ལས་དགའ་བ་རབ་ཏུ་གསལ་ཞིང་དགའ་བ་རབ་གསལ་ནི། དེ་ནས་དགའ་བ་རབ་གསལ་ནི་དཔྱོད་པའི་ཡུལ་དངོས་པོ་ཐམས་ཅད་ལ་སེམས་གནས་རྒྱུ་བའི་རྒྱུར་གྱུར་པའི་བདེ་བའོ་ཞེས་དཔྱོད་པའི་བདེ་བ་སྐྱེ་བའི་སྟོང་གཟུགས་ཀྱི་ཡུལ་རྣམས་སེམས། བདེ་བ་སྐྱེ་བའི་སེམས་སེམས་ལ་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་རྡུལ་ཕྲ་མོའི། རྡུལ་ཕྲ་མོའི། ཞེས་དཔྱོད་པའི་སྟོང་གཟུགས་ཀྱི་ཡུལ་རྣམས་ལ་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་དྲངས་པའི་སེམས་ཀྱི་བདེ་བ་སྐྱེ་ལ། དེའི་བདེ་བ་བདེ་བ་བསྡུས་པ་ཞེས་པ་ནི་མི་མངོན་བདེ་བ། སེམས་ལ་གནས་པའི་རྒྱུར་གྱུར་པ་ཉིད་ཀྱི་བདེ་བ་ཞེས་དཔྱོད་པའི་ཆེད་དུ་བྱས་པའི་སྟོང་གཟུགས་ཀྱི་ཡུལ་རྣམས་ལ་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་དྲངས་པའི་སེམས་ཤིན་སྦྱངས་བདེ་བ། སེམས་ཤིན་སྦྱངས་བདེ་བར་བཤད་ལ། བདེ་བ་བསྡུས་པ་ཞེས་པ་ནི་སེམས་གནས་པའི་དངོས་པོ་ཐམས་ཅད་ལས་བདེ་བ་ཡང་དག་པར་རྟོགས་པ། རྟོགས་པ་ལུས་ཤིན་ཏུ་སྦྱངས་པའི་རྒྱུ་ཅན་དེའི་རྒྱུ་ཅན་བདེ་བ་ནི་བདེ་བ་བསྡུས་པའོ་ཞེས་གོང་གི་གནས་ཆ་སྟོབས་ཀྱིས་དྲངས་པའི་ལུས་ཤིན་སྦྱངས་ཀྱི་བདེ་བ་ལ་བདེ་བར་གསུངས་ཤིང་། སེམས་རྩེ་གཅིག་པ་ཡང་དེ་ཉིད་ལས་ཤེས་དང་ཤེས་བྱ་ལ་སོགས་པའི་ཤེས་པ་ལ་ཤེས་དང་ཤེས་བྱ་ལ་སོགས་པ་ལ་ཤེས་པ་མིག་ལ་སོགས་པ་རྣམས་མིག་ལ་སོགས་པའི་རྣམ་པར་ཤེས་པ་དྲུག་གཟུགས་བྱ་ལ་དྲུག་རྣམ་པར་ཤེས་པ་དྲུག་ཤེས་བྱ་གཟུགས་ལ་སོགས་པ་ཆོས་ཐམས་ཅད་ཀྱི་ངོ་བོ་མཐར་ཐུག་པ་ལ་རབ་ཏུ་འཇུག་པ་ནི་འབྱུང་བ་སྟེ། ཤེས་པ་དང་ཤེས་བྱ་འབྱུང་བའོ། དེར་དེའི་ཟད་པ་ནི་སེམས་ཅན་གྱི་གཟུང་བ་དང་འཛིན་པ་སྟོང་པ་ཉིད་ཀྱི་མཚན་ཉིད་སེམས་རྩེ་གཅིག་པ་ཉིད་ཀྱི་རང་སེམས་ཤེས་བརྗོད་དུ་རྣམ་པ་དེ་ལྟ་བུའི་རང་སེམས་དེ་སངས་རྒྱས་རྣམས་ཀྱི་རང་བཞིན་ཏེ་གཟུགས་ལ་སོགས་པའི་རྣམ་པར་རྟོག་པ་ཞི་བའི་ཕྱིར་ཞིང་ཁམས། ཞི་བའི་ཕྱིར་ཞི་བ་ཁམས་གསུམ་པར་རབ་ཏུ་གསལ་བ་ཉིད་རབ་ཏུ་གསལ་བ་ཙམ་ཉིད་ཀྱིས་སྟོང་པ་ཉིད་གཅིག་པུའི་མཐར་ཐུག་པའོ། འདུས་པ་ཐམས་ཅད་ འདུས་པ་ཐམས་ཅད་རབ་ཏུ་གནས་ཞེས་པ། འདུས་པ་ལ་ཐམས་ཅད་ནི་དངོས་པོ་ཐམས་ཅད་དེ། རང་ལས་དབྱེར་མེད་པར་རབ་ཏུ་གསལ་བར་བྱེད་པ་སྐྱེས་བུའི་གཟུགས་ཀྱིས་རབ་ཏུ་གནས་པ་དེ་ནི་འདིར་གནས་པའོ་ཞེས་པ། འདུས་པ་ཐམས་ཅད་རབ་ཏུ་གནས་པ། རབ་ཏུ་ཞེས་པ། འདུས་པ་ནི་རབ་ཏུ་གནས་སོ་ཞེས་ཤེས་བྱ་ཡུལ་དྲུག་ལ་ཤེས་པ་ཡུལ་ཅན་དྲུག་འབྱུང་བ་དེ་འབྱུང་བ་དེ་ཉིད་ཟད་པས་ཡུལ་ཡུལ་ཅན་གྱི་འབྲེལ་བ་བཅད་དེ་སྟོང་གཟུགས་ལ་སེམས་རྩེ་གཅིག་ཏུ་འཛིན་པའི་ཤེས་རབ་དང་སེམས་རྩེ་གཅིག་པའི་དོན་ཡིན་ལ། དེར་བཟུང་བས་རང་གི་སེམས་སངས་རྒྱས་ཐམས་ཅད་ཀྱི། རང་གི་སེམས་སངས་རྒྱས་ཐམས་ཅད་ཀྱི། རང་གི་སེམས་སངས་རྒྱས་ཐམས་ཅད་དེ། སྟོང་གཟུགས་ཀྱི་རྣམ་པ་ཅན་དང་ཁྱད་པར་དུ་སེམས་ལ་ཡབ་ཡུམ་གྱི་རྣམ་པ་ཅན། ཁྱད་པར་དུ་སེམས་ཡབ་ཡུམ་གྱི་རྣམ་པ་ཅན་དང་དབྱེར་མེད་པའི་ང་རྒྱལ་སྐྱོན་དུ་ཕུལ་ཐུབ་པ་ལ་བསམ་གཏན་གྱི་ཡན་ལག་མཐར་ཕྱིན་པར་གསུངས་སོ། སློབ་དཔོན་ནི་བསམ་གཏན་དགའ་བ་བཞི་བསམ་བྱ། བསམ་གཏན་དགའ་བཞི་བསམ་བྱ་ནི་རླུང་དང་རྩ་རྣམས་དྲན་པའོ། ཡང་ན་སྙིང་གར་པདྨ་གཡས་བརྐྱང་མའི། དྲན་པ་གླུ་བསྟན་བཅོས་ཅེས་བྱ་དང་གསུམ་པ་སོ་སོ་ཅན་ལ་ནི་གཡོན་ན་གནས་པའི་རྩ་རྐྱང་མའམ། ལ་ལན་དང་ནི་རྩ་རྐྱང་མའམ་ལ་ལན་དང་ནི། ཟླ་བ་སྟེ་སྐུ་ཡི་རིགས། གཡས་ན་གནས་པའི་རྩ་རོ་མའམ། ར་སྣ་ནི་ཉི་མ་སྟེ་གསུང་གི་རིགས། དབུས་ན་གནས་པའི་ཨ་བ་དྷཱུ་ཏི་ནི་སྒྲ་གཅན་ཏེ་ཐུགས་ཀྱི་རིགས་ཀྱི་རྩ་ཡིན་ཞིང་། དེ་འདྲ་བའི་རིགས་སུ་ནི་རྩ་འཆང་བ་ནི་སོ་སོའི་བསྒོམས་པའི་རྣལ་འབྱོར་པའི་གཡས་གཡོན་གྱི་སྦྱོར་བ་དྷཱུ་ཏིར་བཀར་ཏེ་གསང་སྔགས་འཆང་བ་སྟེ། རླུང་འཇུག་ལྡང་གནས་གསུམ་ལ་དམིགས་ཏེ། གསང་སྔགས་མི་ནུས་ལ་ནི་གསང་སྔགས་ཨོཾ་ཨཱཿཧཱུྃ་གི་ཡི་གེ་གསུམ་གཅིག་ཏུ་སྦྱར་ནས་དེ་ལ་སེམས་རྩེ་གཅིག་ཏུ་འཛིན་པའི་སྒོ་ནས་རླུང་ནང་འཇུག་པ་ཧཱུྃ་ཆེན་དང་གནས་པ་ཧཱུྃ་གི་དང་། བྱུང་བ་རླུང་ཨཱ་ལི་དང་གཟུགས་ཅན་རྡོ་རྗེ་སེམས་དཔའི་ཨཱ་ལི་ཤན་རྡོ་རྗེ་བཟླས་པ་དང་། སྲོག་ཐུར་གཉིས། རྡོ་རྗེ་བཟླས་པ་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 དང་སྲོག་ཐུར་གཉིས་ལྟེ་བའི་འགྲོས་ཏེ་ནང་དུ་ཁ་སྦྱོར་ཏེ། ཁ་སྦྱོར་ཏེ་བྱས་ཏེ་བཟུང་བ་ལས། གནས་དེ་ཡི་གཏུམ་མོ་འབར་ཏེ་སྤྱི་བོའི་ཁམས་ནང་ཞུགས་ནས་དགའ་ཞིང་འདྲེས་པའི་ནུབ་ཆེན་གྱི་གཉིས་ཀྱི་སྒོ་ནས་གཡས་གཡོན་གཉིས་ཀྱི་འཁོར་ལོ་ལྟ་བུ། གཡས་གཡོན་གཉིས་ཀྱི་འཁོར་ལོ། རྣམ་པར་འདུ་བྱེད་ནི་སོ་སོ་ཉིད་དུ་ནི་སྔ་འགྱུར་བཅས་ནས་བཟུང་བ་ལས་གནས་དེའི་གཏུམ་མོ་འབར་ཏེ་སྤྱི་བོའི་ཁམས་ཞུ་ནས་དགའ་བ་བཞི་མགྲིན་པའི་བུམ་པ་ཅན་གཉིས་ཀྱི་སྒོ་ནས་གཡས་གཡོན་གཉིས་ཀྱི་དཀྱིལ་འཁོར་10་ཡི་རྒྱུ་བ་དྷཱུ་ཏིར་འགུག་ཅིང་། གཡས་གཡོན་གྱི་དཀྱིལ་འཁོར་10་ཡི་རྒྱུ་བ་དྷཱུ་ཏིར་འགུག་ཅིང་སྟོང་གཟུགས་ཡབ་ཡུམ་གྱི་སྐུ་སྣང་བ་ལྟེ་བའི་དྷཱུ་ཏིའི་ནང་དུ་ཁྱབ་པར་བྱེད་པའི་སྲོག་རྩོལ་བསྒོམ་པ་ལས་འདའ་བར་མི་བྱ་བའི་དམ་ཚིག་ཆེན་པོའོ། དེ་ལྟར་སྒྲུབ་ལས་120་པའི་འགྲེལ་ཆེན་ལས། སྲོག་རྩོལ་གྱིས་དག་པ་ཞེས་པ་ནི་འདིར་གང་གི་ཚེ་རྣལ་འབྱོར་པ་ཉིད་ཉོན་མོངས་དང་རིགས་ཕུང་ཅན་གྱི་ལམ་དང་བྲལ་ཏེ་རྟག་ཏུ་དབུ་མར་འབབ་པར་འགྱུར་བ་དེའི་ཚེ་སྲོག་རྩོལ་གྱིས་དེ་དག་སྲོག་རྩོལ་གྱིས་དག་པར་གྱུར་པས་ན། ཞེས་རོ་རྐྱང་གི་རྒྱུ་བ་དྷཱུ་ཏིར་འགུགས་པའི་ཐབས་ཀྱིས་རྟག་ཏུ་རླུང་དབུ་མར་བབས་ཏེ་དབུ་མར་ཆུད་པ་ཕུལ་དུ་བྱུང་བའི་སྟོབས་ཀྱིས་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དང་དངོས་པོ་རོ་གཅིག་པའི་སྟོང་ཉིད་དུ་སོང་བས། ཡང་སྟོང་ཉིད་དུ་སོང་བས། སྟོང་ཉིད་དུ་སོང་སྟོབས་ཀྱིས་ཤིན་ཏུ་འོད་གསལ་གྱི་སེམས་དང་དངོས་པོ་ངོ་གཅིག་པའི་དངོས་པོ་གཅིག་པའི་སེམས་དང་དངོས་པོ་གཅིག་པའི་སྟོང་གཟུགས་ཡབ་ཡུམ་གྱི་སྐུ་ལྟེ་བའི་དྷཱུ་ཏིར་ཤར་བ་དེ་ཉིད་དག་པར་བྱེད་པ་སྲོག་རྩོལ་གྱི་མུར་གསུངས་ཤིང་། བདེ་མཆོག་སྟོད་འགྲེལ་ལས། འདི་ནི་སྲོག་རྩོལ་ཞེས་བྱ་བ་ནི་ལ་ལན་ན་དང་ར་ས་ན་གཡོན་པ་དང་གཡས་པའི་ལམ་འགགས་པ་ལས་དབུས་ཨ་བ་དྷཱུ་ཏིའི་ནང་དུ་སྲོག་གི་རླུང་རྟག་ཏུ་འཇུག་པ་དགང་བ་དང་བུམ་པ་ཅན་དང་དབྱུང་བའི་བུམ་པ་ཅན་དང་དབྱུང་བའི་སྦྱོར་བས། ཨ་བ་དྷཱུ་ཏིར་ཨོཾ་ཡིག་གི་འཇུག་པ་དང་ཧཱུྃ་ཡིག་གི་འགོག་པ་དང་ཨཱཿ་ཡིག་གི་འབྱུང་བ་དང་ཟླ་བ་དང་སྒྲ་གཅན་དང་ཉི་མའི་རང་བཞིན་གྱི་རྣལ་འབྱོར་པས་བསྒོམ་པར་བྱའོ་ཞེས་གསུངས་ཏེ། དེ་ཡང་དེ་ནས་ཞེས་པ་ནས་རབ་ཏུ་འཇུག་ཞེས་པའི་བར་གྱི་རོ་རྐྱང་གི་རྒྱུ་བ་དྷཱུ་ཏིར་འགུག་པའི་ཐབས་ལས་དབུ་མར་རྟག་ཏུ་འབབ་པ་དེ་སྲོག་རྩོལ་གྱི་བྱེད་ལས་སུ་བསྟན་ནས། དེ་ཡང་ཐབས་ཇི་ལྟ་བུ་ཡང་ཐབས་ཇི་ལྟ་བུ་བྱ་སྙམ་ན། ཨ་བ་དྷཱུ་ཏིར་རླུང་དགང་དང་བུམ་པ་ཅན་དང་དབྱུང་བའི་སྦྱོར་བའོ་ཞེས་དབྱུང་བའི་སྦྱོར་བའོ། བུམ་པ་ཅན་དབྱུང་བའི་སྦྱོར་བའོ་ཞེས་དབྱུང་བའི་སྦྱོར་བའོ། དབྱུང་བའི་སྦྱོར་བ་དེ་ཡི་ཚུལ་ཇི་ལྟ་བ་ཇི་ལྟ་བུ་སྙམ་ན། དབུགས་ནང་དུ་འཇུག་པའི་རང་གདངས་ཟླ་བ་རྡོ་རྗེ་ཧཱུྃ་རྡོ་རྗེ་ཧཱུྃ་གི་ཨོཾ་ཡིག་གི་གདངས་སུ་ཤར་བ་དྷཱུ་ཏི་ནང་འཇུག་པ་མེད་པ་དང་། དབུགས་ནང་དུ་གནས་པའི་རང་སྒྲ། དབུགས་ནང་དུ་རང་དུ་རང་དབུགས་ནང་དུ་གནས་པའི་རང་གདངས་སྒྲ་གཅན་ཐུགས་རྡོ་རྗེ་ཧཱུྃ་ཡིག་ཏུ་ཤར་བ་དྷཱུ་ཏིའི་ནང་དུ་བུམ་པ་ཅན་དང་འགུགས་པ་སྟེ་གནས་པར་མོས་པ་དང་། ཕྱིར་འབྱུང་བའི་རང་གདངས་ཉི་མ་གསུང་གི་རྡོ་རྗེ་རང་བཞིན་ཨཱཿ་ཡིག་གི་གདངས་སུ་ཤར་བ། དྷཱུ་ཏིའི་ནང་ནས་ཕྱིར་འབྱུང་སྟེ། ཕྱིར་འབྱུང་སྟེ། ཞེས་འབྱུང་ནས་འབྱུང་བ་འདུས་པ་མོས་པ་རྡོ་རྗེ། མོས་པ་མོས་པའི་རྒྱུ་བདེ་བ། ཕྱོགས་གཅིག་ཏུ་བསྒོམ་པའི་དོན་ནོ། ཕྱོགས་གཅིག་ཏུ་བསྒོམ་པའི་གདངས་སུ་ཤར་བའི་དྷཱུ་ཏིའི་ནང་དུ་ཕྱིར་འབྱུང་བའི། ཕྱིར་འབྱུང་བའི་སྟེ་འབྱུང་བར་མོས་པའི་རྡོ་རྗེ་བདེ་བ་རྣལ་འབྱོར་པས་བསྒོམ་པར་བྱ་བའི་དོན་ནོ། ནཱ་རོའི་འགྲེལ་ཆེན་ལས་ཀྱང་། དེ་ནས་སྲོག་རྩོལ་ཞེས་བྱ་བ་ནི་རྐྱང་མ་དང་རོ་མ། གཡོན་པ་དང་གཡས་པའི་ལམ་འགུགས་པའི་དབུས། དབུས་མ་ཨ་བ་དྷཱུ་ཏིའི་ལམ་དུ་སྲོག་གི་རླུང་རྟག་ཏུ་འཇུག་པའོ། དགང་བ་དང་བུམ་པ་ཅན་དང་ དབྱུང་བའི་སྦྱོར་བ་བྱེད་པ་ནི་སྲོག་རྩོལ་གྱི་ཡན་ལག་ཏུ་བཤད་དོ་ཞེས་གསུངས་ཏེ། ཕྱག་རྡོར་སྟོད་འགྲེལ། དྲངས་མ་ཐག་པ་དང་དོན་གཅིག་གོ། སློབ་དཔོན་དཔལ་བརྩེགས་རིགས་གསུམ་གནས་དང་ཞིང་། རིགས་གསུམ་གནས་དང་ཞིང་ཡེ་ཤེས། རིགས་གསུམ་གནས་དང་ཞིང་ཡེ་ཤེས། འཆང་བ་དེ་ལ་བདེ་བ་ཡོད། གསང་སྔགས་འཆང་བ། གསང་སྔགས་འཆང་ནི་རྣལ་འབྱོར་པ། ཐིག་ལེ་མི་ཉམས་གང་། སེམས་ཅན་ཐིག་ལེ་མི་ཉམས་ས་ནི་དམ་ཚིག་ཆེན་པོ་རྟག་ཏུ་བདེ་ཞེས་བཤད་ཅིང་ཉི་མ་པ་ནི། རིགས་གསུམ་ནི། རིགས་གསུམ་ནི་ལུས་ངག་ཡིད་གསུམ་དང་། འཆང་བ་ནི་བདེ་བ་ཆེན། འཆང་བ་ནི་བདེ་བའི་ངོ་བོར་ཐིམ་པས་གསང་སྔགས་འཆང་བ་ནི། འཇིག་རྟེན་ལས་འདས་པའི་ཡེ་ཤེས་འཆང་བ་དམ་ཚིག་ཆེན་པོ་གསང་སྔགས་འཛིན་པ། དམ་ཚིག་ཆེན་པོ་གསང་སྔགས་འཛིན་པ་ནི་བདེ་བ་དམ་པ་མངོན་པར་རྫོགས་པར་བྱང་ཆུབ་པའི་ཏིང་ངེ་འཛིན་ཏོ། ཏིང་ངེ་འཛིན་ནོ། ཏིང་ངེ་འཛིན་ཏོ་ཞེས་འཆད་དོ། ཏིང་ངེ་འཛིན་ཏོ་ཞེས་འཆད་དོ། ཞེས་པ་འཛིན་པའི་ཡན་ལག་ནི་དོན་ཡོད་ཞགས་པ་རྣམ་པར་བཅད་ཞེས་སོ། དེ་ཡང་སྲོག་རྩོལ་གྱིས་བྱས་པའི་སྲོག་ཐུར་གཉིས་ལྟེ་བའི་རྩ་འཁོར་གྱི་དབུས་སུ་གཅིག་ཏུ་འདྲེས་པའི་བུམ་པ་ཅན་མཐར་ཕྱིན་པའི་ཕྱི་ནང་གསང་གསུམ་གྱི་རྟགས་རྣམས་ཐོབ་པའི་རྣལ་འབྱོར་པས་འཛིན་པའི་ཡན་ལག་བསྒོམ་པར་འཇུག་པར་ཏེ། དེ་ཡང་ཚིག་རྐང་གསུམ་ལ། དྲི་མེད་ཡུལ་དུ་ཕྱི་དང་ནང་ལ་སྦྱར་བའི་བཤད་པ་གཉིས་གཉིས་འབྱུང་བས། དེ་ལྟར་བཤད་ན་ཕྱི་ལ་སྦྱར་ན་གེགས་འཆིང་བ་ལ་སོགས་པའི་དོན་ཡོད་པའི་ཞགས་པ་ཆགས་ལྡན་དུ་འཛིན་པའི་རྣལ་འབྱོར་ལས་རྣམ་པར་རྒྱལ་བའི་བློ་ཡིས་བསྒོ་བ་དང་། དེ་ནང་ལ་སྦྱར་ན་མེ་ཡི་རླུང་ཡིན་ལ། དེ་བཞིན་དུ་འཛིན་པ་ཆེན་པོ་ནི་ཕྱི་རུ་བྱང་གི་ལྕགས་སྒྲོག་འཛིན་པའི་བསྒོ་བ་ཆེན་པོ་དང་། ནང་དུ་ཆུ་ཡི་རླུང་དང་རྡོ་རྗེ་ཞགས་པ་ནི་ཕྱི་རུ་རྡོ་རྗེ་དྲིལ་བུ་འཛིན་པའི་བསྒོ་བ་དང་། ནང་དུ་རླུང་གི་རླུང་དང་རྡོ་རྗེ་ལྕགས་ཀྱུ་ཞགས་པ་ཕྱེ་ཞེས་པ་སྟེ། ཕྱི་རུ་ལྕགས་ཀྱུ་འཛིན་པའི་བསྒོ་བ་དང་། ནང་དུ་ས་ཡི་རླུང་ཡིན་ཞིང་། དེ་ལྟར་ཕྱི་ལ་བསྒོ་བ་བཞི་དང་སྦྱར་བས་དེ་རྣམས་ཀྱི་དགུག་གཞུག་བཅིང་བ་བཅས་པ་རྣམས་བྱེད་ཅིང་། ནང་དུ་དཀྱིལ་འཁོར་བཞི་ཡི་རླུང་རྣམས་འཁོར་ལོ་དྲུག་གམ་ལྔ་ཡི་ལྟེ་བར་ཐིག་ལེ་ལ་བཅུག་ནས་འབྲོག་མོ་མེད་པར་བུམ་པ་ཅན་གྱི་ཚུལ་དུ་བཟུང་བ་ལས། འཁོར་ལོ་དྲུག་པོ་གང་རུང་གི་ལྟེ་བའི་བདུད་རྩི། ལྟེ་བའི་བདུད་རྩི་ནང་ཐིག་ལེ་ལ་སེམས་ཀྱི་ཞུན་པ་རླུང་བརྟན་པར་བྱས་པ་ལས་བྱུང་བའི་བདེ་བ་ཆེན་པོའི་སྟོང་གཟུགས་དང་ངོ་བོ་དབྱེར་མེད་པའི་བདག་ཉིད་ཅན་གྱི་འཛིན་པའི་ཡན་ལག་མངོན་དུ་བྱེད་པ་ཡིན་ནོ། དེ་ཡང་ཕྱག་རྡོར་སྟོད་འགྲེལ་ལས། དེ་ནི་འཛིན་པ་ཞེས་བྱ་བ་ནི་ལྟེ་བ་དང་སྙིང་ག་དང་མགྲིན་པ་དང་། དཔྲལ་བ་དང་དབང་ཆེན་དང་། དཔྲལ་བ་དང་དབང་ཆེན་དང་། ཆུ་དང་མེ་དང་རླུང་དང་། དཀྱིལ་འཁོར་ལ་སོགས་པ་རབ་ཏུ་ཞུ་བའི་དཀྱིལ་འཁོར་རྟག་ཏུ་རབ་ཏུ་ཞུ་བའི་ཕྱི་རོལ་དུ་རྟག་ཏུ་རབ་ཏུ་ཞུ་བའི་ཕྱི་རོལ་དུ་འགྲོ་མེད་པར་ཐིག་ལེ་ལ་སོགས་གནས་པ་ཞེས་པ་ནི་འཛིན་པའི་ཡན་ལག་ཏུ་འདོད་ཞེས་དང་ནཱ་རོ་འགྲེལ་ཆེན་ལས་ཀྱང་། དེ་ནི་འཛིན་པ་ཞེས་བྱ་བ་ནི་སྲོག་དང་ཆུ་དང་མེ་དང་རླུང་གི་དཀྱིལ་འཁོར་རྣམས་ལ་ལྟེ་བ་དང་སྙིང་ག་དང་མགྲིན་པ་དང་དཔྲལ་བ་རྣམས་སུ་རབ་ཏུ་ཞུ་བའི་ཕྱི་རོལ་དུ་མི་རྒྱུ་ཞིང་ཐིག་ལེ་ལ་སོགས་ཐིམ་པ་ཞེས་པ་ནི་བརྟེན་པའི་ཡན་ལག་ཏུ་བཤད་དོ་ཞེས་དང་། ཉི་མ་དཔལ་གྱི་ཡོན་ཏན་གྱི་ཉི་མ་དཔལ་གྱི་ཡོན་ཏན་གྱི་དཔལ་ལ་ཀྱང་། དེ་ནི་འཛིན་པ་ཞེས་བྱ་བ་ལ་ཞེས་བྱ་བ་སོགས་དང་། དབང་ཆེན་ཆུ་དང་། ཆུ་དང་མེ་དང་རླུང་གི་རྣམ་པར་སྐྱེ་བ་ལ། རླུང་གི་རྣམ་པར། དེ་ནི་འཛིན་པ་ཞེས་བྱ་བ་སོགས། དབང་ཆེན་དང་། ཆུ་དང་མེ་དང་རླུང་གི་དཀྱིལ་འཁོར་ལ་ལྟེ་བ་དང་སྙིང་ག་དང་མགྲིན་པ་དང་དཔྲལ་བ་ན་ཞུགས་པ་ཕྱི་རོལ་དུ་འགྲོ་བ་མེད་པར་ཐིག་ལེ་ལ་སོགས་འཇུག་པ་ཞེས་བྱ་བ་སྟེ། ཞེས་བྱ་བ་འཛིན་པའི་ཡན་ལག་ཏུ་འཇུག་པར་བྱའོ་ཞེས་སོགས་གསལ་བར་བཤད་པ་ལྟར་འགྲེལ་པ་འདི་རྣམས་སུ་འཁོར་ལོ་ཞེས་བཤད་པས་མཚོན་པའི་འཁོར་ལོ་དྲུག་གི་ལྟེ་བར་རྩ་རྒྱུད་ལས་སྲོག་ནི་ཐིག་ལེ་ཞུགས་པར་བྱ་ཞེས་དང་། དོན་ཞབས་སུ་སྙན་བརྒྱུད་ལས་སྲོག་ནི་བདེ་བའི་རླུང་ཉིད་དེ་ཞེས་པ་ཟུར་དུ་འགྲེལ་བའི་དོན་གསལ་བ་གསལ་སྟོང་འགྲེལ་བའི་དོན་ཞབས་ཀྱི་སྙན་བརྒྱུད་ལས། ཡུལ་ནི་བདེ་བའི་རླུང་དེ་ཉིད་ཞེས་འབྱུང་བས་སྲོག་ཐུར་འདྲེས་པའི་གོང་བུ་ལ་རང་གི་སེམས་ཞུགས་པར་བྱས་ནས་འཛིན་པ་ཡིན་ལ། དེ་ཡང་གཏུམ་མོ་ལྟེ་བ་དང་དེ་ནས་སྙིང་ག་མགྲིན་པ་དཔྲལ་བ་གཙུག་ཏོར་གསང་གནས་རྣམས་སུ། གསང་གནས་རྣམས་སུ་གསང་གནས་རྣམས་སུ་བསྒོམ་ཞིང་དེ་ལྟར་བསྒོམས་པས་འཛིན་པའི་རང་གི་ངོ་བོ་ཡང་ཉི་མ་དཔལ་གྱི་ཡོན་ཏན་གྱིས་འགེངས། ཉི་མ་དཔལ་ཡོན་ཏན་གྱིས་འགེངས་པ་ལས། རིམ་པས་རླུང་རྣམས་མེད་པ་ལ་ཐིག་ལེ་རྣམས་ལ་བྱང་ཆུབ་ཀྱི་སེམས་ཀྱི་ཐིག་ལེ་ལ་སེམས་ཀྱི་ཞུན་པ་སྲོག་གི་རླུང་སྟོང་པ་ཉིད་དང་རོ་གཅིག་པ་ཉིད་ནི་འཛིན་པའོ་ཞེས་གསུངས་པ་ལྟར་རོ། པདྨའི་ཚུལ་ནི་དོན་ཡོད་ཐིག་ལེ་ཞགས་པ་ནི་རླུང་གིས་འབད་པ་རྣམ་པར་སྦྱར། འཛིན་པ་འཁོར་ལོ་དྲུག་འཛིན་པ་འཁོར་ལོ་དྲུག་ཏུ་ནི་རླུང་སྒོ་ཆེན་པོ་རྡོ་རྗེ་ཞགས། རླུང་གིས་དེ་བླངས་རྡོ་རྗེ་ཡི། ལྕགས་ཀྱུ་ཞགས་པ་ཅི་ཞིག་བྱ་ཞེས་བྱ་ལ། ཉི་མ་དཔལ་གྱི་ནི་དོན་ཡོད་ཞགས་པ་ནི་ཡན་ལག་དྲུག་དང་རྣམ་པར་སྦྱར་བ་ནི། རླུང་འགུགས་པ་འཛིན་པ་ནི། འཛིན་པ་ཆེན་པོ་ནི་ཐིག་ལེ་འཕོ་མེད་དུ་འཛིན་པ། རྡོ་རྗེ་ཞགས་པ་ནི་སྲོག་བཅིངས་པའི་སེམས་ཀྱི་རྡོ་རྗེ་ཡང་བཅིངས་པ་ནི་སེམས་ཀྱི་སྲོག་བཅིངས་པའི་སེམས་ཀྱི་རྡོ་རྗེ་ཡང་བཅིངས་པ་དང་། དེ་ཡི་ལྕགས་ཀྱུ་ནི། རྡོ་རྗེ་ལྕགས་ཀྱུ་ནི། རྡོ་རྗེ་ལྕགས་ཀྱུ་འདི་ནི་བདེ་བ་ཆེན་པོའི་ཏིང་འཛིན་འགུགས་པ་དང་། ལྟེ་བའི་འོག་ཏུ་འཆི་བའི་རྣམ་པར་གནས་པའི་ནོར་བུ། རྣམ་པར་གནས་པའི་ནོར་གྱི་བུ་ཞེས་པ་རྩ་ཡི་བྱེ་བྲག་གཅིག་བདུད་རྩིའི་ལམ་ནས་ཚངས་བུག་ཏུ་གཏོར་ཏེ་བྱང་ཆུབ་སེམས་བཀུག་པས་ཕུང་ཁམས་སྐྱེ་མཆེད་རྣམས་འཇིག་པར་བྱེད་པའི་ཞགས་པ་ཆེན་པོ་ཞེས་བྱ་སྟེ། རྐང་པ་བཞི་ལྡན་གྱི་ཡན་ལག་ནི་གཙོ་བོ། དཀོན་མཆོག་གསུམ་འཛིན་པ་ཞེས་པ་རྐང་པ་གཉིས་ཀྱིས་གཙོ་བོ་དཀོན་མཆོག་གསུམ། རྐང་པ་གཉིས་ཀྱིས་སེམས་ཀྱི་དེ་ཡང་འཛིན་པའི་ཡན་ལག་མཐར་ཕྱིན་ཏེ་སོ། བྱང་ཆུབ་སེམས་ཀྱི་རྩ་འཁོར་སོ་སོར་འཛིན། བྱང་སེམས་ཀྱི་བྱང་ཆུབ་སེམས་བྱང་ཆུབ་སེམས་རྩ་འཁོར་སོ་སོར་འཛིན་ནུས་པ་ཐོབ་པ་ན་རྗེས་དྲན་བསྒོམ་པར་བྱ་བ་ཡིན་ན། དེ་ཡང་དྲང་དོན་ནི་དཀོན་མཆོག་གསུམ་རྗེས་སུ་དྲན་པ་དང་། ངེས་དོན་ནི་ཕ་ལས་ཐོབ་པའི་ཁམས་དཀར་དམར་གཉིས་རྣམ་པར་ཤེས་པ་དང་གསུམ་ལས། འཛིན་པའི་ཡན་ལག་མཐར་ཕྱིན་ཏེ་ཕྱག་རྒྱ་གཉིས་གང་རུང་དང་སྙོམས་པར་ཞུགས་པའི་མ་ལས་ཐོབ་པའི་ཁམས་དམར་པོའི་ཆ་ལ་བརྟེན་པའི་གཏུམ་མོ་འབར་བའི་སྣང་བ་ཁམས་གསུམ་གྱི་ནམ་མཁའ་ལ་ཤར་བའི་སྟོང་གཟུགས་རྣམས་དང་། ཁྱད་པར་དུ་ཡང་རྣལ་འབྱོར་པ་རང་གི་ལྟེ་བའི་འདུས་སྡེ་ནང་གི་དངོས་གནས་ལ་གྲུབ་པའི་སྟོང་གཟུགས་རྡོ་རྗེ་སེམས་དཔའ་ཡབ་ཡུམ་རྩེ་གཅིག་ཏུ་གནས་ཤིང་གཏུམ་མོ་འབར་བ་དེས་ཕ་ལས་ཐོབ་པའི་ཁམས་དཀར་པོ་ཞུ་བའི་ཁམས་དཀར་དམར་གྱི་འདུ་འཕྲོད་དང་། དེ་ལ་བརྟེན་ནས་སེམས་བདེ་བའི་ངོ་བོར་སྐྱེས་པ་གསུམ་འཛིན་པ་ནི་གཙོ་བོ་དང་དཀོན་མཆོག་གཙོ་བོ་དང་དཀོན་པའི་མཆོག་ཡིན་ཞིང་། ཐེག་པ་མཆོག་གསུམ་དང་མཐའ་ཡས་དང་མས་བརྟན་གྱི་དགའ་བཞིའི་ངོ་བོ། དགའ་བཞིའི་ངོ་བོར་དགའ་བཞིའི་ངོ་བོར་གྱུར་པའི་འོད་གསལ་གྱི་སེམས་རྟོག་པ་ཐམས་ཅད་དང་བྲལ་བའི་མངོན་སུམ་དུ་བྱེད་པ་ནི། སྟོན་པ་པོའི་མངོན་སུམ་སྟོན་པ་པོའི་དོན་དག་དེ་ཉིད་དངོས་གནས་ལ་གྲུབ་པ། དེ་ཉིད་དངོས་གནས་ལ་གྲུབ་པའི་སྟོང་གཟུགས་ཡབ་ཡུམ་དང་། དེའི་རང་བཞིན་གྱིས་གྲུབ་པའི་སྟོང་གཟུགས། དེ་རང་བཞིན་གྲུབ་པའི་སྟོང་པའི་འཇིག་རྟེན་སྟོང་གཟུགས་ཕྲ་མོ་དང་། སྟོང་གཟུགས་ཕྲ་མོ་དང་རོ་གཅིག་ཏུ་གྱུར་པ་ནི་རྗེས་དྲན་གྱི་ཡན་ལག་གོ། དེ་རང་བཞིན་གྱི་གཏུམ་མོ་སྣང་བ་གང་ཞིག་སྲིད་པ་གསུམ་གྱི་ནམ་མཁའ་ལ། སྲིད་པ་གསུམ་གྱི་མཁའ་ལ། སྲིད་པ་གསུམ་གྱི་ནམ་མཁའ་ལ་གྱུར་པ་དེ་ནི་རྗེས་སུ་དྲན་པ་སྟེ། གཏུམ་མོ་སྣང་བ་གང་ཞིག་སྲིད་པ་གསུམ་གྱི་ནམ་མཁའ་ལ་གྱུར་པ་དེ་ནི་རྗེས་སུ་དྲན་པ་སྟེ། ཞེས་དང་། ཡང་སྒྲོལ་ལེའི་ལེའུ། ཡང་སྒྲོལ་ལེ་119པའི་འགྲེལ་ཆེན་ལས། རྗེས་སུ་དྲན་པ་ལེགས་པར་དག་པ་ཞེས་པའི། དག་པ་ཞེས་པ་འདི་ལ་རྗེས་འདུ་ནི་འདུ་རྗེས་སུ་གཉིས་ལ་འདུ་ཡི། རོ་གཅིག་ཡིན་ན་ཡིན་འགྲོ། དེར་ཡང་འགྲེལ་ཆེན་ལས། གཏུམ་མོའི་སྣང་བ་གང་ཞིག་སྲིད་པ་གསུམ་གྱི་ནམ་མཁའ། སྲིད་པ་གསུམ་གྱི་ནམ་མཁའ་ལ་གྱུར་པ་དེ་ནི་རྗེས་སུ་དྲན་པ་སྟེ། ཞེས་དང་། ཡང་སྒྲོལ་ལེ་119པའི་འགྲེལ་ཆེན་ལས། རྗེས་སུ་དྲན་པ་ལེགས་པར་དག་པ་ཞེས་པ་ལ། འདིར་རྗེས་སུ་དྲན་པ་ནི་གཟུགས་ལ་འཁྱུད་པའི་སེམས་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བའོ། ཞེས་དང་། དེ་བཞིན་དུ་ཕྱག་རྡོར་སྟོད་འགྲེལ་ལས་ཀྱང་། དེ་ནས་བཟུང་དེ་ནི་རྗེས་སུ་དྲན་པ་ཞེས་བྱ་བ་ནི་རང་གི་འདོད་པའི་ལྷ་མཐོང་བ་གཟུགས་ཀྱི་རྣམ་པར་རྟོག་པ་དང་བྲལ་བའོ། དེ་ལས་འོད་ཟེར་དུ་མ་འཕྲོས་པའི་རང་བཞིན་འོད་ཀྱི་དཀྱིལ་འཁོར་ཏེ། དེ་ལས་རྣམ་པ་དུ་མ་འཕྲོས་པའི་རང་བཞིན་ཁམས་གསུམ་པར། དེ་ལས་རྣམ་པ་དུ་མ་རང་བཞིན་ཁམས་གསུམ་པར་སྤྲུལ་པ་ཞེས་བྱ་བ་རྗེས་སུ་ཞེས་པ་རྗེས་སུ་དྲན་པའི་ཡན་ལག་ལ་བརྗོད་དོ། ཞེས་དང་། ནཱ་རོ་འགྲེལ་ཆེན་ལས་ཀྱང་། དེ་ནས་རྗེས་སུ་དྲན་པ་ཞེས་པ་ནི་རྣམ་པར་རྟོག་པ་དང་བྲལ་ཞིང་། རྣམ་པར་རྟོག་པ་དང་རྣམ་པར་རྟོག་པ་དང་བྲལ་ཞིང་གཟུགས་བརྙན་གྱི་རྣམ་པ་ཅན་དུ་རང་གི་ཡི་དམ་གྱི་ལྷ་མཐོང་བའོ། དེ་ནས་འོད་ཟེར་དཔག་ཏུ་མེད་པའི་གཟུགས་སམ་འོད་ཀྱི་དཀྱིལ་འཁོར་སྤྲོས་ཏེ། དེ་ནས་ཁམས་གསུམ་གྱི་གཟུགས་ཀྱི་རྣམ་པ་དུ་མ་འཕྲོ་བར་བྱེད་པའོ་ཞེས་པ་ནི་རྗེས་སུ་དྲན་པའི་ཡན་ལག་ཏུ་བཤད་དོ་ཞེས་བཤད་དོ། ཞེས་བཤད་དོ། ཞེས་དང་། དབང་དུ་ནི་འགྲེལ་པ་ལས་ཀྱང་། གང་ཞིག་བསྒོམ་བྱ་ནི་སོ་སོར་སྡུད་པ་དང་བསམ་གཏན་གྱི་ཡན་ལག་གིས་བརྟན་པར་བྱེད་པ། ཁམས་གསུམ་པ་རབ་ཏུ་གསལ་བའི་བདག་ཉིད་ཀུན་ཏུ་ཇི་བསྟེན་པ་དེ་རྗེས་སུ་དྲན་པས་དེ་ཡི་རྣམ་པར་ཡང་དག་སྤྲོ། དེ་ཡི་རྣམ་པར་ནི་ཀུན་རྫོབ་ཀྱི་བདེན་པའི་རྣམ་པར་ཏེ་ཡང་དག་སྤྲོ་བ་ནི་ནམ་མཁའི་མཐིལ་མཐའ་དག་ཁྱབ་པར་བྱ་བའོ། རྗེས་སུ་དྲན་པ་ཞེས། རྗེས་སུ་དྲན་པ་ཞེས་ཤེས་བྱ། རྗེས་སུ་དྲན་པ་ཞེས་ཤེས་བྱ། དུས་གསུམ་པའི་སྲིད་གསུམ་པོ། དུས་གསུམ་པའི་སྲིད་གསུམ་པོ་མཐའ་དག་མཐོང་བ་ནི་རྗེས་སུ་དྲན་པའི་ཡན་ལག་ཏུ་ཤེས་པར་བྱའོ་ཞེས་སོར་བསམ་གྱི་སྐབས་ནས་བསྒྲུབས་ཤིང་བརྟན་པར་བྱས་པ་ལས་བྱུང་བའི་རང་ཉིད་ཀྱི་ཡུལ་གྱི་ཁམས་གསུམ་པོ་སྣང་བར་ནུས་པའི་ཀུན་རྫོབ་ཀྱི་བདེན་པ་རང་ངོས་ནས། ཀུན་རྫོབ་ཀྱི་བདེན་པ། ཀུན་རྫོབ་ཀྱི་བདེན་པ་རང་། ཀུན་རྫོབ་ཀྱི་བདེན་པ་རང་དངོས་གནས་ལ་སྟོང་གཟུགས་ཀྱི་ཡབ་ཡུམ་གྱི་སྐུར་སྤྲུལ་པ་ཡང་རྗེས་སུ་དྲན་ཞིང་། དེ་ལས་སྟོང་གཟུགས་ཡབ་ཡུམ་གྱི་སྐུ་ནམ་མཁའི་ཁམས་གང་བར་སྤྲུལ་པ་ཡང་རྗེས་སུ་དྲན་པ་དང་། དེར་མ་ཟད་བུམ་སྣང་ལ་སོགས་པ་སྣ་ཚོགས་པའི་རྣམ་པ་ཅན་གྱི་སྲིད་པ་གསུམ་སྟོན་པའི་སྟོང་གཟུགས་མཐའ་ཡས་པ་མཐོང་བ་ཡང་རྗེས་སུ་དྲན་པས་རྗེས་སུ་དྲན་ཞེས་གསུངས་སོ། སློབ་དཔོན་ཚུལ་གཙོ་བོ་རྩ་གསུམ་དཀོན་མཆོག་གསུམ་འཛིན་པ་དེ། འཛིན་པ་དེ་རྣམས་ཐིག་ལེ་འཛིན། ཐེག་པ་མཆོག་གསུམ་སྟོན་པ་པོ་ཞེས་པ། ལྷན་སྐྱེས་ཡེ་ཤེས་བརྟེན་ཞེས་གསུངས་ཤིང་། ཉི་མ་དཔལ་གྱིས་དཀོན་མཆོག་གསུམ་ཆོས། དཀོན་མཆོག་གསུམ་ཆོས་ལོངས་སྤྲུལ་གསུམ། དཀོན་མཆོག་གསུམ་ཆོས་ལོངས་སྤྲུལ་གསུམ་འཛིན་པ་ལྷན་སྐྱེས་ངོ་བོར་འཛིན། འཛིན་པ་ལྷན་སྐྱེས་ངོ་བོར་འཛིན་པ། ལྷན་སྐྱེས་ངོ་བོར་འཛིན་པ་ཐོག་མ་དང་། ཐོག་མ་དང་ཐ་མ་མེད་པའི་གཙོ་བོ། དགའ་བ་བཞི་གསལ་བར་བྱེད་པས་ན་ཐེག་པ་མཆོག་གསུམ་སྟོན་པའོ། དཀོན་མཆོག་གསུམ་ཆོས་ལོངས་སྤྲུལ་གསུམ་འཛིན་པ་ལྷན་སྐྱེས་ཀྱི་ངོ་བོར་འཛིན་པ། ཐོག་མ་དང་ཐ་མ་མེད་པའི་གཙོ་བོ་དགའ་བ་བཞི་གསལ་བར་བྱེད་པས་ཐེག་པ་མཆོག་གསུམ་སྟོན་པའོ་ཞེས་བཤད་དོ། གྲུབ་པ་དེ་ནི་ཡན་ལག་བཤད་པ་ནི། དེ་ཡང་རྗེས་དྲན་གྱི་སྐུ་གྲུབ་པ་ལས། དེ་ཡང་རྗེས་དྲན་གྱི་སྐུ་གྲུབ་ནས། ལས་དང་ཡེ་ཤེས་ཆ་དང་ནང་གི་གཏུམ་མོ་ལ་བརྟེན་ནས་ལུགས་འབྱུང་ལུགས་ལྡོག་གི་དགའ་བ་བཞི། ལུགས་འབྱུང་ལུགས་ལྡོག་གི་དགའ་བ། ལུགས་འབྱུང་དགའ་བ་བཞི་འདྲེན་པའི་རྗེས་དྲན་གྱི་ལམ་ལ་ལེགས་པར་བསླབས་པས་མི་འགྱུར་བའི་བདེ་ཆེན་སྐྱེ་ནུས་ཀྱི་རྒྱུད་མེད་པར་བྱས་ཤིང་ཕྱག་རྒྱ་ཆེན་པོའི་ནང་རྗེས་ཆགས་གོམས་པར་བྱས་པའི་མཐུས་མི་འགྱུར་བའི་བདེ་བ་འདྲེན་ནུས་པ་ནི་ཏིང་ངེ་འཛིན་གྱི་ཡན་ལག་བསྒོམ་པར་བྱ་བ་ཡིན་ལ། དེ་ཡང་ཏིང་ངེ་འཛིན་ཡན་ལག་བསྒོམ་པར་བྱ་བ་ཡིན་ལ། དེ་ཡང་ཏིང་ངེ་འཛིན་ཡན་ལག་གི་ངོ་བོ་ནི་ཤེས་བྱ་ཐམས་ཅད། ཤེས་བྱ་རྣམ་ཀུན་མཆོག་ལྡན་གྱི་སྟོང་གཟུགས་དང་། ཤེས་པ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་མཆོག་ཉིད་དངོས་པོ་ཅན་དུ་གྱུར་པའི་ཡེ་ཤེས་ཀྱི་སྐུ་ཡིན་པས་སངས་རྒྱས་ཀྱི་བདག་ཉིད་དུ་གྱུར་པའི་སྐུ་ཡི་དངོས་པོ་མཆོག་ཅེས་བྱ་ལ། དེ་འདྲ་བའི་ཏིང་ངེ་འཛིན་ཡན་ལག་ན་ས་12་སུ་ཕྱེ་བའི་ས་དང་པོ་ལ་གནས་པའི་དེ་ཉིད་ཁམས་གཅིག་གི་མཐར་ཐུག་པ། སྔར་མ་མཐོང་བའི་དོན་ཡང་དག་པར་མཐོང་བ་ནས་ས་12་པ་ལ་གནས་པའི་འཇིག་རྟེན་ཁམས་གྲངས་མེད་པ་རྣམས་སུ་མཐོང་བའི་དོན་ཇི་སྙེད་ཅིག་མཐོང་བའི་བར་ས་རེ་རེ་བཞིན་སྔར་མ་མཐོང་བའི་དོན་ཇི་སྙེད་ཅིག་མཐོང་བའི་འགྲོ་ཀུན་དགའ་བའི་ཡེ་ཤེས་ཀྱི་མིག་དང་ལྡན་པའམ་ཡང་ན་འགྲོ་ཀུན་དགའ་བའི་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཀྱི་མིག་དང་ལྡན་པ་ཞེས་སྦྱར་རོ། དཔེར་ན་གསེར་འགྱུར་གྱི་དངོས། དཔེར་ན་གསེར་འགྱུར་དངོས་ཆོས་ལྕགས་ཐམས་ཅད་ཟོས་ནས་གསེར་དུ་བྱས་པ་བཞིན་དུ་མི་འགྱུར་བའི་བདེ་བའི་སྟོང་ཉིད་རྟོགས་པའི་ལམ་24600། ལུས་ཀྱི་བེམ་པོའི་ཁམས་ཐམས་ཅད་ཟད། ལུས་ཀྱི་བེམ་པོའི་ཁམས་ཐམས་ཅད་ཟད་པར་བྱས་ཏེ་དྲི་བྲལ་སྣ་ཚོགས་པའི་གཟུགས་ཅན་གྱི་སྟོང་ཉིད་གཟུགས་ཀྱི་སྐུར་སྐྱེས་པ་པོ། དེར་སྐྱེས་པར་བྱས་ལ་འཕོ་ཆེན་12་ཀྱི་ལས་རླུང་ཐམས་ཅད་འགགས་པ་ལས་ས་12་ཀྱི་མངོན་དུ་བྱས་པའི་དྲང་སྲོང་ཆེན་མོ་དེ་ནི་ཀུན་གྱིས་མཆོད་ཅིང་བརྗོད་པ་སྟེ་བཀུར་བའི་གནས་སོ། མཆོད་ཅིང་བརྗོད་པ་སྟེ་བཀུར་བའི་གནས་སོ། དེས་ན་ཏིང་ངེ་འཛིན་ཡན་ལག་གི་ངོ་བོ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་གཟུགས་དང་མི་འགྱུར་བའི་བདེ་བ་དབྱེར་མེད་པའི་ཡེ་ཤེས་འཕོ་ཁམས་སྐྱེ་མཆེད་ཐམས་ཅད་སྒྲིབ་བྲལ་དུ་ཟད་པར་བྱེད་པས་ཟད་པར་བྱེད་ནུས་པ་གསེར་འགྱུར་གྱི་དངུལ་ཆུ་ལྟ་བུ་ཡིན་ལ། སྟོང་གཟུགས་ཕྱག་རྒྱ་ཆེན་མོ་ལ་རྗེས་སུ་ཆགས་པ་ལས་མི་འགྱུར་བའི་བདེ་བ་ཐོབ་སྟེ། སྟོང་གཟུགས་ཀྱི་སྐུ་དང་དབྱེར་མེད་པ་དེ་ཉིད་ལ་རྩེ་གཅིག་ཏུ་དམིགས་པའི་ཏིང་ངེ་འཛིན་ཡན་ལག་ཅེས་བྱ་སྟེ། འབྲུ་ལེ་117་པའི་འགྲེལ་ཆེན་ལས། ཤེས་རབ་ཐབས་ཀྱི་བདག་ཉིད་ཀྱིས་ནི་ཤེས་པ་ཞེས། ཤེས་རབ་ཐབས་ཀྱི་བདག་ཉིད་ཀྱིས་ནི་ཤེས་པ་ཤེས་བྱ་དང་ཤེས་པ་གཅིག་ཏུ་འདྲེས་པར་གྱུར་པ་སྟེ་འགྱུར་མེད་བདེ་བའི་དབང་གིས་ཡེ་ཤེས་གཟུགས་ལ་ཏིང་ངེ་འཛིན་ཏོ། ཡེ་ཤེས་གཟུགས་ལ་ཏིང་ངེ་འཛིན་ཏོ་ཞེས་དང་། ཕྱག་རྡོར་སྟོད་འགྲེལ་ལས། དེ་ནས་ཏིང་ངེ་འཛིན་ཞེས་བྱ་བ་ནི་འདོད་པའི་ལྷ་ལ་རྗེས་སུ་ཆགས་པ་ལས་གང་ཞིག་འགྱུར་བ་མེད་པའི་བདེ་བ་ཐོབ་པ་སྟེ། དེ་ལ་གཅིག་ཏུ་གྱུར་པའི་གཟུང་དང་འཛིན་པ་དང་བྲལ་བའི་དེ་བཞིན་གཤེགས་པ་རྣམས་ཀྱི་ཏིང་ངེ་འཛིན་གྱི་ཡན་ལག་བརྗོད་དོ་ཞེས་དང་། ནཱ་རོ་པའི་འགྲེལ་ཆེན་ལས་ཀྱང་། དེ་ནས་ཏིང་ངེ་འཛིན་ཞེས་པ་ནི་ཡི་དམ་གྱི་ལྷ་རྣམས་དང་རྗེས་སུ་ཆགས་པ་གང་ཞིག་ལས་མི་གཡོ་བའི་བདེ་བ་ཐོབ་པ་དང་། སེམས་ཀྱི་གཟུང་བ་དང་འཛིན་པ་ཐམས་ཅད་སེམས་ཀྱི་གཟུང་བ་དང་འཛིན་པ་དང་བྲལ་ཞིང་གཅིག་ཏུ་བྱས་པའི་སེམས་ནི་ཏིང་ངེ་འཛིན་ཡན་ལག་ཏུ་དེ་བཞིན་གཤེགས་པས་གསུངས་སོ། ཞེས་རང་ཉིད་སྟོང་གཟུགས་ཡབ་ཡུམ་གྱི་སྐུར་ཞེན་པ་སྙོམས་འཇུག་བྱས་པ་ལ་དམིགས་ནས་རྗེས་ཆགས་བྱ། སྙོམས་འཇུག་བྱས་པ་ལ་དམིགས་ནས་རྗེས་ཆགས་བྱས་པ་ལས་མི་འགྱུར་བའི་བདེ་བ་སྐྱེ་བར་གསུངས་ཤིང་། དེ་འདྲ་བའི་ཏིང་ངེ་འཛིན་གྱི་ཡན་ལག་དེའང་གྲངས་ཀྱི་སྒོ་ནས་ཕྱེ་ན་མི་འགྱུར་བའི་བདེ་བ་24600་དང་། དེ་ཡང་ས་ཡི་དབྱེ་བས་ས་12་སུ། ས་ཡི་དབྱེ་བས་12་སུ་ཡོད་པ་ཡིན་ཏེ། ཡེ་ཤེས་ལེའུ་117་པའི་འགྲེལ་ཆེན་ལས། དེ་ནས་སྐད་ཅིག་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པའི་མཚན་ཉིད་ནི་ཆགས་པ་དང་ཆགས་བྲལ་ཐོག་ལ་གནས་སྐབས་གཅིག་ཆགས་བྲལ་མཐའ་ཐོག་ལ་གནས་སྐབས། ཆགས་བྲལ་མཐའ་ཐོག་ལ་ནི་སྐད་ཅིག་མ་ཞེས་པ་ལ་ཆགས་པ་ཞེས་པ་ནི་དཀར་པོའི་ཕྱོགས་ཏེ། དེ་ཡི་མཐར་གནས་པ་ནི་ཆ་16་པའི་མཚན་ཉིད་དོ། ཆགས་བྲལ་ནི་ནག་པོའོ། དེ་དང་པོ་ལ་གནས་པ་ནི་ནག་པོའི་ཕྱོགས་ལ་མ་ཞུགས་པ། ནག་པོའི་ཕྱོགས་ལ་མ་ཞུགས་པ་སྟེ། ནག་པོའི་ཕྱོགས་ལས་མ་ཞུགས་པ་སྟེ། མངོན་པར་རྫོགས་པར་བྱང་ཆུབ་པའི་དུས་ཀྱི་མཚན་ཉིད་དོ། སྐད་ཅིག་མ་དེ་ཉིད་ཀྱང་དབུགས་ཀྱི་གྲངས་ཤེས་པ་24600་གྲངས་འཕེལ་ལོ། གསང་བར་རྡོ་རྗེ་ནོར་བུ་རྩེ་མོ་ལས། སྐད་ཅིག་མ་བརྒྱ་ཕྲག་36་གིས་འཕེལ་ཏེ། དེ་ཡི་གྲངས་ཀྱི་སྲོག་རྣམས་བསད་ནས། དེ་ནས་སྲོག་རྣམས་བསད་ནས་གསང་བའི་པདྨར་ཕྱིན་པ་དེ་ཉིད། གསང་པདྨར་ཕྱིན་པ་དེ་ས་གཉིས་སུ་འགྱུར་རོ། དེ་བཞིན་དུ་ཐོབ་དང་། དེ་བཞིན་དུ་ལྟེ་བ་དང་། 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 སྙིང་ག་དང་མགྲིན་པ་དང་དཔྲལ་བ་དང་། དཔྲལ་བར་བཞི་དང་དྲུག་དང་བརྒྱད་དང་ས་10་རྣམས་སུ་འགྱུར་ཞིང་། གཙུག་ཏོར་དུ་སྲོག་ཐམས་ཅད་ཟད་པའི། གཙུག་ཏོར་དུ་སྲོག་ཐམས་ཅད་ཟད་པའི་ས་12་སོ་ཞེས་གསུངས་ལ། དེ་རྣམས་ཀྱི་དོན་ཡང་མི་འགྱུར་བའི་བདེ་བ་སྐད་ཅིག་མ་རྣམས་རྫོགས་པ་ལས་མངོན་པར་བྱང་ཆུབ་པ་ལ་བྱེད་ལ། ཟླ་བའི་དཀར་ཆ་འཕེལ་བའི་ཆ་15་ཡོད་ཅིང་16་པ་དངོས་གནས་ལ་མེད་ཀྱང་ནག་ཆ་དང་པོ་མ་ཞུགས་པའི་གོང་དེར་ཆ་16་པ་གཅིག་བློས་བཅོས་ནས་བཞག་པ་ལྟར་ནང་ལ་ཁམས་དཀར་པོ་འཕེལ་བའི་ཆ་16་ཡོད་ཅིང་ལམ་ལ་ནོར་བུའི་རྩེར་ཁམས་དཀར་པོའི་ཐིག་ལེ་ཆ་གཅིག་གཞན་དུ་གཡོ་མེད་དུ་བྱེད་པ་ལས་མི་འགྱུར་བའི་བདེ་བ་སྐད་ཅིག་དང་པོ་སྐྱེ་ཞིང་དེ་ཡིས་ལུས་ཀྱི་བེམ་པོའི་ཆ་21600་ཡི་གཅིག་ཟོས་ཤིང་ལས་རླུང་གཅིག་འགག་པར་བྱེད་ལ། དེ་ལྟ་བུའི་ཚུལ་གྱིས་རིམ་པས་ནོར་བུའི་རྩེ་ནས་གསང་གནས་ཀྱི་འཁོར་ལོ་དང་། དེ་ནས་ལྟེ་བ་དང་། དེ་ནས་སྙིང་ག་དང་། དེ་ནས་མགྲིན་པ་དང་། དེ་ནས་དཔྲལ་བ་དང་། དེ་ནས་གཙུག་ཏོར་གྱི་བར་གྱི་གནས་དྲུག་པོ་སོ། གནས་དྲུག་པོ་དེ་རེ་རེར་ཁམས་དཀར་པོའི་ཐིག་ལེ་3600་རེ་གཡོ་མེད་དུ་རིམ་པར་བརྩིས་པ་ལས། དེ་ཡི་གྲངས་སྙེད་ཀྱིས་མི་འགྱུར་བའི་བདེ་བའི་སྐད་ཅིག་མ། སྐད་ཅིག་མས་གྲངས་དེ་སྙེད་ཀྱི་ལས་རླུང་འགག་པར་བྱས་ཤིང་ལུས་ཀྱི་བེམ་པོའི་ཆ་ཟད་པར་བྱས་ཏེ་ས་གཉིས་གཉིས་མངོན་དུ་བྱེད་པ་ཡིན་ནོ། ས་གཉིས་གཉིས་མངོན་དུ་བྱེད་པ་ཡིན་ནོ། སློབ་དཔོན་པདྨའི་གཙུག་ནས། སངས་རྒྱས་ཀུན་གྱི་བདག་པོ་ནི། རྟགས་རྣམས་སྣང་བའི་དངོས་པོ་མཆོག། དེ་འདྲ་མཐོང་བའི་རྣལ་འབྱོར་ནི། ཀུན་དགའ་ཆེན་པོ་མིང་དང་ལྡན། ལྡན་ཆོས་ལྟ་སྟངས་བཞི་ཡིན་ཏེ། སྣ་ཚོགས་གཟུགས་ཅན་རྟགས་མཚན་རྣམས། སྤྱི་བོ་ནས་ཡན་ལག་དྲུག། ཆོས་ཅན་བྱེད་པ་དྲང་སྲོང་། ཆོས་ཅན་བྱེད་པ་གཉིས་དྲུག་བཞི། དྲང་སྲོང་ཆེན་པོ་བཅོམ་ལྡན་འདས་ཞེས་བྱ། དྲང་སྲོང་བཅོམ་ལྡན་འདས་ཞེས་བྱ་སོ། གསུམ་པ་རིག་པའི་ཡེ་ཤེས་ཀྱི་སྐུའི་ངོ་བོ་ཞེས་པ་ནི། ཤེས་པ་སེམས་སྐྱེ་བ་མེད་ཞེས་སོགས་ཏེ། དེ་ལྟར་ཡན་ལག་དྲུག་ཉམས་སུ་བླངས་པ་ལས་བྱུང་བའི་མཐར་ཐུག་གི་འབྲས་བུ་དེ་ཇི་ལྟ་བུ་ཞེ་ན། ཤེས་པ་སྟེ་མཐར་ཐུག་པའི་མི་འགྱུར་ཡེ་ཤེས་དེ་ནི་སྲིད་པ་ལས་ངེས་པར་འབྱུང་མ་ཡིན་ཏེ། ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་དང་གནས་པ་མེད་པའི་བདག་ཉིད་ཅན་ཡིན་པའི་ཕྱིར། དེས་ན་ཆོས་ལས་འབྱུང་བར་མི་འགྱུར་བའི་ཡེ་ཤེས། དེས་ན་ཆོས་ལས་འབྱུང་བར་མི་འགྱུར་བའི་ཡེ་ཤེས་མཐར་ཐུག་པ་དེ་ནི་སྲིད་པ་འཁོར་བའི་མཐའ་སེལ་བར་བྱེད་པ་ཡིན་ཏེ། དེ་སྲིད་མཐའ་འགོག་བྱེད་ཀྱི་ཡེ་ཤེས་མཐར་ཐུག་པ་ཡིན་པའི་ཕྱིར། དེ་འདྲ་བའི་ཡེ་ཤེས་ཀྱི་བདག་ཉིད་གཅིག་པུ་དེ་དང་དབྱེར་མི་ཕྱེད་པ་རྡོ་རྗེ་བདག་ཉིད་སྲ་ཞིང་མཁྲེགས་པའི་རྣམ་ཀུན་མཆོག་ལྡན་གྱི་སྐུ་དེ་ནི་ཞི་བའི་མཐའ་སེལ་བར་བྱེད་པ་ཡིན་ཏེ། དེ་ཞི་མཐའ་ལ་མི་གནས་པའི་གཞན་དོན་གྱི་སྐུ་མཐར་ཐུག་པ་ཡིན་པའི་ཕྱིར་རོ། དེས་ན་མི་འགྱུར་བའི་བདེ་བ་2600་སྐད་ཅིག་གཅིག་གི་ཐ་མར་སྐྱེས་མ་ཐག་པ་འགྲོ་བའི་སྟེ་ས་12པའི་ཡེ་ཤེས་བདག་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྐུ་དེ་ཉིད་ཡན་ལག་དྲུག་ཉམས་སུ་བླངས་པའི་མཐར་ཐུག་པའི་འབྲས་བུ་ཡིན་ནོ། དེ་ལྟར་ཡན་ལག་དྲུག་ཉམས་སུ་ལེན་པའི་རྟེན་ལམ་གྱི་ངོ་བོ་འབྲས་བུ་དང་བཅས་པ། ཉམས་སུ་ལེན་པའི་རྟེན་ལམ་གྱི་ངོ་བོ་འབྲས་བུ་དང་བཅས་པ་རྣམས་མངོན་བརྗོད་དོན་མ་ནོར་བར་སྟོན་པའི་མཛོད་སློབ་དཔོན་ལ་རག་ལས་པར་བྱ་བའི་ཕྱིར་གཞུང་གི་རིམ་པ་འཁྲུགས་ཏེ་གསུངས་པ་ཉིད། རྗེ་བཙུན་སྤྱན་རས་གཟིགས་ཀྱི་མིང་ལ་བརྟེན་ནས་དོན་གྱི་རིམ་པ་འཁྲུགས་པ། ལེགས་པར་བལྟས་ཏེ་རྣམ་དཔྱོད་དང་ལྡན་པ་དག་ལ་སྔོན་མེད་པའི་ལེགས་བཤད་ཀྱི་གཏམ་འདི་བྱས་སོ། ལེའུ་འདི་ལ་སྙིང་གའི་དབུས་ཀྱི་དྷཱུ་ཏི་དང་བཅས་པའི་ལུས་ཀྱི་གནས་20རྩ་རྣམ་པར་དག་པ་མཚོན་བྱེད་དུ་ཚིགས་སུ་བཅད་པ་རྐང་པ་གཅིག་གིས་སྨྲས་པའི་25ཡིན་ཏེ། པདྨའི་ཚུལ། རྐང་པ་གཅིག་གིས་སྨྲས་པའི་25ཡིན་ཏེ། པདྨའི་ཚུལ། ལུས་ནི་ཡུལ་ཆེན་24། དཔྲལ་བ་ལ་སོགས་སྦྱར་བ་དང་། མཉན་ཡོད་པདྨ། མཉན་ཡོད་པདྨ། དཔྲལ་བ་ལ་སོགས་སྦྱར་བ་དང་། མཉན་ཡོད་པདྨའི་འདབ་མར་ལྡན། གནས་གཙོ་ཡིན་ཏེ། རྩ་ལྔ་ཡི་ཚིགས་སུ་བཅད་པ། རྩ་ལྔ་ཡི་ཚིགས་བཅད་25དག། ཚིགས་བཅད་25དག་ཅེས་གསུངས་པ་ལྟར་རོ། སྨྲས་པ། དབང་བཞིའི་རླབས་ཕྲེང་སྐུ་བཞི་ནོར་བུའི་གཏམ། ཡན་ལག་དྲུག་གི་ཏིང་འཛིན་ཐབས། ཏིང་འཛིན་ཐབས་པ། ཡན་ལག་དྲུག་གི་གཏིང་དཔག་དཀའ་བ། སྔོན་མེད་ལེགས་བཤད་ཡིད་བཞིན་རྒྱ་མཚོ་འདིར། སྐལ་བཟང་ངང་མོ་དགའ་བར་བྱོས་ཤིག། སྐལ་བཟང་ངང་མོ་དགའ་བའི་གར་བྱོས་ཤིག། མཚན་ཡང་དག་པར་བརྗོད་པའི་རྒྱ་ཆེར་བཤད་པ་རྡོ་རྗེ་རྣལ་འབྱོར་གྱི་ཕོ་ཉ་སྣང་བར་བྱེད་པའི་ཉི་མ་ཉི་ཤུ་བྱ་བ་ལས་ལེའུ་དྲུག་པའི་རྣམ་པར་བཤད་པའོ། ད་ལེའུ་དྲུག་པ་དེ་དོན་དག་མང་པོ་ཅིག་རེད། རྗེས་ཤུལ་གྱི་རེད། དེའི་བར་གྱི་ལུང་ཟིན་པ་བྱས། ད་དུས་ཚོད་ཆ་ནས་དེ་དེ་རིང་ཅུང་ལས་བྱ་ཡིན། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ཐེབས་པ་ཅི་ཡང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།